འཛུགས་ཞུ་གི་ཡིན། ཤོག་གྲངས་49་གཟིགས་རོགས་གནང་། ད་འདི་ནང་ལ་ཡ། རི་མོ་བཞི་པ་ས། གྲུ་གཟིངས་དེ་ཡི་ནི་འདུག་བ། གྲུ་གཟིངས་དེ་ཡི་ནི། ད་རི་མོ་བཞི་པ་འདི་ག་འདྲས་རེད་ལབ་ན། ཆུ་ཡི་ཚུར་རོལ་ནས་ཆུ་ཡི་ཕ་རོལ་ལ་ཡ་ཨ་ནི་གྲུ་གཟིངས་བརྒྱུད་ནས་འགྲོ་བསྡད་ཡ་ཅིག་བསྟན་གྱི་ཡོད་རེད། འོ་ད་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། རི་མོ་བཞི་པ་གྲུ་གཟིངས་དེ་ཡི་ནི། རྟེན་འབྲེལ་བཞི་པ་མིང་གཟུགས་མཚོན་ལ། ད་དེའི་མིང་གཟུགས་ཟེར་དེ་མིང་གི་རྟེན་འབྲེལ་དང་གཟུགས་ཀྱི་རྟེན་འབྲེལ་ཟེར་དེ་གཉིས་མཉམ་དུ་འདུས་ནས་མིང་གཟུགས་ཀྱི་རྟེན་འབྲེལ་ཟེར་ནས་ཞུ་དགོས་རེད། མིང་གཟུགས་མཚོན་ལ། འོ་ན། མིང་གཟུགས་ཀྱི་དོན་དེ་ག་རེ་རེད་ཟེར་ན། མིང་གཟུགས་ཀྱི་རྟེན་འབྲེལ་གྱི་དོན་དེ། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པས། ལྔ་པ་སྐྱེ་མཆེད་ཀྱི་སྔོན་རོལ་དུ་བྱུང་བས་ད། རྟེན་འབྲེལ་ལྔ་པ་སྐྱེ་མཆེད་རེད་བ། དེའི་སྔོན་རོལ་དུ་བྱུང་བས། སྐྱེ་སྲིད་ཀྱིས་བསྡུས་པའི་རྣམ་སྨིན་གྱི་ཕུང་པོར་དམིགས་པ་དེ་ཡིན་གསུངས་རེད། ད་འདི་ལ་དོ་སྣང་སྤྲད་དགོས་པ་དེ་སྐྱེ་སྲིད་སླེབས་སོང་བ། བྱས་ཙང་ད་གིན་སྲིད་པ་བཞི་བསླབ་དགོས་པའི་གནད་འགག་ཅིག་དེ་རེད། སྐྱེ་སྲིད་ཟེར་དུས་ད་གིན་མ་ཡི་བར་དོའི་གི་རྣམ་ཤེས་དེ། མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་རྣམ་ཤེས། ཉིང་མཚམས་སྦྱོར་བའི་གནས་སྐབས་ཀྱི་སྲིད་པ་དེ་སྐྱེ་སྲིད་ཡིན་པ། ད་དུང་འདི་ནས་མར་དུས་ཚོད་གང་འཚམ་ཅིག་བསྡད་ཀྱི་ཡོད་རེད། རེད་བ། གང་ལྟར་སྐྱེ་སྲིད་ཟེར་ཡ་དེ་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི། མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་སྐྱེ་བ་བླངས་པ་ནས་སྔོན་དུས་ཀྱི་སྲིད་པ། ཨ་ནི་མ་བྱུང་གི་བར་དུ་གི་སྲིད་པ་དེ་ལ་སྐྱེ་སྲིད་བྱས། སྐྱེ་སྲིད་ཀྱིས་བསྡུས་པའི་ཟེར་དུས་སྐྱེ་སྲིད་ཀྱི་གནས་སྐབས་ཀྱིས་བསྡུས་བཞག་པས། རྣམ་སྨིན་གྱི་ཕུང་པོར་དམིགས་པ་ཟེར་དུས་ལས་རྒྱུ་འབྲས་ཀྱི་ནང་ནས་ད། བདག་པོའི་འབྲས་བུ་མ་ཡིན་པ། ལས་དེ་དང་དེ་གི་རྣམ་པར་སྨིན་པའི་འབྲས་བུ་ཡིན་མཁན། རྣམ་སྨིན་གྱི། ཕུང་པོར་དམིགས་པ་ཟེར་དུས་རྣམ་སྨིན་གྱི་ཕུང་པོ་ཡིན་མཁན་ལབ་པ་ད། ད་དེའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ལབ་ན་འོ་དེ་ཡོང་གི་རེད། འདི་ལ་དབྱེ་ན་ཨ་ལོ་ངོ་། འདི་ལ་དབྱེ་ན་མིང་གཟུགས་ཀྱི་རྟེན་འབྲེལ་གཉིས་ཡོད་པ་གོང་དུ་བཤད་ཟིན་ལབ་རེད། ད་འདི་ག་ན་ར་གོང་ངམ་གོང་ཟེར་དེ་ལ་པེན་སིལ་གྱི་རྟགས་བརྒྱབ་ནས་ཨང་ཀི་ཅིག་བྲིས། འདི་ལ་ད་ལྟ་དེ་འགྲེལ་བཤད་ཅིག་ཞུ་གི་ཡིན་ད། གོང་ག་བ་ཡོད་རེད་ལབ་པ་ཡིན་ན། ཤོག་གྲངས་39་ལ་ཡ་གཟིགས་ཨ། ཤོག་གྲངས་39། ཤོག་གྲངས་39། ཤོག་གྲངས་39་གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ནས་གཟིགས་ཨ། དྲུག་པ། ཤོག་གྲངས་39་ཐིག་ཕྲེང་དྲུག་པ། འདི་གི་རྒྱུའི་དུས་ཀྱི་རྣམ་ཤེས་དེ་ཡིན་ནོ། དེ་ནས་ཨང་ཀི་བཞི་པ་ཞིག་བྲིས་འདུག་དེ་ནས་མར་ཀློག་གི་ཡིན་ད། བཞི་པ་མིང་གཟུགས་ལ། མིང་ནི་གོང་གི་ལས་དེ་ཡིས་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་དེ་ཡིས་འཕངས་པའི་ཚོར་བ་དང་། འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟེ། གཟུགས་ཅན་མ་ཡིན་པའི་ཕུང་པོ་བཞི་དེ་ཡིན། ད་འདི་བློ་ལ་ངེས་དགོས་རེད། ད་བར་དོའི་རྣམ་ཤེས་དེ་ཨ་ནི་མ་ཡི་མངལ་དུ་ཉིང་མཚམས་སྦྱོར། ཉིང་མཚམས་སྦྱོར་བའི་ཨ་ནི་རྣམ་ཤེས་གཅིག་ཉིང་མཚམས་སྦྱོར་བའི་གནས་སྐབས་ལ་ཨ་ནི་རྣམ་ཤེས་གཅིག་ཡོད་རེད་བ། དེའི་རྣམ་ཤེས་དེ་མིང་གི་རྟེན་འབྲེལ་བྱས། དེ་མ་ཟད་པའི་རྣམ་ཤེས་དེ་དང་མཉམ་དུ་ཚོར་བ་གཅིག་ཡོད་རེད་བ། ཚོར་བའི་ཕུང་པོ་གཅིག་ཡོད་རེད་བ། རྣམ་པར་ཤེས་པའི་ཕུང་པོ་དེ་དང་མཉམ་དུ་ཚོར་བའི་ཕུང་པོ་གཅིག་ཡོད་རེད་བ། དེ་ཡང་མིང་གི་རྟེན་འབྲེལ་བྱས། ཚོར་བ་དེ་དང་མཉམ་དུ། འདི་རེད་འདི་མ་རེད། ཡིན་པ་ལ་ཡིན་པ། མ་ཡིན་པ་ལ་མ་ཡིན་པ། དབྱེ་བ་འབྱེད་ཤེས་པའི་འདུ་ཤེས། དབྱེ་བ་འབྱེད་ཤེས་པ་ཟེར་བ་མ་རེད། ཡིན་པ་ལ་ཡིན་པར་འདུ་ཤེས་པ། མ་ཡིན་པ་ལ་མ་ཡིན་པར་འདུ་ཤེས་པའི་འདུ་ཤེས་ཀྱི་ཡིན་མཁན་གྱི་སེམས་བསམ་བློ་གཅིག་ཡོད་རེད། ཤེས་པ་གཅིག་ཡོད་རེད། འདི་ཡང་ཨ་ནི་མིང་གི་རྟེན་འབྲེལ་བྱས། འདུ་ཤེས་དང་། འདུ་བྱེད་ཟེར་དེའི་ནང་ལོགས་ལ་ཨ་ནི། ག་རེ་ཟ་འདི། རྣམ་པར་ཤེས་པའི་ཕུང་པོ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་མ་ཡིན་མཁན་གྱི་ཤེས་པ་གཞན་མང་པོ་ཡོད་རེད་བ། དེ་ཚོ་འདུ་བྱེད་ཀྱི་ཕུང་པོ་ནང་ལ་འདུས་ཀྱི་རེད། དེ་མ་ཟད་པའི་ལྡན་མིན་འདུ་བྱེད་ཡིན་མཁན་གྱི་ཨ་ནི་སྐབས་དེ་དུས་ཙམ་པ་གཟུགས་དང་ཤེས་པ་གང་ཡང་མ་ཡིན་པའི་ཨ་ནི་གཅིག་གི་ལྡན་མིན་འདུ་བྱེད་ཀྱི་ཨ་ནི་རིགས་གཅིག་ཡོད་རེད། འོ་དེ་ཚོ་ཡང་འདུ་བྱེད་ཟེར་དེའི་ནང་ལ་ཚུད་འགྲོ་གི་རེད། ད་ ད་གང་ལྟར་འདུ་བྱེད་ཀྱི་ཕུང་པོ་ལབ་དུས་བསམ་བློ་ནང་ལ་ག་འདྲས་ཅིག་སླེབས་དགོས་རེད་ལབ་ན། འདུ་བྱེད་ཀྱི་ཕུང་པོ་ཟེར་ཡོང་དུས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། ཨ་ནི་རྣམ་པར་ཤེས་པའི་ཕུང་པོ་བཞི་མ་ཡིན་མཁན་གྱི་ཨ་ནི་འདུ་བྱེད་ཀྱི་རིགས་ཀྱི་ཕུང་པོ་ཚང་མ་ཨ་ནི་འདུ་བྱེད་ཀྱི་ཕུང་པོ་ནང་ཚུད་དགོས་རེད། མཛོད་ནང་ལ་ཡིན་པ་ཡོད། འདུ་བྱེད་ཕུང་པོ་བཞི་ལས་གཞན་ལབ་རེད་བ། བྱས་ཙང་འདུ་བྱེད་ཀྱི་ཕུང་པོ་ཟེར་ཡ་དེ་ཕུང་པོ་གཞན་བཞི་ལས་གཞན་པ་དེ་ལ་གོ་དགོས་རེད་ལབ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་མ་ཡིན་མཁན་གྱི་ཨ་ནི་དངོས་པོ་གཅིག་ཨ་ནི་ག་བ་ནང་ལ་ཚུད་འགྲོ་གི་རེད། འདུ་བྱེད་ཀྱི་ཕུང་པོ་ལ་ཚུད་འགྲོ་གི་རེད། དེ་ཚུད་དུས་འདུ་བྱེད་ཀྱི་ཕུང་པོ་དེ་རྒྱ་ཆེན་པོ་རེད་སོང་ང་། འོ་ཡ། ད་དེ་འདུ་བྱེད་དང་ཟེར། རྣམ་པར་ཤེས་པ་ཟེར་དུས་རྣམ་པར་ཤེས་པའི་ཕུང་པོ་དེ། བྱས་ཙང་འདི་ཚུད་འདི་དེ་རྣམ་པར་ཤེས་པ་སྟེ། གཟུགས་ཅན་མ་ཡིན་པའི་ཕུང་པོ་བཞི། བྱས་ཙང་གཟུགས་ཀྱི་ཕུང་པོ་མ་ཡིན་མཁན་གྱི་ཕུང་པོ་བཞི་ཅིག་འདུག་བ། འོ་དེ་ཚོ་གྲས་དེ་ལ་མིང་གི་རྟེན་འབྲེལ་ལབ་རེད། མིང་གི་རྟེན་འབྲེལ་ལབ་ཡ་དེ་དེ་ཚོ་མིང་རེད་ཟེར་གྱི་ཡོད་མ་རེད། ཁ་སང་འགྲེལ་བཤད་རྒྱག་ཡིན་པ། མིང་གི་རྟེན་འབྲེལ་ཟེར་ཡ་དེ། གཟུགས་ཀྱི་རྟེན་འབྲེལ་དེ་གཟུགས་རང་ཡིན་ཙང་། དབང་ཤེས་ལྔ་གིས་ཐད་ཀར་ཤེས་ཐུབ་ཡ་གཅིག་ད་ལྟ་རྣམ་པར་ཤེས་པ་འདི་ནང་ལ་ཡོད་པ་ནང་བཞིན་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ཟེར་བཞི་པོ་འདི་དབང་ཤེས་ཀྱིས་ཁ་ཐུག་ཤེས་ཐུབ་ཀྱི་ཡོད་མ་རེད། ཁོ་ལ་མིང་ཅིག་བཏགས་ནས་འདི་འདི་འདི་རེད་ཟེར་ནས་བརྡ་ཅིག་སྤྲད་ནས་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མིང་ལ་བརྟེན་ནས་ཤེས་དགོས་པའི་རྟེན་འབྲེལ་ཡིན་ཙང་མིང་གི་རྟེན་འབྲེལ་འདུག་ལབ་རེད་མ་གཏོགས་ཁོ་རང་མིང་རེད་ཟེར་གྱི་ཡོད་མ་རེད། དེ་དབྱེ་བ་ཕྱེ། ད་མིང་གི་རྟེན་འབྲེལ་མིང་གཟུགས་གཉིས་སུ་ཕྱེ་བའི་མིང་གི་རྟེན་འབྲེལ་ལ་བཞི་ཡོད་པ་དེ་ངོ་སྤྲོད་ཚར་སོང་ཨ། ད་གཟུགས་ཀྱི་རྟེན་འབྲེལ། གཟུགས་ཀྱི་རྟེན་འབྲེལ་ཟེར་ཡ་དེ་གཟུགས་པོ་ཁོ་རང་རེད་ད། སོང་ཨ། བར་དོའི་རྣམ་ཤེས་དེ་མ་ཡི་མངལ་གྱི་ནང་ལ་ཉིང་མཚམས་སྦྱོར་ཡོང་དུས་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་བཞག་པ་དེ་ལ་སེམས་འཛུལ་འདུག་བ། སེམས་དེ་དེ་ནང་ལ་འཛུལ་ཡོང་དུས་རྣམ་པར་ཤེས་པ་དེ་གིས་ཕ་མའི་ཁུ་ཁྲག་དེ་ཟིན་པ་རེད། དེ་ཟིན་པའི་རྐྱེན་གྱིས་ཕ་མའི་ཁུ་ཁྲག་དེ་ཨ་ནི་མི་ཡིན་ན་མི། ཨ་ནི་དུད་འགྲོ་ཡིན་ན་དུད་འགྲོ། དེ་དང་དེ་གི་ད་མངལ་སྐྱེས་ག་འདྲ་བྱས་ནས་དེ་དང་དེ་གི་གཟུགས་པོ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཟུགས་ཀྱི་ཕུང་པོ་ཟེར་ཡ་དེ་གཟུགས་པོ་འདི་ལ་གོ་རྒྱུ་བྱས། མ་ཡི་མངལ་དུ་ཉིང་མཚམས། བར་དོའི་རྣམ་ཤེས། མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་གནས་སྐབས་ཀྱི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་བསྡད་པའི་གཟུགས་པོ་འདི་བྱས། གཟུགས་ཀྱི་ཕུང་པོ། དེ་འདྲའི་གི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་གཟུགས་ཀྱི་ཕུང་པོ་དེ། རྣམ་ཤེས་ཞུགས་པའི་སྟོབས་ཀྱིས་འགྱུར་བ་འགྲོ་ཡོང་དུས་བདུན་ཕྲག་དང་པོ་དེ་ལ་ནུར་ནུར་པོ་བྱས་ནས་སྐྱོ་མ་སོ་འདྲ་བོ་ཅིག་ཆགས་འགྲོ་ཡ། དེ་ནས་ག་ལེ་ག་ལེ་མེར་མེར་པོ་ཟེར་བདུན་ཕྲག་གཉིས་པ་ལ། དེ་ནས་ག་ལེ་ག་ལེ་ནར་ནར་པོ་བྱས་ནས་གང་ལྟར་ཅིག་ག་ཟེར་རེད། བཟོ་ལྟ་ནར་ནར་སོ་རུ་ཆགས་འགྲོ་ཡ། དེ་ནས་ག་ལེ་ག་ལེ་གོར་གོར་པོ་ཟེར་ནས་རྡོག་རྡོག་སོ་རུ་ཆགས་འགྲོ་ཡ། དེ་ནས་གང་འཚམ་གཞུག་གུ་དེ་ལ་བདུན་ཕྲག་བཞིའི་གཞུག་གུ་དེ་ལ་བདུན་ཕྲག་ལྔ་པ་དེ་པར་སླེབས་ཡོང་དུས་རྐང་ལག་བརྒྱུས་པ་ཟེར་དུས་རྐང་པ་དང་ལག་པ་དེ་ཚོ་གི་བཟོ་ལྟ་ཨ་ནི་མཐོང་ཐུབ་པ་རེད། རྐང་ལག་བརྒྱུས་པ་མ་སླེབས་བར་དུ་རྐང་པ་ལག་པའི་བཟོ་ལྟ་མཐོང་གི་ཡོད་མ་རེད། རྡོག་རྡོག་བཟོ་འདྲ་ཅིག་མ་གཏོགས་ག་གེ་ཡོད་མ་རེད། རྐང་ལག་བརྒྱུས་པ་ནས་རྐང་པ་དང་ལག་པའི་བཟོ་ལྟ་དེ་ཐོན་ཡོང་གི་ཡོད། དེ་ཡིན་ཙང་རྐང་ལག་བརྒྱུས་པ། དེའི་བར་གྱི་ལྔ་ཅིག་འདུག་བ། འོ་དེའི་བར་གྱི་ལྔ་དེ་ལ་མིང་གཟུགས་གཉིས་སུ་ཕྱེ་བའི་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་ག་ས། རྟེན་འབྲེལ་བཞི་པ། མིང་གཟུགས་གཉིས་སུ་ཕྱེ་བའི་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་དེ་བར་དུ་བཞག་ད་རྐང་ལག་བརྒྱུས་པ་དེ་རྐང་པ་ལག་པའི་བཟོ་ལྟ་དེ་ཐོན་ཚར་རེད། ད་གང་འཚམ་གཞུག་གུ་དེ་ལ་རྐང་པ་ལག་པའི་བཟོ་ལྟ་དང་མགོ་ཡི་བཟོ་ལྟ་དང་གཟུགས་པོའི་བཟོ་ལྟ་ཐོན་པས་མ་ཟད། ད་དེ་མིའི་གཟུགས་པོ་རེད་འདུག་ཟེར་ཅིག་ཧ་གོ་ཡ་ཆགས་ཡོང་དུས་རྟེན་འབྲེལ་ལྔ་པ་སྐྱེ་མཆེད་ཆགས་འགྲོ་གི་ཡོད་རེད། དེ་འདྲའི་ཧ་མ་གོ་བར་དུ་རྐང་ལག་བརྒྱུས་པའི་བར་དུ་ག་རེ་ཆགས་རེད། མིང་གཟུགས་ཀྱི་རྟེན་འབྲེལ་བཞི་པ་ནང་ལ་བཞག་རེད། བཞི་པ་མིང་གཟུགས་ཀྱི་རྟེན་འབྲེལ། འོ་ད་ཏོག་ཙམ་གསལ་བཏང་སོང་བ་འདུག་ཟེར་ཡིན་ད། ད་དེ་ནས་མར་འགྲོ་ད། ཤོག་གྲངས་50། མ་རེད། ཤོག་གྲངས་50་རེད། ཤོག་གྲངས་50། ཨ་རེད། ཤོག་གྲངས་51། ཐིག་ཕྲེང་དང་པོ། མིང་གཟུགས་ཀྱི་རྟེན་འབྲེལ་གཉིས་ཡོད་པ་གོང་དུ་བཤད་ཟིན་ཟེར་ཏེ་འདི་བྱས། ད་འདི་གཞུག་གུ་དེ་ལ་རི་མོ་གི་མཚོན་སྟངས་ག་འདྲ་རེད་ཟེར་ན། མཚོན་ཚུལ་ནི། འགྲུལ་མི་རྣམས་ཀྱིས་གྲུར་ཞུགས་ཏེ་ཕ་རོལ་ཏུ་འགྲོ་ཞིང་སླེབས་པ་ལྟར། དཔེ་འདི་རེད་འདུག་བ། རང་ཅག་ང་རང་ཚོ་འགྲོ་བ་མི་རྣམས་ཀྱང་ང་རང་ཚོ་མངལ་སྐྱེས་ཀྱི་རིགས་འདི་ཚོ་ཡིན་ན་ཡང་རང་ཅག་ཚེ་འདི་ནས་སྐྱེ་བ་ཕྱི་མར་འགྲོ་དུས་ཀྱང་བར་སྲིད་པའི་ལུས་བླངས་ནས། དེར་ཞུགས་ཟེར་དུས་ཨ་མའི་མངལ་གྱི་ནང་དུ་ཞུགས་ཏེ་འགྲོ་ནས། མ་རེད། བར་སྲིད་པའི་ལུས་བླངས་ནས་དེར་ཞུགས་ཏེ་ཟེར་དུས། བར་སྲིད་པའི་ལུས་དེར་ཞུགས་ཏེ་འགྲོ་ནས། དེ་བར་དུ་བར་སྲིད་བྱས། སྐྱེ་སྲིད་དུ་ཟེར་དུས་ཙམ་པ་ཨ་མའི་མངལ་གྱི་ནང་དུ་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་བསྡད་པའི་གཟུགས་དེ་གི་ནང་ལ་རང་གི་བར་དོའི་རྣམ་ཤེས་དེ་ཞུགས། ཞུགས་ཡོང་དུས་ཕ་གིར་སླེབས་རེད། ད་སླེབས་པའི་གནས་སྐབས་ཀྱི་ཕུང་པོ་ལྔ་དེ་ལ་མིང་གཟུགས་ཀྱི་རྟེན་འབྲེལ་ལབ་པ་རེད་ད། བྱས་ཙང་འོ་དེ་འགྲོ་ནས་སྐྱེ་སྲིད་དུ་སླེབས་པར་མཚོན་ནོ། དེ་འགྲིག་སོང་། ད་དེ་ནས་རི་མོ་ལྔ་པ། རི་མོ་ལྔ་པ་དེ་འོ་རེད། ད་རི་མོ་ལྔ་པ་དེ་ག་འདྲ་ཡོད་རེད་ལབ་པ་ཡིན་ན། རི་མོ་ལྔ་པ་དེ་གྲོང་གཅིག་ཡིན་པ་གང་ཞིག་ལ་ཁང་པ་མང་པོ་ཡོད་པ་བྱས། ཡིན་ནའི་ཁང་པ་དེ་ནང་ལ་བསྡད་མཁན་གྱི་མི་ཁྱོན་ནས་མེད་བསྡད་པ་ཅིག་རེད་བ། འོ་དེ་རེད། རི་མོ་ལྔ་པ། ཡུལ་འཁོར། ཡུལ་འཁོར་ཡིན་པ་ལ་གྲོང་སྟོང་གྲོང་ཁྱེར་སྟོང་པ། གྲོང་སྟོང་དེ་ཡིས་ནི་རྟེན་འབྲེལ་ལྔ་པ་སྐྱེ་མཆེད་མཚོན་ལ། སྐྱེ་མཆེད་ཀྱི་དོན་ནི། རྟེན་འབྲེལ་ཡན་ལག་12ཀྱི་བརྡ་ཡིས་ཕྱེ་བའི་ལྔ་པ་གང་ཞིག་རྟེན་འབྲེལ་ཚར་གཅིག་པས། རྟེན་འབྲེལ་ཚར་གཅིག་པས། སྔོན་དུས་ཀྱི་སྲིད་པའི་གནས་སྐབས་ཀྱིས་ལབ་རེད། ད་གནད་འགག་ཤེས་པ་བྱ། ད་གིན་རྟེན་འབྲེལ་ཡན་ལག་བཞི་པ་ཁ་ཐུག་དེ་ལ། རྟེན་འབྲེལ་ཡན་ལག་བཞི་པ་མིང་གཟུགས་ཀྱི་སྐབས་ལ། སྔོན་དུས་ཀྱི་སྲིད་པ་མ་རེད་བ། སྐྱེ་སྲིད་ཀྱི་གནས་སྐབས་རེད་བ། སྐྱེ་སྲིད་ཀྱི་གནས་སྐབས་ཀྱི་ཕུང་པོ་ལྔ་དེ་རེད་བ། ད་རྟེན་འབྲེལ་ཡན་ལག་ལྔ་པ་སླེབས་ཡོང་དུས་སྐྱེ་སྲིད་དེའི་གནས་སྐབས་དེ་འགྱུར་བ་ཕྱིན་ནས་སྔོན་དུས་ཀྱི་སྲིད་པ་ལ་ཡར་སླེབས། སྔོན་དུས་ཀྱི་སྲིད་པ་གི་གནས་སྐབས་ལ་ཡོད་བསྡད་པའི་ཕུང་པོ་ལྔ་དེ་ཟེར་བ་ད། ཡིན་རྒྱུ་ཕུང་པོ་ལྔ་ད་ག་རང་རེད། བཞི་པ་མིང་གཟུགས་ཀྱི་ཕུང་པོ་ལྔ་དེ་དང་ལྔ་པ་སྐྱེ་མཆེད་ཀྱི་ཕུང་པོ་ལྔ་དེ་ཕུང་པོ་དེ་ཡིན་པ་གཅིག་པ་བྱས། ཡིན་ནའི་ཁྱད་པར་ག་རེ་ཕྱེ་རེད་ལབ་ན། བཞི་པ་མིང་གཟུགས་ཀྱི་སྐབས་ལ་མིའི་བཟོ་ལྟ་ཡིན་པ་དེ་ར་འཕྲོད་ཐུབ་ཀྱི་ཡོད་མ་རེད། མིའི་ཕུང་པོ་ཡིན་པ་དེ་ར་འཕྲོད་ཐུབ་ཀྱི་ཡོད་མ་རེད། ལྔ་པ་སྐྱེ་མཆེད་སླེབས་ཡོང་དུས་ཙམ་པ་སྔོན་དུས་ཀྱི་སྲིད་པའི་གནས་སྐབས་ཡིན་པ་ལ་མི་ཡིན་ན་མི། ཨ་ནི་དུད་འགྲོ་ཡིན་ན་དུད་འགྲོ་ག་རེ་ཡིན་ན་ཡང་ར་འཕྲོད་ཐུབ་པའི་ཡོང་གི་ཡོད་རེད། ད་ཁྱད་པར་འདི་ད། རྟེན་འབྲེལ་ཚར་གཅིག་པའི་སྔོན་དུས་ཀྱི་སྲིད་པའི་གནས་སྐབས་ཀྱི། རྣམ་སྨིན་གྱི་ཕུང་པོར་དམིགས་པ་ད་གིན་ནང་བཞིན་རེད། རྣམ་སྨིན་གྱི་འབྲས་བུ་ཡིན་མཁན་གྱི་ཕུང་པོ་ཡིན། དབྱེ་ན། ད་དངོས་གནས་བྱས་ན་ཕུང་པོ་ལྔ་གི་འགྲེལ་བཤད་རྒྱག་དགོས་རེད་དེ། སྐབས་འདིར་སྐྱེ་མཆེད་ཀྱི་མིང་བཏགས་ནས་འགྲེལ་བཤད་སྐྱོན་རེད། དབྱེ་ན། མིག་གི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད་བར་དྲུག་ཡོད། ད་དེ། སྔོན་དུས་ཀྱི་སྲིད་པའི་གནས་སྐབས་ཀྱི་དེ་ནས་མིའི་བཟོ་ལྟ་འདྲ་བོ་ཆགས་ཚར་བ། ད་མི་རང་ཆགས་ན་མིའི་བཟོ་ལྟ་རེ་ཞིག་ཐོན་ཚར་བའི་གནས་སྐབས་ལ་ད་ཕ་གི་ལ་ཡ། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣ་ཡི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད་ཟེར་ནས། གཟུགས་པོ་གི་རིགས་ཨ་ནི་ཡོད་པ་བྱས། ད་དེ་ནས་ཡིད་ཀྱི་སྐྱེ་མཆེད་ལ་ནི་རྣམ་ཤེས་དེ་ཡོད་པ་བྱས། ཡིད་ཀྱི་སྐྱེ་མཆེད་ཡོད་པ་དང་མཉམ་དུ་ཚོར་བ་ཡོད་རེད། ཚོར་བའི་ཕུང་པོ། ཨ་ནི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་དེ་ཡང་ཡོད་པ་བྱས། འོ་འདུག་སེ་བྱས་ནས་ཆ་ཚང་དེ་དུས་ཙམ་ལ་ཡོད་རེད་ལབ་རེད། སྐྱེ་མཆེད་བར་དྲུག་ཡོད། མཚོན་ཚུལ་ནི། ཡུལ་འཁོར་གྲོང་སྟོང་དེར། བསྡད་ས་ཡི་གནས་ཡོད་ཀྱང་སྡོད་མཁན་མེད་པ་ལྟར་དཔེ་བཀོད་ནས་དོན་ལ། སྐྱེ་མཆེད་ཀྱི་གནས་སྐབས་སུ་རྟེན་མིག་དབང་སོགས་དྲུག་ད་དེ་མིག་གི་དབང་པོ་ཡོད་རེད། རྣ་བའི་དབང་པོ་ཡོད་རེད། སྣའི་དབང་པོ་ཡོད་རེད། གང་ལྟར་མིག་གི་སྐྱེ་མཆེད་དང་མིག་གི་དབང་པོ་གཅིག་པ་རེད། རྣ་བའི་སྐྱེ་མཆེད་དང་རྣ་བའི་དབང་པོ། སྣའི་སྐྱེ་མཆེད་དང་སྣའི་དབང་པོ། ལྕེའི་སྐྱེ་མཆེད་དང་ལྕེའི་དབང་པོ། ལུས་ཀྱི་སྐྱེ་མཆེད་དང་ལུས་ཀྱི་དབང་པོ། འོ་ད་དེ་ཚོ་ཡོད་རེད་ལབ་ད། སྐྱེ་མཆེད་ཀྱི་གནས་སྐབས་སུ་རྟེན་མིག་དབང་སོགས་གྲུབ་ཀྱང་། ད་ག་རེ་ཡོད་མ་རེད། བརྟེན་པ་མིག་ཤེས་སོགས་མ་གྲུབ། ད་དེ་རེད། ཁང་པ་ཡོད་ན་ཡང་ཁང་པ་ལ་བསྡད་མཁན་མེད་ལབ་པ་ནང་བཞིན། མིག་གི་སྐྱེ་མཆེད་ཡོད་ན་ཡང་མིག་གི་སྐྱེ་མཆེད་ལ་བརྟེན་པའི་མིག་ཤེས་མེད། རྣ་བའི་སྐྱེ་མཆེད་ཡོད་ན་ཡང་རྣ་བའི་སྐྱེ་མཆེད་ལ་བརྟེན་པའི་རྣ་ཤེས་མེད། དེ་ནང་བཞིན་ནས་དེ་འདྲ་དེ་འདྲ་ཡོད་མ་རེད་ལབ་རེད། ད་ཡིན་ན་ཡང་སྤྱིར་བཏང་འདུག་བཤད་རེད་དེ། མཚན་ཉིད་པའི་རྩོད་པ་རྩོད་ཡོང་དུས་ཡང་དཀའ་ངལ་ཅིག་ཡོང་གི་ཡོད་ཙང་འོག་དེ། མིག་ཤེས་སོགས་མ་གྲུབ་པར་མཚོན། འོན་ཏེ་སྐབས་འདིར་ལུས་ཤེས་གྲུབ་ཟིན་པས་ཞིབ་ཆ་དགོས་ལབ་པ་ད། ད་ཅི་ད་ཞིབ་ཆ་དགོས་ཟེར་བའི་ཞིབ་ཆ་དེ་ག་རེ་ཟེར་ན་ཨེ་འདྲ་ལབ་པ་ད། ཐག་བཅད་ནས་བཤད་ན། བཞི་པ་མིང་གཟུགས་ཀྱི་གནས་སྐབས་ལ། ཕ་མའི་མངལ་གྱི་ནང་དུ། ཕ་མའི་ཁ་ས་ཨ་མའི་མངལ་གྱི་ནང་དུ་ཕ་མའི་ཁུ་ཁྲག་འདུས་པའི་ནང་ལ་བར་དོའི་རྣམ་ཤེས་དེ་ཞུགས་ཚར་བ། དེ་ཡིན་དུས་ རྣམ་པར་ཤེས་པ་དེ་ཡིད་ཀྱི་སྐྱེ་མཆེད་རེད་བ། ཡིད་ཀྱི་སྐྱེ་མཆེད་དེ་དུས་འགྲུབ་ཚར་རེད། བྱས་ཙང་ཀ་སྐྱེ་མཆེད། ལྔ་པ་སྐྱེ་མཆེད་ལ་རེད་དེ། ལྔ་པ་སྐྱེ་མཆེད་ཀྱི་གནས་སྐབས་ཀྱི་ཡིད་ཀྱི་སྐྱེ་མཆེད་དེ། ག་རེ་ཟ་འདི། བཞི་པ་མིང་གཟུགས་ཀྱི་མེར་མེར་པོའི་དུས་ཚོད་ནས་ཡོད་རེད། འདི་མ་ཟད་དེའི་གནས་སྐབས་ལ་མེར་མེར་པོ་ནར་ནར་པོ་དེ་ཚོ་ཡོད་པ་ཡིན་ཙང་དེ་ཚོ་གཟུགས་པོ་རེད་བ། གཟུགས་པོ་ཡིན་པ་ཡིན་ཙང་ལུས་རེད་བ། དེ་ཡིན་ཙང་དེའི་སྐབས་ལ་ལུས་ཀྱི་སྐྱེ་མཆེད་ཡང་གྲུབ་ཚར་རེད། དེ་མ་ཟད་ལུས་དེ་ཡོད་ཙང་ལུས་ལ་བརྟེན་པའི་ཚོར་བ་ཤེས་པ་ཡོད་རེད། དེ་ཡིན་ཙང་ལུས་ཤེས་གྲུབ་ཚར་རེད། དེ་འདྲ་ཡིན་ཙང་ད་ཞིབ་ཆ་ག་རེ་རེད། སྐྱེ་མཆེད་དྲུག་གི་ནང་ནས་ཡིད་ཀྱི་སྐྱེ་མཆེད་དེ་སྔ་མ་ནས་གྲུབ་ཚར་ཡིན་ལབ་པ་རེད། བཞི་པ་མིང་གཟུགས་ནས་གྲུབ་ཚར་ཡིན་ལབ་པ་རེད། ཡིད་ཀྱི་སྐྱེ་མཆེད། ད་ག་རེ་གྲུབ་མེད། མིག་གི་སྐྱེ་མཆེད་གྲུབ་ཀྱང་མ་རེད། ཡིད་ཀྱི་སྐྱེ་མཆེད་དེ་སྔ་མ་མེར་མེར་པོའི་སྐབས་ནས་གྲུབ་ཚར་ཡིན། ཡིད་ཀྱི་སྐྱེ་མཆེད་གྲུབ་པ་ཡིན་ཙང་ཡིད་ཀྱི་རྣམ་པར་ཤེས་པ་ཡང་གྲུབ་ཚར་ཡིན་ཟེར་ནས་ཡར་ཕྱིན། ལུས་དེ་གྲུབ་ཚར་བ་ཡིན་ཙང་ལུས་ཀྱི་རྣམ་པར་ཤེས་པ་ཡང་གྲུབ་ཚར་ཡིན་ཟེར་ཡར་ཕྱིན། ད་ག་རེ་གྲུབ་མེད། མིག་གི་རྣམ་པར་ཤེས་པ་མེད། རྣ་བའི་རྣམ་པར་ཤེས་པ། སྣའི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ་བཞི་དེ། དེ་འདྲའི་གི་བཞི་དེ་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་། ཁང་པ་བསྡད་སའི་ཁང་པ་ཡོད་ཀྱང་སྡོད་མཁན་མེད་ལབ་ཡ་གི་དཔེ་དེ་ག་འདྲས་སྦྱར་དགོས་རེད། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད་བཞི་ཡོད་ཀྱང་དེ་ལ་བརྟེན་པའི་མིག་ཤེས། རྣ་ཤེས། ལྕེ་ཤེས་བཞི་དེ་མེད་ལབ་དགོས་རེད་མ་གཏོགས་ལུས་མེད། ལུས་ཀྱི་ཤེས་པ་མེད་ཨེ་འདྲ་ལབ་ན་མཚན་ཉིད་པའི་རྩོད་པ་རྩོད་ཡོང་དུས་དཀའ་ངལ་འཕྲད་ཡོང་། དེ་ཡིན་ཙང་ཞིབ་ཆ་བྱེད་དགོས་ཟེར་དེ་རེད་ད། ད་འདི་བར་དུ་འགྲིག་སོང་། ད་རི་མོ་དྲུག་པ། རི་མོ་དྲུག་པ་འོ་བྱས་པ་དེ་ཡིས་ནི་རྟེན་འབྲེལ་དྲུག་པ་རེག་པ་མཚོན་ལ། རེག་པའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་དྲུག་པ་གང་ཞིག་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་གྱི་འགྱུར་བ་གཅོད་པར་བྱེད་པའི་སེམས་བྱུང་། ད་དེ་དོ་སྣང་སྤྲད་ཨ། རེག་པ་རེག་པ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ལབ་ན། ཡུལ་ཟེར་དེ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ། ཨ་ནི་ཆོས་སྐྱེ་མཆེད་ཟེར་ནས་ཡུལ་དྲུག་ཨ་ནི་དེ་ནང་བཞིན་གྱི་དབང་པོ། དབང་པོ་དྲུག་མིག་གི་དབང་པོ་ནས་ཡིད་ཀྱི་དབང་པོ་བར་དྲུག་དེ་ནས་རྣམ་ཤེས། རྣམ་ཤེས་དྲུག་ཡུལ་དབང་རྣམ་ཤེས་གསུམ་ཚུར་འདུས་ནས། ཡུལ་གྱི་འགྱུར་བ་ལབ་ཡ་དེ་ལ་ཡུལ་ཡིད་དུ་འོང་བ། ཡུལ་ཡིད་དུ་མི་འོང་བ། བར་མ་བྱས་ནས་གསུམ་ཡོད་རེད། དེ་འདྲའི་གི་ཡུལ་ཡིད་དུ་འོང་བ། ག་ས་ཡུལ་གྱི་འགྱུར་བ། ཡུལ་ཡིད་དུ་འོང་བ་མི་འོང་བ་བར་མ་གསུམ་བྱས་ནས་ཡོད་པ་བྱས། གཅོད་པར་བྱེད་པ་ཟེར་དུས་ཧ་གོ་བ་ཤེས་པ། འོ་དེ་འདྲའི་གི་སེམས་བྱུང་གཅོད་པར་བྱེད་པའི་སེམས་བྱུང་དེ་ལ་ཟེར་གྱི་ཡོད་ལ། བྱས་ཙང་རེག་པ་ལབ་ཡ་དེ་ཤེས་པ་རེད། ཤེས་པ། ཤེས་པའི་ནང་ནས་གཙོ་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་སེམས་བྱུང་རེད། ད་ཡང་སེམས་བྱུང་སྐྱེ་སྟངས་དེ་ག་འདྲས་སྐྱེ་རེད་ལབ་ན་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་ཡུལ་གྱི་འགྱུར་བ་ཤེས་ཐུབ་མཁན་གྱི་སེམས་བྱུང་རེད་འདུག་གོ་བ། དབྱེ་ན། མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པའི་བར་དྲུག་ཡོད། མིག་གི་འདུས་ལབ་ཡ་འདི་ནང་ལ་གསུམ་ཡོད་རེད། མིག་ཁོ་རང་། མིག་གི་ཤེས་པ། མིག་གི་ཤེས་པའི་གི་ཤེས་ཡ་གི་གཟུགས་ཀྱི་སྐྱེ་མཆེད་གསུམ་འདུས་པ་ཡིན་ཙང་མིག་གི་འདུས་ཏེ། རེག་པ་ཟེར་དུས་དེ་གསུམ་འདུས་པ་ལ་བརྟེན་ནས་བྱུང་བའི་རེག་པ་ཡིན་ཙང་མིག་གི་འདུས་ཏེ་རེག་པ། དེ་ནང་བཞིན་རྣ་བའི་འདུས་ཏེ་རེག་པ་ཟེར་དུས་ད་གིན་ནང་བཞིན་སྣའི་འདུས་ཏེ་རེག་པ། ལྕེའི་འདུས་ཏེ་རེག་པ། ལུས་ཀྱི་འདུས་ཏེ་རེག་པ་འདུག་བྱས་ནས་བསམ་བཏང་བ་རེད་ལབ་རེད། འགྲིག་སོང་ང་། མཚོན་ཚུལ་ནི། ད་མཚོན་ཚུལ་ག་འདྲ་རེད་ཟེར་ན། ཕོ་མོ་འོ་བྱེད་པ་ན་མཆུ་སྒྲོས་འཕྲད་པ་ཙམ་ལ་ཚོར་བ་མེད་ཀྱང་རིམ་པས་ཚོར་བ་སྐྱེས་པ་ལྟར། དེ་དཔེ་བྱས། ཡུལ་དང་དབང་པོ་རྣམ་ཤེས་གསུམ་འདུས་པའི་རེག་པས་ཀྱང་རིམ་པས་ཚོར་བ་སྐྱེ་བར་འགྱུར་བ་མཚོན་ནོ། འོ་འདུག་བྱས་ནས་མཚོན་ཚུལ་འདི་རེད་གསུངས། འོ་ད་འདི་བར་དུ་འགྲིག་སོང་ང་། ད་རི་མོ་བདུན་པ་ཡིན་ད། རི་མོ་བདུན་པ། མིག་ལ་མདའ་ཕོག་པ། ད་མིག་ལ་མདའ་ཕོག་བསྡད་པའི་རི་མོ་ཅིག་འདུག་བ། འོ་དེ་རེད། མིག་ལ་མདའ་ཕོག་པའི་རི་མོ། ད་རི་མོ་བདུན་པ་དེ། རི་མོ་བདུན་པ་མིག་ལ་མདའ་ཕོག་པ་དེས་ནི་རྟེན་འབྲེལ་བདུན་པ་ཚོར་བ་མཚོན། ད་ཚོར་བ་ཟེར་མཁན་དེ་མཚོན་གྱི་རེད་ལབ་རེད། འོ་ན་ཚོར་བ་ཟེར་ན་ག་རེ་རེད། ཕི་ལིང་ཟེར་དེ་རེད་བ། ད་ཚོར་བའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་བདུན་པ་གང་ཞིག་སེམས་མྱོང་བའི་རྣམ་པ་ཅན་དུ་བྱས་པའི་སེམས་བྱུང་དེ་ཡིན། རྟེན་འབྲེལ་12ཀྱི་ཡན་ལག་བདུན་པ་བྱས། གཙོ་བོ་འདི་རེད། ད་ཚོར་བ་ལབ་ཡས་དེ་ཉམས་མྱོང་། སེམས་འདི་མྱོང་བའི་རྣམ་པ་ཅན། བདེ་བ་ཡིན་ན་བདེ་བ། སྡུག་བསྔལ་ཡིན་ན་སྡུག་བསྔལ། ཨ་ནི་བདེ་སྡུག་གང་ཡང་མ་ཡིན་པའི་བར་མ་ཡིན་ན་བར་མ། བཏང་སྙོམས། དེ་འདྲས་པའི་མྱོང་མཁན་གྱི་ མྱོང་མཁན་གྱི་ཤེས་པ་གཅིག་ལ་ཚོར་བ་ཟེར་བ། སེམས་མྱོང་བའི་རྣམ་པ་ཅན་དུ་བྱེད་པའི་སེམས་བྱུང་དེ་ཡིན། དབྱེ་ན། མིག་གི་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བ་ནས་ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བའི་ཚོར་བའི་བར་དྲུག་ཡོད་ཅེས། མཚོན་ཚུལ་ནི། མིག་ལ་མདའ་ཕོག་པ་དེས་ན་ཟུག་ཤིན་ཏུ་ཆེ་ཞིང་། ཡུལ་གཞན་མཐོང་མི་ནུས་པ་ལྟར། དཔེ་འདི་རེད་འདུག་བ། མིག་ལ་ཡང་མདའ་ཟུག་ན་ན་ཟུག་ཆེན་པོ་ཡོད་པ་མ་ཟད་གང་ཡང་མཐོང་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན། ཚོར་བའི་སྐབས་འདིར་ཡང་བདེ་སྡུག་བཏང་སྙོམས་ཅི་རིགས་ཀྱི་མྱོང་བ་ཤིན་ཏུ་ཆེ་ཞིང་། དེ་འདྲའི་གི་ཉམས་མྱོང་ཤུགས་ཆེན་པོ་སླེབས་ཡོང་དུས་སེམས་དེ་གཞན་ལ་ཡང་འཇུག་ཐུབ་ཀྱི་ཡོད་མ་རེད། ཚོར་བ་ཁོ་རང་མྱོང་བསྡད་པ་མ་གཏོགས། དཔེར་ན་ང་རང་ཚོ་མགོ་ལ་ཡང་ན་ཟུག་ཞེ་པོ་ཅིག་སླེབས་ཡོང་དུས་སེམས་ཡོངས་རྫོགས་མགོ་ལ་ཡང་མགོ་ཡི་ན་ཟུག་ལ་ཡང་ཟུག་ནས་ཕ་གི་འདི་མ་གཏོགས་གཞན་དག་དྲན་མ་ཐུབ་པ་ཡོང་གི་འདུག་འོ་དེ་བཟོ་འདྲ་བོ། སེམས་གཞན་ལ་འཇུག་མི་ནུས་པར་མཚོན་ནོ། འོ་ད་འདི་གི་འདི་ཏོག་ཙམ་ལས་སླ་ཡིན་ཙང་ད་ག་འགྲིག་པ་བྱས། ད་དེ་ནས་རི་མོ་བརྒྱད་པ་རེད། རི་མོ་བརྒྱད་པ་འདི་མི་ཞིག་གིས་ཨ་ནི་ཆང་འཐུང་བསྡད་པ་ཅིག་རེད་ད། རི་མོ་བརྒྱད་པ། སྐྱེས་བུས་ཆང་འཐུང་བ་དེས་ནི་རྟེན་འབྲེལ་བརྒྱད་པ། ཨ་ལེ་ལྟོས་ཤོག་ཨ། ངས་གནད་འགག་ཅིག་ལབ་ཡ་བརྗེད་ཤག་ད་གིན་དང་པོ་རི་མོ་བདུན་པ་དེ་ཡིན་ད། རི་མོ་བདུན་པ། ད་རི་མོ་བདུན་པ་དེ་གིས་ཚོར་བ་སྐད་ཆ་བཤད་རེད། ཚོར་བ་དེ་གི་ནང་ལ་ཚོར་བ་སྡུག་བསྔལ་གཅིག་ཚོར་བ་བདེ་བ་གཅིག་ཚོར་བ་བཏང་སྙོམས་གཅིག་གསུམ་སྐད་ཆ་ཐོན་སོང་བ། ང་རང་ཐོན་སོང་བ། ད་འདི་ག་འདྲ་རེད་ལབ་ན། མ་བརྗེད་པ། ང་རང་ཚོ་ཨ་ནི་བདེན་བཞི་གི་སྐབས་ལ་ག་རེ་གསུང་གི་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། སྡུག་བསྔལ་ཤེས་པར་བྱ་ཟེར་ནས་སྡུག་བསྔལ་ར་འཕྲོད་དགོས་ལབ་རེད། ད་སྡུག་བསྔལ་ཤེས་པར་བྱ་ཞེས་པའི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད། རེད་སོང་བ། ད་འདི་གསུམ་པོ་འདི་རྟེན་འབྲེལ་ཡན་ལག་12ཀྱི་སྐབས་ལ་ར་སྤྲོད་ག་འདྲས་བྱས་ནས་བྱེད་དགོས་རེད་ལབ་པ་ཡིན་ན། ད་ད་གིན་ང་རང་ཚོ་འདི་ཡིན་པ། བར་དོའི་རྣམ་ཤེས་དེ་ཨ་མའི་མངལ་གྱི་ནང་དུ་ཨ་ནི་ཕ་མ་གཉིས་ཀྱི་ཁུ་ཁྲག་འདུས་པའི་ནང་ལ་རྣམ་ཤེས་ཞུགས་ཡོང་དུས་རྣམ་ཤེས་དེ་གིས་ཟིན་པའི་ཨ་ནི་གཟུགས་པོ་གཅིག་ཆགས་སོང་བ། མེ་རེ་མེ་པོ་ནུར་ནུར་པོ་དར་དར་པོ་ཟེར་ཅིག་ད་གིན་བཤད་སོང་བ། འོ་འདི་ག་རེ་རེད། སྡུག་བསྔལ་གསུམ་གྱི་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་དེ་རེད་ད། རེད་སོང་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་དེ་རེད། ད། ཨ་མའི་མངལ་གྱི་ནང་ལོགས་ལ་དེའི་གཟུགས་པོ་དེ་ཆགས་ནས་གཟུགས་པོ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། དེ་འདྲའི་གི་སྐབས་ལ་ཨ་མ་གིས་སྐབས་རེ་སྐབས་རེ་ཨ་མ་སེམས་གཡེང་བྱས། ནང་ལ་སྤུ་གུ་ཡོད་པ་མ་དྲན་ནས། ཨ་ནི་ཅིག་སེ་བན་བཟོ་འདྲ་བོ་དེ་འདྲའི་དང་ཁ་ཚ་བོ་དེ་འདྲའི་གི་རིགས་ཇ་ཚ་བོ་དེ་འདྲའི་དང་ཨེ་འདྲས་དེ་འཐུང་པ་ཡིན་ན། ཨ་ནི་སྤུ་གུ་དེ་ལ་ཨ་ནི་ཅིག་ཚོར་བ་སྡུག་བསྔལ་ཅིག་མྱང་གི་ཡོད་རེད། རེད་སོང་བ། ཨ་མ། སྤུ་གུ་ཡོད་པའི་སྐབས་ལ་རྦད་དེ་རྒྱུག་ཤར་གློད་པ་དང་མཆོང་རྒྱབ་པ་དང་དེ་འདྲས་བྱས་པ་ཡིན་ན་སྤུ་གུ་དེ་ལ་དངངས་སྐྲག་གི་འཇིགས་སྣང་དང་དེ་སླེབས་ཀྱི་ཡོད་རེད། བྱས་ཙང་འདི་སླེབས་ཀྱི་ཡོད་ཙང་སྐབས་དེ་དུས་ཀྱི་སྤུ་གུ་དེ་གི་ནང་ལ་ཚོར་བ་སྡུག་བསྔལ་ཅིག་མྱོང་གི་འདུག་བ། དེ་ཚོར་བ་སྡུག་བསྔལ་དེ་སྡུག་བསྔལ་བདེན་པ་རེད། གཅིག་བྱས་སྡུག་བསྔལ་བདེན་པ་གཉིས་འགྲིག་སོང་བ། ད་དེ་འདྲའི་གཅིག་གི་ཐོག་ནས་ད་སྤུ་གུ་དེ་འདི་ནང་ལ་ཡ་བསྡད་པའི་སྐབས་ལ་ཨ་མ་ཁོ་རང་གིས་ངའི་ཁོག་པའི་ནང་ལ་སྤུ་གུ་ཡོད་རེད། ངས་གཟབ་གཟབ་ཞེ་པོ་བྱེད་དགོས་རེད་བསམ་ནས་ཟ་མཁས་བཏུང་མཁས་སྡོད་མཁས་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་བྱས་ཡིན་ན་སྤུ་གུ་དེ་ཡིན་ནའི་ཁོག་པའི་ནང་ལ་བདེ་པོ་ལས་བྱས་ནས་བསྡད་ཀྱི་ཡོད་རེད། དེ་དུས་ཁོ་ལ་ཚོར་བ་བདེ་བ་མྱོང་གི་ཡོད། དེ་འདྲའི་གི་ཚོར་བ་བདེ་བ་དེ་དུས་རྟག་ཏུ་ཡོད་མ་རེད། དེ་འདྲའི་གི་ཚོར་བ་བདེ་བ་དེ་འགྱུར་བ་འགྲོ་གི་ཡོད་རེད། དེ་ཡིན་ཙང་འགྱུར་བའི་སྡུག་བསྔལ་ཟེར་ནས་ཡང་དེ་དུས་འདུག་བ། བྱས་ཙང་ཨ་མའི་ཁོག་པ་ཁོ་རང་ནང་ལ་སྡུག་བསྔལ་བདེན་པ་གསུམ་ཨ་ནི་ཡོང་ཡ་ཡོད་རེད། ད་དེ་ནས་སྤུ་གུ་དེ་ལྷག་པར་དུ་སྤུ་གུ་དེ་མར་ཤུགས་ཆེན་པོ་བྱས་ནས་ད་སྤུ་གུ་ཡར་ཆེན་པོ་ཆགས་ནས་ད་མར་སྐྱེས་ཡོང་དུས་ཙམ་པ་ཨ་ནི་ཅིག་གི་ཨ་མའི་གི་མངལ་གྱི་ནང་ནས་སྤུ་གུ་ཕྱིར་ཐོན་པ་དེའི་ཚེ་ན་ཟུག་དཔག་ཏུ་མེད་པ་ཅིག་མྱོང་གི་ཡོད་རེད། རེད་བ། ན་ཟུག་དཔག་ཏུ་མེད་པ་ཅིག་མྱོང་གི་ཡོད་པ་ཡིན་ཙང་། དེ་དུས་ཙམ་པ་སྡུག་བསྔལ་གྱི་སྡུག་བསྔལ་མྱོང་གི་ཡོད་པ་ཡིན་ཙང་ཡང་སྡུག་བདེན་གཅིག་ཡོད་རེད། ད་དེ་ནས་སྤུ་གུ་དེ་མར་ཅིག་སྐྱེས་ཚར་བའི་གཞུག་གུ་ལ་ཨ་ནི་དངངས་སྐྲག་ཞེད་སྣང་ཞེ་པོ་ཅིག་ཡོད་པའི་སྐབས་ལ་ཨ་མའི་གི་ཨ་ནི་ང་རང་ཚོ་མ་སོ་ན་ཅིག་པང་ཁ་ལ་ཉལ་ཧག་བྱས་ཟེར་ཞོར་བ་སྙིང་ག་ལ་ཡ་འདུག་ཟེར་ནས་ཉལ་བྱེད་ཡོང་དུས་སྤུ་གུ་ཞེད་སྣང་མེད་པ་བདེ་ལྷིང་ལྷིང་ཅིག་སེམས་ལ་བདེ་བ་ཅིག་སླེབས་ཀྱི་ཡོད་རེད། ལུས་ཀྱི་རེག་བྱ་ལ་བདེ་ཉམས་ཅིག་སླེབས་ཀྱི་ཡོད་རེད། ཡིན་ན་ཡང་འདི་དུས་རྟག་ཏུ་གནས་ཡ་མེད་པ་བརྟན་པོ་མེད་པ་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་དེ་འགྱུར་བའི་སྡུག་བསྔལ་རེད། དེ་འདྲའི་གི་གནས་སྐབས་ཀྱི་བདེ་བ་དེ་རེད་སོང་ཨ། ད་དེ་ནས་སྤུ་གུ་འདི་གི་ཨ་ནི་ཡར་ཏོག་ཙམ་ཡར་ཆེ་རུ་ཆགས་ནས་ཨ་ནི་རྩེད་མོ་རྩེ་བའི་སྐབས་ལ་ཨ་ནི་སྐབས་རེ་དཔེ་སྐྱིད་པོ་ཡོང་བསྡད་ཡ། སྐབས་རེ་སྡུག་བསྔལ་མྱོང་བསྡད་ཡ། དེ་འདྲའི་ཅིག་ངང་ནས་བྱིས་པའི་དུས་སུ་ སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཅིག་མྱངས། གཞོན་ནུའི་དུས་སུ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཅིག་མྱངས། ཨ་ནི་རྒས་ཤིང་དར་མའི་དུས་སུ་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་གཅིག་མནར། རྒས་ཤིང་འཁོགས་པའི་གནས་སྐབས་ལ་གཅིག་མནར་ནས་འདུག་སེ་ནི་དུས་ཚོད་རིམ་པས་འགྲོ་བའི་སྐབས་ལ། ཚོར་བ་སྡུག་བསྔལ་མྱོང་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་བདེ་བ་མྱོང་ཡ་དེ་འགྱུར་བའི་སྡུག་བསྔལ། སྐབས་དེ་དུས་ཀྱི་ཚོར་བ་བཏང་སྙོམས་མྱོང་བསྡད་ཡ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་མ་ཟད་པའི་ཚོར་བ་གང་མྱོང་སའི་གི་གཟུགས་པོ་ལུས་ཕུང་པོ་གཅིག་བླངས་བསྡད་ཡོད་རེད། དེ་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས། སྡུག་བསྔལ་གསུམ་དེ་མྱོང་གིན་མྱོང་གིན་སྡུག་བསྔལ་གསུམ་གྱི་སྟེང་ནས་མི་ཚེ་འགྲོ་གི་ཡོད་རེད། མཁྱེན་སོང་ང་། བྱས་ཙང་ཀ་ད་སྡུག་བསྔལ་བདེན་པ་ཟེར་ཡ་དེ་དེ་འདྲའི་སྒང་ནས་བསམ་བློ་བཏང་ན་དཔེ་ལས་སླ་པོ་ཡོད་རེད་ད། ཅིག་ར་འཕྲོད་སོང་ང་། འོ་ད་དེ་བྱས། ད་འདི་ནས་ད་ལྟ་སྐབས་སུ་བབ་པ་དེ་རི་མོ་ནང་ལ་མིག་ལ་ཡ་མདའ་ཟུག་པ་འདི་གི་ཚོར་བ་དེ་དངོས་སུ་སྡུག་བསྔལ་གྱི་སྡུག་བསྔལ་དེ་བཤད་ཡོད་རེད་བ། ཡིན་ནའི་དེའི་གནས་སྐབས་ཀྱི་གཟུགས་པོ་ཞིག་འདུག་བ། དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ཡང་མདའ་དེ་མར་བཏོན་ཡོང་ན་བདེ་ལྷང་བྱེད་ཀྱི་རེད་བ། དེ་འགྱུར་བའི་སྡུག་བསྔལ་རེད། འོ་འདུག་བྱས་ནས་སྡུག་བསྔལ་གསུམ་ཀ་དེ་ཡི་རི་མོ་དེ་གིས་མཚོན་དགོས་རེད། ད་དེ་ནས་ཆང་བཏུང་ཡ་དེ་རེད་ད། ད་དེ་རི་མོ་བརྒྱད་པ་དེ་རེད། ད་རི་མོ་བརྒྱད་པ་དེ་གིས་ག་རེ་མཚོན་གྱི་རེད་ལབ་ན། སྐྱེས་བུ་དེ་ཆང་འཐུང་ཡ་དེ་སྲེད་པའི་དབང་གིས་ཆགས་པའི་དབང་གིས་ཆང་འཐུང་གི་ཡོད་རེད་བ། དེ་ཡིན་ཙང་རི་མོ་བརྒྱད་པ་སྐྱེས་བུས་ཆང་འཐུང་བ་དེ་ཡིས་ནི་རྟེན་འབྲེལ་བརྒྱད་པ་སྲེད་པ་མཚོན། སྲེད་པ་ཟེར་ཡ་དེ་ཆགས་པ་མཚོན་ལ། ད་ཤོག་གུ་དེ་སླེབས་སོང་ད། དེབ་རྟགས་55། ཐིག་ཕྲེང་དང་པོ། རི་མོ་བརྒྱད་པ་སྐྱེས་བུས་ཆང་འཐུང་བ་དེ་ཡིས་ནི་རྟེན་འབྲེལ་བརྒྱད་པ་སྲེད་པ་མཚོན་ལ། སྲེད་པའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་བརྒྱད་པ་གང་ཞིག་རྟེན་འབྲེལ་ཚར་གཅིག་ཏུ་རྟོགས་པས་ལས་ནུས་པ་མཐུ་ཅན་དུ་འགྱུར་བས་འདོད་ཆགས་སུ་དམིགས་པ་ཟེར་དུས་འདོད་ཆགས་ཡིན་མཁན་དམིགས་པ་དེ་ཡིན། མདོ་དོན་རྟེན་འབྲེལ་གཉིས་པ་འདུ་བྱེད་ཀྱི་ལས་དེ་ཡི་ནུས་སྟོབས་གོང་འཕེལ་ལམ་མཐུ་ཅན་དུ་འགྱུར་བར་བྱེད་པའི་འདོད་ཆགས་དེ་ཡིན། ད་གསལ་པོ་རེད་སོང་ངས། ཡ། རྟེན་འབྲེལ་བརྒྱད་པ་དེ་ག་རེ་རེད་འདུག་རྟེན་འབྲེལ་གཉིས་པ་འདུ་བྱེད་ཀྱི་ལས་དེ་ལབ་སོང་ང་། ད་འདུ་བྱེད་ཀྱི་ལས་དེ་ལས་ཀྱི་ག་ས་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པའི་ནང་ནས་ལས་ཀྱི་ཀུན་འབྱུང་བདེན་པ་བྱས། ལས་ཀྱི་ཀུན་འབྱུང་བདེན་པ་ཡིན་མཁན་གྱི་གཉིས་པ་འདུ་བྱེད་ཀྱི་ལས་དེ་ནུས་པ་ཤུགས་ཆེ་རུ་བཏང་མཁན་དེ་འདོད་ཆགས་དེ་གིས་བྱེད་ཀྱི་ཡོད་ཙང་འདོད་ཆགས་དེ་ཉོན་མོངས་པའི་ཀུན་འབྱུང་བདེན་པ། འོ་ད་ཀུན་གཞུང་མ། ཀུན་འབྱུང་བདེན་པ་ཟེར་དུས་རྟེན་འབྲེལ་ཡན་ལག་12ནང་ལ་ག་བ་ག་བ་འདུག་ལབ་ཡོང་དུས། ཐོག་མ་མ་རིག་པ་དེ་ཡང་ཀུན་འབྱུང་བདེན་པ་རེད། གཉིས་པ་འདུ་བྱེད་ཀྱི་ལས་དེ་ཡང་ཀུན་འབྱུང་བདེན་པ་རེད། ཧ་གོ་སོང་ཨ། ད་དེའི་སྒང་ལ་བརྒྱད་པ་སྲེད་པ་དེ་ཡང་འདོད་ཆགས་ཡིན་ཙང་ཉོན་མོངས་པའི་ཀུན་འབྱུང་རེད་སོང་ཨ། འོ་འདུག་སེ་བྱས་ན་ཨ་ནི་བདེན་བཞི་དེ་གསལ་པོ་ཆགས་འདུག་བ། འོ་དེ་རེད། ད་འདི་སྒང་ལ་འདོད་ཆགས་སྲེད་པ་བརྒྱད་པ་སྲེད་པ་དེ་ལ་རིགས་མི་འདྲ་བ་གསུམ་ཡོད། གསུམ་ག་རེ་རེད་འདུག་འདོད་སྲེད། འཇིགས་སྲེད། སྲིད་སྲེད། མཁྱེན་སོང་ང་། འདོད་སྲེད་ཟེར་དུས་ཙམ་པ་འདོད་ཡོན་ལྔ་རང་ལ་ཡང་ཐོབ་ཡོང་དུས་སེམས་ལ་ཡང་སྐྱིད་སྣང་ཅིག་སླེབས་ཀྱི་ཡོད་རེད། འདི་འདོད་པ་རེད། སྲེད་ཟེར་དུས་དེ་འདྲའི་གི་བདེ་བ་དེ་བདེ་སྐྱིད་དེ་ཁ་མ་བྲལ་ན་བསམ་ནས་མུ་མཐུད་ནས་བྱུང་ན་བསམ་པའི་ཆགས་པ་དེ་འདོད་སྲེད་རེད། འཇིགས་སྲེད་ཟེར་དུས་ཙམ་པ་འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་ཉམས་འགྲོ་བྱེད་ཡོང་དུས་ཁ་བྲལ་འགྲོ་གི་འདུག་འཇིག་འགྲོ་གི་འདུག་ཟེར་ཡོང་དུས། འདོད་ཡོན་ལྔ་ལ་བརྟེན་པའི་བདེ་བ་དེ་འཇིག་འགྲོ་གི་འདུག་མ་འཇིག་ན་ཁ་མ་བྲལ་ན་བསམ་ནས་སྲེད་པ་གཅིག་སྐྱེ་གི་ཡོད་རེད། འོ་དེ་ལ་འཇིགས་སྲེད་བྱས། གཉིས་ཆགས་སོང་ཨ། སྲིད་སྲེད་ཟེར་དུས་འཁོར་བ་སྲིད་པ་འཁོར་བ་ལ་ཆགས་པ་བྱས། འདུག་སེ་བྱས་ནས་འདོད་སྲེད་འཇིགས་སྲེད་སྲིད་སྲེད་གསུམ་པོ་དེ་ཨ་ནི་སྲེད་པ་གསུམ་བཞག་རེད། འོ་ད་གཞུང་མ། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ག་རེ་རེད། ལས་ཀྱི་ཀུན་འབྱུང་ཉོན་མོངས་པའི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་ཟེར་ཡ་དེ་ག་འདྲ་རེད་ལབ་ཡོང་དུས་ལམ་སང་ཐོག་མ་མ་རིག་པ་དང་བརྒྱད་པ་གཉིས་པ་ག་ས་བརྒྱད་པ་སྲེད་པ་དེ་རེད། བརྒྱད་པ་སྲེད་པ་གི་ནང་ལ་གསུམ་ཡོད། གསུམ་ཀ་ཉོན་མོངས་པའི་ཀུན་འབྱུང་བདེན་པ་རེད་ལབ་པ། དེ་ཟེར་དུས་ཀུན་འབྱུང་བདེན་པ་དེ་གསལ་རུ་འགྲོ་གི་འདུག་བ། མཚོན་ཚུལ་ནི། སྐྱེས་བུས་ཆང་འཐུང་བ་དེ་ཡིས་ངན་གོམས་ལ་གསོས་འདེབས་ཤིང་མྱོས་པར་བྱེད་དེ། ཕུང་ཁྲོལ་སྣ་ཚོགས་འབྱུང་བ་ལྟར། སྲེད་པ་དེ་ཡིས་ཀྱང་སྔར་བྱས་ལས་ཀྱི་ནུས་པ་གོང་དུ་སྤེལ་བའི་སྒོ་ནས་གསོས་ཤིང་སྐྱེ་བ་ཕྱི་མ་སྡུག་བསྔལ་སྣ་ཚོགས་སྐྱེ་བར་བྱེད་པ་མཚོན་ནོ། འདུག་བ། དཔེ་བཞག་སྟངས་ཁོ་རང་ཐོག་ནས་ཆང་བཏུང་ཡས་དེ་སྡུག་ཅག་ཡིན་པ་ཅིག་མཚོན་གྱི་འདུག་བ། བྱས་ཙང་ང་རང་ཚོ་ཆང་མང་པོ་མ་བཏུང་། ཆང་ཟེར་མཁན་དེ་བཏུང་བ་ཡིན་ན་ཤེས་པ་འཆོར་འགྲོ་གི་རེད། རིག་པ་ཉམས་འགྲོ་གི་རེད། དྲན་པ་ཉམས་འགྲོ་གི་རེད། ཨ་ནི་ཆང་མང་པོ་བཏུང་ན་ར་བཟི་གི་རེད། ར་བཟི་ན་ཨ་ནི་བསམ་བློ་ནང་དྲན་ཚད་ཁ་ནས་འདྲ་མི་འདྲ་བཤད། ཨ་ནི་མི་ཚོ་གི་ཡིན་ན་ཡང་མཐོང་ཆུང་ཁྱད་གསོད། ཨ་ནི་ནང་ལ་ཡིན་པ་ཡིན་ན་ཡང་འགྲོ་སོང་ཆེན་པོ་རྙོག་དྲ་ཚ་པོ། འོ་ད་འདུག་སེ་བྱས་ནས་དཀའ་ངལ་རང་གཞན་གཉིས་ལ་དཀའ་ངལ་སྤྲད་ཀྱི་རེད་བ། ད་དུང་ཆང་འདི་བཏུང་རུ་བཏང་ནས་ཨ་རག་བཏུང་། ཨ་རག་བཏུང་ནས་དེ་ནས་པའི་ག་རེ་ཟེར་དགོས་རེད། མཆིན་པ་རྡོལ། ཨ་ནི་སྲོག་གི་ཉེན་ཁ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེ་ཚོ་ཕར་སྤང་ཐུབ་ན་ཡག་པོ་རེད། བྱས་པ་མཚོན་ནོ། དེ་འགྲིག་སོང་། ད་དེ་ནས་རི་མོ་དགུ་པ། ཤོག་གུ་56ཟེར་ཡ། རི་མོ་དགུ་པ། སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་དེ་ཡིས་ནི། རྟེན་འབྲེལ་དགུ་པ་ལེན་པ་མཚོན་ལ་ད། རེད་བ། ད་རི་མོ་དགུ་པ་སླེབས་སོང་ཨ། རི་མོ་དགུ་པ་འདི་གི། ཨ་ལེ་འོ་ད་རང་འདྲ་བ། ཡ། ཨོ་རི་མོ་དགུ་པ། སྤྲེའུ་འདི་གིས་ལག་པ་གཡས་ཀྱི་ཨམ་གཅིག་ལེན། དེ་ཟ་བ་མ་ཟད་ད་དུང་པའི་ལག་པ་གཞན་དག་འདི་གིས་ལེན་ཡོང་དུས་ཆགས་པ་ཆེན་པོ་ཡོད་པའི་རྟགས་རེད་བ། བྱས་ཙང་རི་མོ་དགུ་པ་སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་དེ་ཡིས་ནི། རྟེན་འབྲེལ་དགུ་པ་ལེན་པ་མཚོན་ལ། ལེན་པའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་དགུ་པ་གང་ཞིག་རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་བྱས། ད་དེ་ཚིག་ལྟ་ཨ། ལོངས་སྤྱོད་ལ་ཆགས་པ་ལབ་མི་འདུག་བ། ལྷག་པར་ཆགས་པ་ལབ་འདུག་བ། བྱས་ཙང་ཀ་བརྒྱད་པ་སྲེད་པའི་གནས་སྐབས་ལ་ཆགས་པ་རེད། ཆགས་པ་དེ་ཤུགས་ཆེ་རུ་འགྲོ་ནས་ལྷག་པར་ཆགས་པ་ཆགས་ཡོང་དུས་དགུ་པ་ལེན་པ་ཆགས་ཀྱི་ཡོད་རེད། བྱས་ཙང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀ་ཆགས་པ་ཡིན་པ་འདྲ་བ་རེད་དེ་ཆེ་ཆུང་ཡོད་ལབ་དགོས་རེད། ཡང་སོང་བརྒྱད་པ་དེ་ཆུང་ང་བྱས། དགུ་པ་དེ་ཆེ་བ། འོ། ལྷག་པར་ཆགས་པའི་འདོད་ཆགས་དེ་ཡིན། དབྱེ་ན་འདོད་པ་ཉེར་ལེན། ད་འདི་ལ་ཡ་ཏོག་ཙམ་ཅིག་འགྲེལ་བཤད་རྒྱག་ན་མ་གཏོགས། འདོད་པ་ཉེར་ལེན་ཟེར་ཡ་དེ་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་ཆེན་པོ་དེ་ལ་འདོད་པ་ཉེར་ལེན་བྱས། ལྟ་བ་ཉེར་ལེན་ཟེར་ཡ་དེ། ཨ་ལས་སྔོན་ལ་ཁྱེད་ཚོ་ཨང་ཀི་གཅིག་བྲིས་དང་། འདོད་པ་ཉེར་ལེན་ཨང་ཀི་གཅིག་ལྟ་བ་ཉེར་ལེན་ཨང་ཀི་གཉིས་པ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཉེར་ལེན་ཨང་ཀི་གསུམ་པ། བདག་ཏུ་སྨྲ་བ་ཉེར་ལེན་ཨང་ཀི་བཞི་པ་ཅིག་བྲིས་ཨ། ད་ཡ་གི་ལྟ་བ་ཉེར་ལེན་ཟེར་ཡ་དེ་སྤྱིར་བཏང་གི་ལྟ་བ་ངན་པ་ལ་ཆགས་པ་ལབ་ན། ཨ་ནི་འོག་གི་བདག་ཏུ་སྨྲ་བ་ཉེར་ལེན་ལབ་ཡ་དེ་ཟློས་སྐྱོན་ཆགས་འགྲོ། དེ་འདྲ་ཡིན་ཙང་དང་པོ་བཞི་པ་དེ་ཤེས་པ་བྱེད། བཞི་པ། བདག་ཏུ་སྨྲ་བ་ཉེར་ལེན་ཟེར་ཡ་དེ་བདག་ཏུ་ལྟ་བའི་ལྟ་བ་ལ་ཆགས་པ་དེ་བྱེད། ཧ་གོ་སོང་ངས། བདག་ཏུ་སྨྲ་བ་ཉེར་ལེན་ཟེར་དེ་ག་རེ། བདག་ཏུ་ལྟ་བའི་ལྟ་བ་དེ་ལ་ཆགས་པ་བྱེད། འདི་ཡང་ལྟ་བ་ངན་པ་རེད། ད་བདག་ཏུ་ལྟ་བའི་ལྟ་བའི་ནང་ལ། རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་ཨ་ནི་གཅིག་གི་ལྟ་བ་སྐྱེ་ཡ་གཅིག་ཡོད་རེད། དེ་ལ་འཇིག་ལྟ་ཟེར་གི་རེད། དེ་ཡིན་ཙང་བདག་ཏུ་སྨྲ་བ་ཉེར་ལེན་གྱི་ནང་ལ་འཇིག་ལྟ་ཡང་ཚུད་ཚར་ཡོད་རེད། བདག་ལྟ་དང་འཇིག་ལྟ་གཉིས་ཀ་འདི་ནང་ལ་ཚུད་ཡོད་རེད། འགྲིག་སོང་ཨ། དེ་ཟེར་ཡོང་དུས་ཡ་གི་སྒང་གི་ཨང་ཀི་གཉིས་པ། ལྟ་བ་ཉེར་ལེན་ཟེར་དེ་ག་རེ་ལ་བསམ་བཏང་དགོས་རེད། འཇིག་ལྟ་མ་ཡིན་པའི་གི་ལྟ་བ། འཇིག་ལྟ་མ་ཡིན་པའི་གི་ལྟ་བ་ངན་པ་ལ་ཆགས་པ་དེ་གོ་དགོས་རེད། འཇིག་ལྟ་འོག་ལ་བཤད་ཚར་བ། བྱས་ཙང་འཇིག་ལྟ་མ་ཡིན་མཁན་གྱི་ལྟ་བ་ངན་པ་ལ་ཆགས་པ། ད་དེ་ནང་ལ་ག་རེ་ཡོང་ཆོག་གི་ཡོད་རེད། ཨོ། ལོག་ལྟ་ཡོང་ཆོག་རེད། མཐར་འཛིན་གྱི་ལྟ་བ་ཡོང་ཆོག་རེད། མཐར་ལྟ་ཟེར་ཡ་དེ་སྐྱེ་བ་སྔ་མའི་ང་དེ་ཨ་ནི་འགག་པ་མེད་པའི་ཐོག་ནས་སྐྱེ་བ་ཕྱི་མ་ལ་འགྲོ་གི་རེད། བདག་ཟེར་ཡ་དེ་རྟག་པ་རེད། དུས་རྟག་ཏུ་ཡོད་རེད་ཟེར་ནས་ལྟ་བ་ཅིག་བཟུང་ན། བདག་རྟག་པར་ལྟ་བའི་ལྟ་བ་ཟེར་དགོས་རེད། དེ་མཐར་ལྟ་རེད། ད་ཡང་བདག་དེ་ད་ལྟ་ཡོད་རེད། སྐྱེ་བ་ཕྱི་མ་ལ་འགྲོ་གི་མ་རེད་ད། སྐྱེ་བ་སྔ་ཕྱི་ཡོད་མ་རེད། བདག་ཟེར་ཡ་དེ་སྐྱེ་བ་འདི་ཙམ་རེད། དེ་གཞུག་གུ་ལ་བདག་དེ་རྒྱུན་ཆད་འགྲོ་གི་རེད་ཟེར་ནས་ལྟ་བ་ཁས་ལེན་ན་ཆད་ལྟ་ཟེར་གི་རེད། ཆད་ལྟ། བྱས་ཙང་། བདག་རྟག་པར་ལྟ་བའི་ལྟ་བ་དང་བདག་ཆད་པར་ལྟ་བའི་ལྟ་བ་གཉིས་ཀ་མཐར་ལྟ་རེད། རེད་སོང་ཨ། དེ་ནང་བཞིན་གྱི་སྐྱེ་བ་སྔ་ཕྱི་མེད་པར་ལྟ་བ། ལས་རྒྱུ་འབྲས་མེད་པར་ལྟ་བ་དེ་ཚོ་ཡང་ལྟ་བ་ངན་པ་རེད། དེ་ཚོའི་རིགས་དེ་ལྟ་བ་ཉེར་ལེན་ཟེར་ཨང་ཀི་གཉིས་པ་ལྟ་བ་ཉེར་ལེན་ནང་ལ་ཚུད་ཡོད་རེད། བྱས་ཙང་ལྟ་བ་ཉེར་ལེན་ཟེར་ཡ་དེ་འོག་གི་ཨང་ཀི་བཞི་པ་བདག་ཏུ་སྨྲ་བ་ཉེར་ལེན་དེ་མ་ཡིན་མཁན་གྱི་ལྟ་བ་ངན་པ་གཞན་ལ་གོ་དགོས་རེད། ཅིག་འགྲིག་སོང་ཨ། ལྟ་བ་ཉེར་ལེན་ཟེར་འདི་བྱས། ད་དེ་ནས་གསུམ་པ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཉེར་ལེན་ལབ་ཡ་འདི་ག་འདྲ་ཅིག་རེད་ལབ་ན། འཇིག་ལྟ་ལ་བརྟེན་ནས་བྱུང་བཞག་པའི་ཚུལ་ཁྲིམས་ལོག་པ། ཚུལ་ཁྲིམས་ལོག་པ་ཡིན་པ་ལ་ཡང་དག་པ་ཡིན་ཟེར་ནས་ལྟ་བསྡད་ཡ་དེ་ལ་ཚུལ་ཁྲིམས་ཟེར་བྱས། བརྟུལ་ཞུགས་མཆོག་འཛིན། བརྟུལ་ཞུགས་ཟེར་ཡ་དེ། སྤྱོད་ལམ། ད་ངེད་ཀྱི་སྤྱོད་པ་ངན་པ་དེ་བཀག་ནས་སྤྱོད་པ་འདི་བཟུང་ཡོད་ཟེར་ཡ་ཅིག་སོ་སོ་སོ་གི། དཔེར་ན་རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བའི་བརྟུལ་ཞུགས་གྲྭ་ཆས་གོན་པ་ལ་སོགས་པ། སྔགས་པ་ཡིན་ན་འདི་ཡོད་རེད་བ། ད་དེ་ནང་བཞིན་ཕྱི་རོལ་པ་འདི་ཚོ་གི་ཡང་བརྟུལ་ཞུགས་དེ་འདྲ་ཡོད་རེད། མན་ངག་གཅིག་གི་མན་ངག་བསྟན་པ་ལ་སོགས་པའི་ཨ་ནི་དེ་ནང་བཞིན་གྱི་དེ་འདྲའི་བརྟུལ་ཞུགས་ཡོད་རེད། དེ་ཚོ་གི་བརྟུལ་ཞུགས་དེ་ཚོ་འཇིག་ལྟ་ལ་བརྟེན་ནས་བྱུང་བའི་བརྟུལ་ཞུགས་ཡིན་པ་ཡིན་ཙང་བརྟུལ་ཞུགས་ངན་པ་རེད། བརྟུལ་ཞུགས་ངན་པ་ཡིན་གྱི་ལ་བརྟུལ་ཞུགས་དེ་ཡང་དག་པ་ཡིན་ཟེར་ནས་ལྟ་སོང་ན། འོ་བརྟུལ་ཞུགས་ལ་ལྟ་བའི་ལྟ་བ་ཟེར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་མ་ཡིན་པ་ལ་མཆོག་འཛིན་པར་ལྟ་བའི་ལྟ་བ་དེ་ཨ་ནི་ལྟ་བ་ལ་བཞག་ནས་དེ་ལ་ཡང་ཆགས་པ་སྐྱེས་སོང་ན། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ངན་ལེན་ལ་རེད། ངན་ལེན་ཟེར་ཆགས་པ་རེད། ཆགས་པ། སྐབས་འདིར་ངན་ལེན་ངན་ལེན་ཟེར་ཆགས་པ་ཟེར་བ་རེད་སོང་བ། འོ་ཡ་ད་འདོད་པ་ངན་ལེན། ལྟ་བ་ངན་ལེན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ངན་ལེན། དེ་ནས་བདག་ཏུ་སྨྲ་བ་ངན་ལེན་དང་བཞི་ཡོད་བྱས། མཚོན་ཚུལ་འདི། སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་ལྟར། ལེན་པས་ཀྱང་ཆོས་རྣམས་ལ་ཆགས་ཞེན་ཆེས་ཆེར་འཕེལ་བར་མཚོན་ནོ། ཟེར་བ་རེད་སོང་བ། འོ་ད་དེ་བྱས། ད་རི་མོ་10་པ་ཟེར་ཡ། རི་མོ་10་པ། ཨ་ཡ། ད་རི་མོ་10་པ་དེ་ཨ་མའི་ཁོག་པའི་ནང་ལ་ཡ་ཨ་ནི་སྤུ་གུ་ཆགས་པ་དེ། 10་པ། རི་མོ་10་པ་བུད་མེད་སྦྲུམ་མ། སྦྲུམ་མ་ཟེར་དུས་སྤུ་གུ་ཡོད་པའི་བུད་མེད་ལ་ཟེར་བ་སྦྲུམ་མའམ། མངལ་འཇུག་ཟེར་དུས་མངལ་གྱི་ནང་ལ་སྤུ་གུ་ཆགས་པ། མངལ་འཇུག་དེ་ཡིས་ནི། རྟེན་འབྲེལ་10་པ་སྲིད་པ་མཚོན་ལ། ད་སྲིད་པ་མཚོན་གྱི་རེད་ལ་རེད། 10་པ་སྲིད་པ་ཟེར་དེ་མཚོན་གྱི་རེད་ལ་རེད། སྲིད་པ་མཚོན་གྱི་རེད། འོ་ན་10་པ་སྲིད་པ་ཟེར་གྱི་སྲིད་པའི་དོན་ག་རེ་ཟེར་ན། སྲིད་པའི་དོན་ནི་རྟེན་འབྲེལ་12་ཀྱི། རྟེན་འབྲེལ་12་ཀྱི་ཡན་ལག་10་པ་གང་ཞིག་ལས་ཀྱི་སྲིད་པས་བསྡུས་པ་དེ་ཡིན། ད་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་10་པ་བྱས། ད་ཁོ་ག་རེ་ལས་ཀྱི་སྲིད་པས་བསྡུས་ལ་ཡོང་དུས། གཉིས་པ་འདུ་བྱེད་ཀྱི་ལས་ཁོ་རང་ད་མ་རེད་དེ། གཉིས་པ་འདུ་བྱེད་ཀྱི་ལས་དེ་ནུས་པ་ནང་ལ་ཡ་ནུས་པའི་རྣམ་པ་ལ་ཡ་ཡོད་པ་བྱས། ནུས་པའི་ངོ་བོ་ལ་ཡོད་པ་བྱས། དེའི་སྒང་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་འདོད་ཆགས་ཤུགས་ཆེ་ཆུང་གཉིས་དེ་གས་ཁོ་ཤུགས་ཆེ་རུ་བཏང་ནས། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལས་དེ་ནུས་པ་ཤུགས་ཆེན་པོ་ཆགས་པའི་གནས་སྐབས་ཅིག་ཡོད་རེད་བ། འོ་དེ་ལ་10་པ་སྲིད་པ་ཟེར་མིང་བཏགས་རེད་ལབ་པ་རེད་ད། ལས་ཀྱི་སྲིད་པས་བསྡུས་པ་ལབ་དགོས་དེ་རེད་ད། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ཨ་ནི་རྒྱུན་ཡིན་དེ་མཁན། ལས་ཀྱི་སྲིད་པ་དེ་གིས་བསྡུས་བཞག་པ་ཡིན། བསྡུས་བཞག་པ་རེད། བསྡུས་པ་དེ་ཡིན། མདོ་དོན། ད་དེ་མདོ་དོན་ན་གསལ་པོ་ཆགས་ཀྱི་རེད། མདོ་དོན་སྔར་གྱི་ཟེར་དུས་སྔར་ཡ་གི་རྟེན་འབྲེལ་ཡན་ལག་12་ཀྱི་ནང་གི་ལས་ཟེར་དུས་ཙམ་པ་གཉིས་པ་འདུ་བྱེད་ཀྱི་ལས་རེད་བ། དེ་འདྲའི་གི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་ལ། སྲེད་ལེན་ཟེར་སོང་བ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ་ཟེར་དུས། དཔེར་ན་ང་རང་ཚོ་མི་སྐྱོ་པོ་ཆགས་ཡོད་ན། ད་ཁྱོད་རང་ཁ་ལག་ཟས་ནས་གསོས་ཨ་ལབ་དུས་ནུས་པ་ཤུགས་ཆེ་རུ་བཏང་རེད་བ། ལུས་སེམས་ཀྱི་ནུས་པ་ཤུགས་ཆེ་རུ་བཏང་། དེ་ཡིན་ཙང་། འདོད་ཆགས་གཉིས་ཀྱིས་སྲེད་ལེན་གཉིས་ཀྱིས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེ་རུ་བཏང་བ་ལ་གོ་དགོས་རེད། ལས་གཉིས་ཀྱིས་གསོས་བཏབ་སྟེ་ཡང་སྲིད་ཕྱི་མ་སྐྱེ་བ་ལ་ནུས་པ་མཐུ་ཆེན་དུ་གྱུར་ཟིན་པའི་ནུས་པ་དེ་ཡིན། རྟེན་འབྲེལ་10་པ་འདི་ད་འདི་རེད། རྟེན་འབྲེལ་10་པ་འདི་སྲིད་པ་དངོས་གནས་མ་རེད། སྲིད་པ་དངོས་གནས་འདི་སྐྱེ་བ་འདི་རེད་བ། 11་པ་སྐྱེ་བ་འདི་རེད་བ། ཡིན་ན་ཡང་11་པ་སྐྱེ་བ་དེ། ལས་ཀྱི་ནུས་པ་ཤུགས་ཆེན་ལ་བརྟེན་ནས་ངེས་པར་དུ་ཡོང་ཡ་གཏན་འཁེལ་བ་ཡིན་དུས། འབྲས་བུའི་མིང་རྒྱུ་ལ་བཏགས་པ་རེད། དཔེར་ན་ང་ཚོ་འདུག་ལ་ད། ས་བོན་དེ་འདྲའི་འགའ་ཤས་ལ་ཡ་ཀུ་ཤུའི་ས་བོན་ལབ་ཀྱི་འདུག་བ། ཚོ་ཀུ་ཤུའི་ས་བོན་ཟེར་མིང་ག་རེ་བྱས་ནས་བཏགས་རེད། འབྲས་བུ་ཀུ་ཤུ་སྐྱེ་ཡ་ལ་བརྟེན་ནས་ཨ་ནི་འབྲས་བུའི་མིང་དེ་ཡ་ཁྱེར་ནས་བཏགས་རེད་བ། འོ་དེ་ནང་བཞིན། ད་ལྟ་དེ་10་པ་སྲིད་པ་དེ་ལས་ཀྱི་ནུས་པ་རེད། སྲིད་པ་དངོས་གནས་མ་རེད་དེ། སྲིད་པ་མིང་བཏགས་ཡ་དེ་ཡང་སྲིད་ཕྱི་མ་ཁོ་གི་འབྲས་བུ་ཡང་སྲིད་དངོས་གནས་དེ་དེའི་གཞུག་གུ་ལ་ཡོང་གི་རེད་བ། བྱས་ཙང་འབྲས་བུ་སྲིད་པ་དེ་གི་མིང་དེ་རྒྱུ་ལས་དེ་ལ་ལས་ཀྱི་ནུས་པ་དེ་ལ་བཏགས་བཞག་རེད་ལ། ཡང་སྲིད་ཕྱི་མ་སྐྱེ་བ་ལ་ནུས་པ་མཐུ་ཆེན་དུ་གྱུར་ནུས་པ་དེ་ཡིན། རྟེན་འབྲེལ་10་པ་དེ་སྲིད་པ་མ་ཡིན་ཀྱང་རང་འབྲས་ཡང་སྲིད་དེ་ཡི་མིང་དེ་བཏགས་པ་ནི་འབྲས་མིང་རྒྱུ་ལ་བཏགས་པ་ཡིན། མཚོན་ཚུལ་ནི། བུད་མེད་སྦྲུམ་མ་དེས་ཕྲུ་གུ་སྐྱེ་བ་ལ་ཆེས་ངལ་བ་ཟེར་དུས་ད་མགྱོགས་པོ་ཞེ་པོ་ཅིག་སྤུ་གུ་སྐྱེ་འགྲོ་བྱེད་ཀྱི་ཡོད་པ་ནང་བཞིན། སྲིད་པ་དེས་ཀྱང་ཟེར་དུས་10་པ་སྲིད་པ་ལས་ཀྱི་ནུས་པ་དེས་ཀྱང་ཡང་སྲིད་ཕྱི་མ་སྐྱེ་བ་ཕྱི་མ་སྐྱེ་བ་ལ་ངལ་བ་ཡིན་པར་མཚོན་ནོ། གསལ་པོ་འདུག་བ། འོ་ད་དེ་རེད། ད་དེ་གི། ད་ཁྱེད་རང་ཚོའི་ཐུགས་ལ་འདི་བཞག་དགོས་རེད་ད། གཉིས་པ་འདུ་བྱེད་ཀྱི་ལས་དེ་དང་དེའི་རྒྱུན་ཕྱི་མ། 10་པ་སྲིད་པ་གཉིས་ཏེ། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ། དེའི་ནང་ནས་ལས་ཀྱི་ཀུན་འབྱུང་བྱས། ཐོག་མ་མ་རིག་པ་དང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཏེ་ཉོན་མོངས་པའི་ཀུན་འབྱུང་བདེན་པ། འོ་ད་དེ་འདྲ་ཅིག་གསལ་པོ་རེད། ད་11། རི་མོ་11་པ་ཕྲུ་གུ་བཙའ་བ་དེ་ཡིས་ནི། ཨ་ཡ་ད་རི་མོ་11་སླེབས་སོང་ཨ། ཨ་དེ་རེད། ད་སྤུ་གུ་སྐྱེས་བསྡད་པ་ཅིག་གི་རི་མོ་རེད། རི་མོ་11་པ་ཕྲུ་གུ་བཙའ་བ་དེ་ཡིས་ནི་རྟེན་འབྲེལ་11་པ་སྐྱེ་བ་མཚོན་ལ། སྐྱེ་བའི་ད་ཡང་ རི་མོ་དེ་ཨེ་འདྲས་མ་བྲིས་རང་བྲིས་རེད་བ། སྤུ་གུ་ཕྱི་ལོགས་ལ་སྐྱེས་པ་ཅིག་མ་བྲིས་ན། ཁོག་པའི་ནང་ལ་སྤུ་གུ་སྐྱེས་བསྡད་པ་ཅིག་སྟོན་ཡ་ཁག་པོ་ཡོད་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་བྱས་ན་11པ་སྐྱེ་བ་དེ་ག་དུས་ནས་བཞག་དགོས་རེད་ལབ་ན། བར་དོའི་རྣམ་ཤེས་དེ། ཨ་མའི་མངལ་གྱི་ནང་དུ་ཕ་མའི་ཁུ་ཁྲག་འདུས་པའི་སྐབས་ལ་རྣམ་ཤེས་འདུག་སེ་བྱས་ནས་ཞུགས་ཡོང་དུས་11པ་སྐྱེ་བ་གྲུབ་ཚར་རེད། བྱས་ཙང་11པའི་སྐྱེ་བ་དེ་ཨ་མའི་ཁོག་པའི་ནང་ནས་གྲུབ་ཚར་རེད། རེད་སོང་བ། ད་འདི་ཧ་གོ་ཡའི་དོན་དག་ལ་ཕྱི་ལོགས་ལ་སྤུ་གུ་སྐྱེ་བའི་རི་མོ་དེ་བྲིས་བཞག་རེད་བ། དེ་11པའི་སྐྱེ་བ་གི་འགོ་འདི་མ་རེད། 11པའི་སྐྱེ་བའི་འགོ་དེ་ཨ་མའི་མངལ་གྱི་ནང་ལ་བྱུང་ཚར། འོ་ཡ། རྟེན་འབྲེལ་11པ་སྐྱེ་བ་མཚོན་ལ། སྐྱེ་བའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་11པ་གང་ཞིག། བཅུ་པ་སྲིད་པའི་ནུས་པ་དེའི་དབང་གིས། བཅུ་པ་སྲིད་པ་ལ་སོང་བ། བཅུ་པ་སྲིད་པའི་ནུས་པ་དེའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཡིན། འདི་ལ་མངལ་སྐྱེས་ཡོད། རྫུས་སྐྱེས་ཡོད། སྒོང་སྐྱེས་ཡོད། དྲོད་གཤེར་སྐྱེས་དང་བཞི་ཡོད། འོ་ད་དེ་རེད། 11པ་སྐྱེ་བ་དེ་ལ་བཞི་འདུག་བ། བཞི། ད་ད་གིན་སྐྱེ་གནས་བཞི་ཤེས་དགོས་རེད་ལབ་ཡ་དེ་འདི་ལ་ཕན་དགོས་བ་རེད། འདི་བྱས། མཚོན་ཚུལ་ནི། སྦྲུམ་མ་ལས་ཕྲུ་གུ་བཙའ་བ་ལྟར་སྲིད་པའི་དབང་གིས། སྲིད་པའི་དབང་གིས་ཟེར་ཡ་དེ་བཅུ་པ་སྲིད་པ་ལས་ཀྱི་ནུས་པ་དེ་རེད་བ། བཅུ་པ་སྲིད་པ་ལས་ཀྱི་ནུས་པ་དེ་གི་དབང་གིས་ཡང་སྲིད་ཕྱི་མ་ཟེར་དུས་སྐྱེ་བ་ཕྱི་མ་སྐྱེ་བར་མཚོན་ནོ། ད་དེའི་འགྲིག་པ་བྱས། ད་ངས་ད་གིན་ལབ་པ་ནང་བཞིན། ཨ་མའི་མངལ་ནས་ཕྱི་ལོགས་ལ་ཐོན་ཡོང་དུས་ན་ཟུག་ཞེ་པོ་ཡོད་ཙང་། སྡུག་བསྔལ་ལྡན་པ་ཡང་ཡོད་རེད། ན་ཟུག་འདི་འདྲ་ཡོང་དགོས་ཡ་དེ་ག་རེ་བྱས་རེད། གཟུགས་པོ་བཙིར་ཡ་དེ་གིས་བྱས་རེད། གཟུགས་པོ་བཙིར་ཡ་དེ་བྱས་ཙང་གཟུགས་པོ་ཅིག་ཡོད་རེད་བ། གཟུགས་པོ་དེ་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། དེ་འདྲ་ཡིན་ཙང་དངོས་གནས་བྱས་ན་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་མཁན་དེ་ག་འདྲ་རེད་ཟེར་ལབ་ན། སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྟེན་བྱེད་མཁན། མ་འོངས་པ་སྡུག་བསྔལ་མང་པོ་འབྱུང་བའི་རྒྱུ་བྱེད་མཁན། ལས་ཉོན་གྱི་གཞན་དབང་ཅན་གཅིག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གྱི་ཡོད་ད། རེད་སོང་ཨ། འོ་ད་དེ་རེད། མཚོན་ཚུལ་ནི། ད་འདི་འགྲིག་སོང་། ད་རི་མོ་12པ་ཡིན་ད། རི་མོ་12པ། འོ་ཡ། ད་རི་མོ་12པ་དེ། རི་མོ་12པ་མི་རོ་ཁུར་བའམ་རོ་རྒྱབ་ནོར་དུ་ཁུར་བ་དེ་ཡིས་ནི་རྟེན་འབྲེལ་12པ་རྒ་ཤི་མཚོན་ཟེར། ད་རྒ་ཤི་ཟེར་དེ་མཚོན་གྱི་ཡོད་རེད་ལབ་པ་རེད་ད། ད་དངོས་གནས་བྱས་ན་དེ་འདྲས་མ་རེད་བ། རྒ་ཤི་གཉིས་ཀྱི་ནང་ནས་རྒ་བ་ཅིག་འདུག་བ། ར་ག་བཏགས་རྒ། ར་ག་བཏགས་རྒ་ས་རྒས་བྲིས་མི་འདུག་བ། རྒས་ཤི་ལབ་ཀྱི་མི་འདུག་བ། རྒ་ཤི་ཟེར་གྱི་འདུག་བ། ར་ག་བཏགས་རྒ་ད་ལྟ་བ་རེད། ར་ག་བཏགས་རྒ་ས་རྒས་འདས་པ་རེད། བྱས་ཙང་རྒ་ཤི་ཞེས་པའི་ར་ག་བཏགས་རྒ་དེ་ག་དུས་ནས་འགོ་བཙུགས་ཀྱི་ཡོད་རེད། མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་རྣམ་ཤེས་སྐད་ཅིག་དང་པོ་ཅིག་འདུག་བ། མ་ཡི་མངལ་དུ་སྐྱེ་བ་ལེན་གྱི་འདུག་བ། དེ་སྐྱེ་བ་ལེན་པའི་རྗེས་ནས་དུས་ཚོད་འགྱུར་བ་ག་ཚོད་འགྲོ་ན་ཡང་རྒ་བ་རེད། བྱས་ཙང་རྒ་བ་དེ་སྐྱེ་བའི་རྗེས་ནས་འགོ་བཙུགས་ཚར་རེད། ཧ་སོང་བ། ད་རྒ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 ་ནས་ལོ་60 65 དེང་སང་ཡིན་ན་65ཡན་ལ་ཡར་སླེབས་དུས་རྒས་པ་ཟེར་ནས་གཞི་ནས་ར་ག་བཏགས་རྒ་ས་རྒས་ཟེར་ནས་རྒས་འཁོགས་ཟེར་ཏེ་འདུག་སེ་བརྩི་གི་ཡོད་རེད་བ། བྱས་ཙང་རྒ་བ་དེ་དང་པོ་ནས་ཡོད་རེད། དཔེར་ན་ང་རང་ཚོ་གཞོན་ནུ་དང་བྱིས་པ་དང་གཞོན་ནུ་དེ་ཚོ་རྒ་བའི་གནས་སྐབས་རེད་ད་ལྟ། རེད་སོང་བ། རྒས་པ་མ་ལབ་ན་ཡང་རྒ་བའི་གནས་སྐབས་རེད། འོ་འདུག་སེ་བྱས། ད་འདི་འགྲིག་སོང་ཡ། རི་མོ་12པ་མི་རོ་ཁུར་བ་རོ་རྒྱབ་ནོར་དུ་ཁུར་བ་དེ་རྟེན་འབྲེལ་12པ་རྒ་ཤི་མཚོན། རྒ་ཤིའི་དོན་ནི། ཚར་གཅིག་པས་རྟེན་འབྲེལ་ཡན་ལག་12པ་གང་ཞིག། ཚར་གཅིག་པོ་དེ་ཡི་སྐྱེ་བ་ནས་བཟུང་སྟེ་ཟེར་བ་དེ། སྐྱེ་བ་ནས་ལབ་དུས་11པ་སྐྱེ་བ་མ་ཡི་མངལ་དུ་སྐྱེ་བ་ལེན་པ་དེ་རེད་བ། མ་ཡི་མངལ་དུ་སྐྱེ་བ་ལེན་པ་ནས་བཟུང་སྟེ་ན་ཚོད་གཞན་དུ་འགྱུར་བ་དང་། ཕུང་པོའི་རིགས་མཐུན་འདོར་བ་གང་རུང་གིས་བསྡུས་པ། ཕུང་པོའི་རིགས་མཐུན་འདོར་བ་དེ་ཤི་བ་དེ་བྱས། གཟུགས་པོ་དང་ལུས་སེམས་ཁ་བྲལ་བ་དེ་བྱས། ཕུང་པོའི་རིགས་མཐུན་འདོར་ཟེར་དེ་ཁ་བྲལ་གྱི་ཡོད་རེད་བ། འོ་དེ་གང་རུང་གིས་བསྡུས་པ་དེ། གང་རུང་ལབ་དགོས་ཡ་དེ་རྒ་ཤི་གཉིས་ཡོད་ཙང་། ཨ་ནི་གང་རུང་གིས་བསྡུས་པ་དེ་ཡིན། འདི་ལ་དབྱེ་ན་རྒ་བ་དང་ཤི་བའི་རྟེན་འབྲེལ་གཉིས་ཡོད། མཚོན་ཚུལ་ནི། མི་རྒས་ནས་ཤི་རྗེས་མི་རོ་བྱུང་བ་ལྟར། རང་ཅག་འཁོར་བར་སྐྱེས་ནས་རྟག་ཏུ་མི་གནས་པར། རིམ་གྱིས་རྒས་ནས་མཐར་ཤི་བ་འབྱུང་བར་མཚོན་པ་ཡིན་ནོ། འོ་ད་དེ། དེ་ནས་སྲིད་པ་འཁོར་ལོའི་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས། ད་ང་རང་ཚོ་ད་ལྟ་སྒང་ལ་འགྲོ་དགོས་རེད། ད་འདི་ཁྱེད་རང་ཚོ་དེབ་ཡོད་ན་ད་གིན་སྲིད་པ་འཁོར་ལོའི་རི་མོ་འདི་ལ་སྲིན་པོ་འཇིགས་སུ་རུང་བ་ཅིག་གིས་ཟིན་བྱས་ཡོད་བ། འོ་འདི་ཆགས་ཀྱི་ཡོད་རེད། འོ་དེ། ད་འདི་ཟེར་གོ་འདི། ད་འདི་གི་འགྲེལ་བཤད་རྒྱག་གོ། ད་ལྟ་ང་ཚོ་འགའ་ཤས་ཀྱིས་སྲིད་པ་འཁོར་ལོ་བྲིས་ཡོང་དུས། ད་རྣམ་པ་ཐམས་ཅད་དུ་འགྲིག་གི་མ་རེད་ལབ་ན་ནི་ཁུངས་དེ་འདྲ་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་མ་གཏོགས། མདོ་ཕྱོགས་གཞི་བཞག་བྱས་ཡ་ཡིན་ན། སྲིད་པ་འཁོར་ལོ། ད་ལྟ་འདི་སྲིད་པ་འཁོར་ལོ། སྲིད་པ་འཁོར་ལོ་འདི་རེད་བ། སྲིད་པ་འཁོར་ལོ་ཆ་ལྔ་ཟེར་ནས་འདི་ནས་འདི་བར་དུ་ཆ་གཅིག་བྱས། འདི་ནས་ལྷ་དང་ལྷ་མ་ཡིན་གཉིས་ཆ་གཅིག་བྱས། མི་དེ་ཆ་གཅིག་བྱས་གཉིས་བྱས། དུད་འགྲོ་དེ་ཆ་གཅིག་བྱས་ནས་གསུམ་བྱས། ཡི་དྭགས་ཆ་གཅིག་བྱས་ནས་བཞི་བྱས། དམྱལ་བ་ཆ་གཅིག་བྱས་ནས་ལྔ། དེ་འདྲའི་གི་སྡེ་ཚན་ལྔ་ཡོད་ཙང་ཆ་ལྔ་པ་ལབ་རེད། སྲིད་པ་འཁོར་ལོ་ཟེར་ཏེ་འདི་བྱས། ཆ་ལྔ་པ་ཟེར་ཏེ་ཆ་ལྔ་དེ་བྱས། དེ་འདྲའི་གི་སྲིད་པ་འཁོར་ལོ་ཆ་ལྔ་པ་དེ། སྲིན་པོ་འཇིགས་སུ་རུང་བ་དེ་གི་སྲོག་གིས་པའི་མནན་བྱས་བསྡད་ཡོད་ཙང་། ད་སྲིན་པོ་འཇིགས་སུ་རུང་བ་འདི་མི་རྟག་པ་མཚོན་བྱེད་ཡིན། མི་རྟག་པ། འཁོར་བ་ལ་སྐྱེས་ཕྱིན་ཆད་ཐམས་ཅད་ཨ་ནི་འགག་འགྲོ་གི་རེད། ཨ་ནི་མེད་པ་ཆགས་ཀྱི་རེད་བྱས་ནས་མི་རྟག་པ་མཚོན་པ་ཡིན་ལབ་རེད། དེ་མ་གཏོགས། སྲིན་པོ་འཁོར་ལོ་ཁོ་རང་ག་ཚ། སྲིན་པོ་ཁོ་རང་བས་སངས་རྒྱས་དེ་འདྲས་ཅིག་ཡིན་པའི་བཟོ་འདྲ་ཅིག་བསམ་བློ་བཏང་ཡོད་མ་རེད། དེ་ཡི་བསམ་བློ་བཏང་མེད་ཙང་རི་མོ་འགའ་ཤས་ནང་ལ་འདི། དཔེར་ན་འདི་ལ་ཡ་ཡེ་ཤེས་ཀྱི་སྤྱན་འདྲ་པོ་ཅིག་བྲིས་འདུག་བ། དེ་དགོས་ཡ་ཡོད་མ་རེད། ད་ཁ་ཤས་རི་མོ་ཁ་ཤས་ནང་ལ་དབུ་ལ་ཡ་ཐོད་སྐམ་ལྔ་ཡོད་རེད། ཐོད་སྐམ་ལྔ་དེ་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་ཙང་དེ་གོ་རྒྱུ་ཁྱོན་ནས་ཡོད་མ་རེད་བ། རེད་བ། རྒྱལ་བ་རིགས་ལྔ་གིས་ཨ་ནི་འཁོར་བ་ཟིན་བསྡད་ཡོད་ན་ནི་གང་ཤེས། རེད་བ། བྱས་ཙང་དེ་འདྲས་ཡིན་དུས་དེ་འདྲས་དངོས་གནས་བྱས་ན་མེད་པའི་བཟོ་འདྲ་ཞིག་ཡིན་ན་ཡང་འགའ་ཤས་ཀྱིས་དེ་འདྲས་བྲིས་བཞག་དེ་ག་འདྲས་ཡིན་ན་ཞིབ་འཇུག་བྱེད་དགོས། འོ་ད་འདི་ཅི་བྱས། ད་འདི་བར་དུ་དུས་ད་འདི་གསུང་དགོས་རེད། དེ་ནས་སྲིད་པ་འཁོར་ལོ་གི་རྒྱབ་ཕྱོགས་ཟེར་དེ་བྱས། སྲིད་པ་འཁོར་ལོ་གི་རྒྱབ་ཕྱོགས་ནས་སྲིན་པོ་འཇིགས་སུ་རུང་བ་ཞིག་གིས་འཁོར་ལོ་འདི་རྐང་ལག་བཞི་གས་དམ་དུ་འཛིན་པའི་རི་མོ་དེས་ནི། འཆི་བ་མི་རྟག་པ་མཚོན་པ་ཡིན་ལ། མཚོན་ཚུལ་ནི། དེ་ཡང་སུ་ཞིག་སྲིན་པོའི་ཁར་ཆུད་ན་དེ་ཡིས་ཟ་བར་ངེས་ཤིང་དེ་ལས་ཐར་ཐབས་མེད་པར་གྲགས་པ་ལྟར། ལས་ཉོན་གྱི་གཞན་དབང་ཅན་གྱི་འཁོར་བར་སྐྱེས་ཕྱིན་ཆད་མཐར་འཆི་དགོས་པས་འཆི་བདག་གི་གཞན་དབང་ཅན་ཡིན་པས་འཆི་བདག་ལས་ཐར་ཐབས་མེད་པ་དང་། ཡང་སྡུག་ཀུན་གཉིས་ལས་མ་གྲོལ་ཕྱིན་ཆད་འཆི་བདག་གི་ཁ་ནས་ཐར་ཐབས་མེད་པ་མཚོན་པ་ཡིན་ནོ། འདི་འགྲིགས་སོང་། ད་དེ་ནས་གནད་འགག་ཚ་བ་དེ། རྡོར་སྙིང་ཟེར་དེ་ཡག་པོ་དོ་སྣང་སྤྲད་ཨ། ཕྱོགས་གཅིག་ནས་རྟེན་འབྲེལ་ཡན་ལག་12་གོང་དུ་ཁྲིད་པ་དེ་མདོར་བསྡུས་ནས་བཤད་འགྲོ་གི་རེད། གཉིས་ནས་རྟེན་འབྲེལ་ཡན་ལག་12་འདི་དང་བདེན་པ་བཞི་གཉིས་ག་འདྲས་སྦྱར་དགོས་ཡོད་མེད་ཤེས་ཀྱི་རེད། ད་དེ་གཟིགས་ཨ། པེན་སིལ་གྱི་རྟགས་རྒྱག་ཨ། པེན་སིལ་ལག་པ་དེ་འཁྱེར་ཨ། རྡོར་སྙིང་ནི། སྲིད་པ་འཁོར་ལོའི་ནང་གི་འཁོར་བའི་རྣམ་གཞག་མཚོན་བྱེད་ཀྱི་རི་མོ་དེ་དག་གིས། ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཟེར་ད། འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་ཉོན་མོངས་ག་འདྲས་སྐྱེ་གི་ཡོད་མེད་དང་ཉོན་མོངས་ཀྱི་གཞན་དབང་ཅན་ལ་ག་འདྲས་ཅན་གནས་ཀྱི་ཡོད་མེད་དེའི་སྐོར་བསྟན་གྱི་ཡོད། ཉོན་མོངས་ཕྱོགས་ཀྱི་བདེན་པ་བསྟན་ཅིང་། འདི་ལ་ཟེར་དུས་སྲིད་པ་འཁོར་ལོ་འདིའི་ནང་ལ། ཀུན་འབྱུང་བདེན་པ་དང་ག་ས། སྲིད་པ་འཁོར་ལོའི་ནང་གི་ཉོན་མོངས་ཕྱོགས་ཀྱི་བདེན་པ་མཚོན་བྱེད་ཀྱི་རི་མོ་འདིའི་ནང་ལ། ཀུན་འབྱུང་བདེན་པ་དང་སྡུག་བདེན་གཉིས་ཡོད་པ་ལས། ད་དེ་བདེན་པ་བཞི་དང་སྦྱར་ཡོང་གི་འདུག་བ། རྟེན་འབྲེལ་12་དང་བདེན་པ་བཞི་སྦྱར་གྱི་འདུག་བ། ག་འདྲ་རེད་ལབ་ན། ཀུན་འབྱུང་ནི་ཟེར་དུས་ཀུན་འབྱུང་བདེན་པ་ནི། གང་གིས་འཁོར་བའི་རྒྱུ་ལས་དཀར་ནག་དང་། ཉོན་མོངས་དུག་གསུམ་མཚོན་པའི་རི་མོ་དེ་དག་གིས་མཚོན། ཨོ་ད་དེ་རེད་ད། དེ་གཟིགས་ཡ་དེ། དེ་འདུག་བ་དེ། རི་མོ་དེ་འདུག་བ། ཕག་པ་བྱས་བྱ་དེ་བྱས། སྦྲུལ་གསུམ་པོ་དེ་གིས་ད་གིན་ག་རེ་སྟོན། དུག་གསུམ་ཉོན་མོངས། བྱས་དུག་གསུམ་ཉོན་མོངས་དེ་ག་རེ་རེད། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་ཀུན་འབྱུང་ནང་ནས་ག་རེ་རེད། ཉོན་མོངས་པའི་ཀུན་འབྱུང་རེད་ཟེར། ད་ཀུན་འབྱུང་བདེན་པ་དེ་དེ་གཅིག་བྱས། གཞན་ཡང་ལས་དཀར་ནག་གཉིས་ཟེར་དུས་དེ་ལས་ནག་པོ་མཚོན་བྱེད་ཀྱི་རི་མོ། ལས་དཀར་པོ་མཚོན་བྱེད་རི་མོ་དེ་ལས་དཀར་ནག་གཉིས་དེ་ག་རེ་རེད། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ལ་ཡང་གཉིས་ཡོད་པའི་ནང་ནས་ག་རེ་རེད། ལས་ཀྱི་ཀུན་འབྱུང་ཟེར་སོང་ང་། ད་གཞུག་མ་ཀུན་འབྱུང་བདེན་པ་ཟེར་དུས་དེ་དཔེ་གཅིག་གི་ར་འཕྲོད་པ་ཅིག་དགོས་པ་འདི་འགྲིག་སོང་ང་། ད་འདི་མ་ཟད་རི་མོ་12་ཀྱི་ནང་ལོགས་ལ་ད་གིན་ལབ་ཡིན་པ། ཐོག་མ་མ་རིག་པ་ཟེར་དེ་ཉོན་མོངས་པའི་ཀུན་འབྱུང་། འདི་བྱས། ཐོག་མ་མ་རིག་པ། བརྒྱད་པ་སྲེད་པ་ལབ་ཡ་དེ་ཉོན་མོངས་པའི་ཀུན་འབྱུང་། དགུ་པ་ལེན་པ་ལབ་ཡ་དེ་ཉོན་མོངས་པའི་ཀུན་འབྱུང་ཟེར་དུས་རྟེན་འབྲེལ་ཡན་ལག་12་ཀྱི་ནང་ལ་ཉོན་མོངས་པའི་ཀུན་འབྱུང་གསུམ། ད་གཞན་ཡང་གཉིས་པ་འདུ་བྱེད་ཀྱི་ལས་ཟེར་ཡ་དེ་ལས་ཀྱི་ཀུན་འབྱུང་། བཅུ་པ་སྲིད་པ་ཟེར་ཡ་དེ། བཅུ་པ་སྲིད་པ་ཟེར་ཡ་དེ་ལས་ཀྱི་ཀུན་འབྱུང་ཟེར་དུས་ལས་ཀྱི་ཀུན་འབྱུང་གཉིས། དེ་ལབ་དུས་ཙམ་པ་ག་རེ་ཆགས་སོང་། རྟེན་འབྲེལ་ཡན་ལག་12་ཀྱི་རི་མོ་དེའི་ནང་ལ་ཀུན་འབྱུང་བདེན་པ་དེ་འདྲའི་ག་ཚོད་སྟོན་སོང་། ལྔ་ཐམ་པ་སྟོན་སོང་བ། ལྔ་ཐམ་པ། ལྔ་ཐམ་པ་རེད་སོང་བ། འོ་ལྔ་ཐམ་པ་དེ་རེད་ཡོང་གི་རེད། ཀུན་འབྱུང་བདེན་པ་ཡིན་མཁན་ལྔ་ཐམ་པ་ཅིག་སླེབས་སོང་བ། འོ་འདི་གཅིག་བྱས། ད་དེ་གཟིགས་དང་དཔེ་ཆ་ནང་ལ། ཡང་བསྐྱར་ཅིག་ལབ་ཀྱིན་ད། འདི་ལ་ཀུན་འབྱུང་བདེན་པ་དང་སྡུག་བདེན་གཉིས་ཡོད་པ་ལས་ཀུན་འབྱུང་ནི་གང་གིས་འཁོར་བའི་རྒྱུ་ལས་དཀར་ནག་དང་ཉོན་མོངས་དུག་གསུམ་མཚོན་པའི་རི་མོ་དེ་དག་གིས་མཚོན་ལ། འདི་བར་དུ་ཀུན་འབྱུང་བདེན་པ་དེ་བྱས། ད་རྟེན་འབྲེལ་ཡན་ལག་12ནང་ལོགས་ལ་ག་ས་སྲིད་པ་འཁོར་ལོའི་ནང་ལོགས་ལ། སྡུག་བསྔལ་བདེན་པ་དེ་ག་འདྲ་རེད་ཟེར་ན། སྡུག་བདེན་ནི་གང་དུ་འཁོར་བའི་གནས་ཁམས་གསུམ་དང་། སྐྱེ་གནས་བཞི་དང་། འགྲོ་བ་རིགས་དྲུག་སོགས་དང་། ཚུལ་ཇི་ལྟར་འཁོར་བ་མཚོན་བྱེད་ཀྱི་རི་མོ་རྣམས་ཀྱིས་ཟེར་དུས་རྟེན་འདི་རེད། ད་12དེ་རེད། རྟེན་འབྲེལ་ཡན་ལག་12། རི་མོ་དེ་དག་གིས་མཚོན་ལབ་པ་རེད། དེ་ཟེར་དུས་མ་རེད། ཇི་ལྟར་འཁོར་བ་མཚོན་བྱེད་ཀྱི་རི་མོ་རྣམས་ཀྱིས་མཚོན་པ་ཡིན། ད་གཞུག་མ་ཁྱེད་རང་ཚོ་གིས། ཀུན་འབྱུང་བདེན་པ་ག་རེ་རེད་ཟེར་དུས་ལམ་སང་ཁོ་རང་ཉོན་མོངས་པའི་ཀུན་འབྱུང་ལས་ཀྱི་ཀུན་འབྱུང་ཡོད་རེད། ད་དེ་རྟེན་འབྲེལ་ཡན་ལག་12མཚོན་བྱེད་ཀྱི་སྲིད་པ་འཁོར་ལོའི་ནང་ལ་འདི་གིས་བསྟན་གྱི་རེད་ལབ་དགོས་རེད་ད། ཧ་གོ་སོང་ཨ། སྡུག་བསྔལ་བདེན་པ་ག་རེ་རེད་ཟེར་དུས་ལམ་སང་ཁོ་རང་ཨོ་ཁམས་གསུམ་ཡོད་རེད། འགྲོ་བ་རིགས་དྲུག་ཡོད་རེད། སྐྱེ་གནས་བཞི་ཡོད་རེད། དེ་མ་ཟད་ཨ་ནི་རྟེན་འབྲེལ་ཡན་ལག་12སྒོ་ནས་འཁོར་ཡ་དེའི་ནང་ལ་ཨ་ནི་སྡུག་བསྔལ་བདེན་པ་ཡོད་རེད་ལབ། ད་ངས་ཁྱེད་རང་ཚོ་སྡུག་བསྔལ་བདེན་པ་ངོ་སྤྲོད་བྱེད་ཀྱིན་ད་བསྡད་ཟེར་ཡ། རྟེན་འབྲེལ་ཡན་ལག་12ཀྱི་ནང་ལ། ཐོག་མ་མ་རིག་པ་གི་གཉིས་པ་འདུ་བྱེད་ཀྱི་ལས་བསགས། གཉིས་པ་འདུ་བྱེད་ཀྱི་ལས་བསགས་ནས་དེ་སླེབས་པ་རེད། 11པ་སྐྱེ་བ་ཟེར་དེ་རེད་དེ། དང་པོ་ཉིད་ལ་མ་ཨ་མའི་ཁོག་པའི་ནང་ལ་སྐྱེ་དགོས་རེད་བ། ཨ་མའི་ཁོག་པའི་ནང་ལ་སྐྱེ་བ་ལེན་ཡོང་དུས་འདི་ལ་ག་རེ་ཟེར་གྱི་རེད། 11པ་སྐྱེ་བ། འཁོར་བའི་སྐྱེ་བ། འཁོར་བའི་སྐྱེ་བ་ལེན་ཡོང་དུས་ཁོ་རང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འགོ་བཙུགས་རེད་ད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འགོ་བཙུགས་པ་ཡིན་ཙང་སྡུག་བསྔལ་བདེན་པ་དེ་སླེབས་སོང་ཨ། ད་ཡ། རྟེན་འབྲེལ་ཡན་ལག་12ནང་ནས་སྡུག་བསྔལ་བདེན་པ་དང་པོ་དེ་ག་རེ་རེད་འདུག 11པ་སྐྱེ་བ་དེ་རེད། སྐྱེ་བ། ད། དེའི་ནང་ལ་ཡང་སྤུ་གུ་ཆགས་ཚར་བའི་གཞུག་གུ་ལ་ཨ་ནི། སྤུ་གུ་དེ་གི་ལུས་དང་སེམས་ཕུང་པོ་ལྔ་དེ་ཨ་ནི་ག་ལེ་ཡར་ཆེ་རུ་འགྲོ་གི་རེད་བ། ད་ཆེན་པོ་མ་ཆགས་པའི་གནས་སྐབས་ལ་ཕུང་པོ་ལྔ་ཅིག་ཡོད་རེད་བ། ག་རེ་ད་གིན་བཞི་པ་མིང་གཟུགས། མིང་གི་རྟེན་འབྲེལ་དང་གཟུགས་ཀྱི་རྟེན་འབྲེལ་ཡོད་བ། གང་ལྟར་ཕུང་པོ་ལྔ། དེ་ག་རེ་རེད། སྡུག་བསྔལ་བདེན་པ། རེད་སོང་ཨ། ཕུང་པོ་ལྔ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད། ད་ཕུང་པོ་ལྔ་དེ་ཡར་ཤུགས་ཆེ་རུ་ཕྱིན་ནས་མི་ཡིན་ན་མི་ཡིན་པ། དུད་འགྲོ་ཡིན་ན་དུད་འགྲོ་ཡིན་པ་ཧ་གོ་ཡ་སླེབས་ཡོང་དུས་ལྔ་པ་སྐྱེ་མཆེད་ཡོད་བ། ལྔ་པ་སྐྱེ་མཆེད་དེ་ཡང་ག་རེ་རེད། འོ་སྡུག་བསྔལ་བདེན་པ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་འགྲིག་སོང་ངས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ངོ་སྤྲོད་ཡོད་རེད། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ལོགས་ལ། 11པ་སྐྱེ་བ་འདི་དང་གཅིག་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། གསུམ་ཀ་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་རེད། ད་དེ་ནས། སྐྱེ་མཆེད་ཀྱི་གཞུག་གུ་ལ་དྲུག་པ་རེག་པ། བདུན་པ་ཚོར་བ། ག་བ་འདུག་བདུན་པ་ཚོར་བ་འདི་རེད་བ། བདུན་པ་ཚོར་བ། བདུན་པ་ཚོར་བ་འདི་སླེབས་ཡོང་དུས་ཙམ་པ་ཨ་ནི་ངས་ད་གིན་ཞུས་ཡིན་པ། ཚོར་བ་བཏང་སྙོམས་འདི་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཚོར་བ་བདེ་བ་འདི་ག་རེ་རེད། འགྱུར་བའི་སྡུག་བསྔལ། ཚོར་བ་སྡུག་བསྔལ་འདི་ག་རེ་རེད། སྡུག་བསྔལ་གྱི་སྡུག་བསྔལ། དེ་ཟེར་དུས། བདུན་པ་ཚོར་བ་ཟེར་གྱི་ནང་ལོགས་ལ་ཨ་ནི་སྡུག་བསྔལ་གསུམ་ཀ་ཡོད་རེད། ཡ་བདུན་པ་ཚོར་བའི་ནང་ལོགས་ལ་ཡ་སྡུག་བསྔལ་གསུམ་ག་རེ་ཡོད་རེད། སྡུག་བསྔལ་དང་པོ་ག་རེ་ཡོད་རེད། ཨ་ར་ཨ་རུ་གི་ན་ཟུག་བཏང་བའི་ཚོར་བ་ཅིག་ཡོད་རེད། འདི་ག་རེ་རེད། སྡུག་བསྔལ་གྱི་སྡུག་བསྔལ། ན་ཟུག་མ་བཏང་ན་ཡང་གནས་སྐབས་བདེ་སྐྱིད་ཡོད་པ་ལ་གཞུག་གུ་འགྱུར་བ་འགྲོ་ནས་དཀའ་ངལ་སྤྲད་ཡ་ཅིག་ཆགས་ཡོང་དུས་དེ་ཚོར་བ་བདེ། གནས་སྐབས་ཀྱི་ཚོར་བ་བདེ་བ་དེ་ག་རེ་རེད། ལ་འགྱུར་བའི་སྡུག་བསྔལ། ཚོར་བ། སྡུག་བསྔལ་ཡང་མ་ཡིན་བདེ་བ་ཡང་མ་ཡིན་པའི་ཚོར་བ་བཏང་སྙོམས་པ་ཅིག་འདུག་བ། འདི་ག་རེ་རེད། ལས་ཉོན་གྱི་གཞན་དབང་ཅིག་ཡིན་པའི་ཚོར་བ་བཏང་སྙོམས་འདི་ག་རེ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨོ་འདུག་སེ་འདུག་ཅིག་ར་འཕྲོད་སོང་ཨ། ཨོ་ད་དེར་བྱས་ཙང་རྟེན་འབྲེལ་ཡན་ལག་12སློབ་སྦྱོང་བྱས་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་དེ་སོས་རེ་རེ་ལས་སླ་པོ་ཅིག་གི་ཧ་གོ་གི་རེད་ཟེར་ཡ་དེ་དེ་རེད། ཨོ་ད་དེ་ད་མང་ཅིག་འགྲོ་ད་དཔེ་ཆ་ནང་། རི་མོ་རྣམས་ཀྱིས་མཚོན་པ་ཡིན། ཡང་སྡུག་བསྔལ་གསུམ་ལས་སྡུག་བསྔལ་གྱི་སྡུག་བསྔལ་ནི་ངན་སོང་གསུམ་གྱི་གནས་སྐབས་ཀྱིས་མཚོན་ལ། འོ་ད་དེ་རེད། གཞན་ཡང་སྲིད་པ་འཁོར་ལོའི་ནང་ལ་ངན་སོང་གསུམ་གྱི་སྡུག་བསྔལ་འདུག་བ་དེ། དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། འགྱུར་བའི་སྡུག་བསྔལ་ནི་བདེ་འགྲོའི་གནས་ཀྱིས་མཚོན། བདེ་འགྲོ་ལྷ་དང་མིའི་གནས་སྐབས་ལ་ཏོག་ཙམ་ཏོག་ཙམ་སྐྱིད་པོ་ཡོང་ཡ་འདུག་བ། དཔེར་ན་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་ཡང་གཞས་ཞབས་བྲོ་ར་ཏོག་ཙམ་བརྒྱབ་ན་སྐྱིད་སྣང་འདྲ་ཞིག་འདུག་བ། རྐང་རྩེད་བུད་ཡོང་དུས་སྡུག་སྣང་འདུག་བ། ཆང་རག་ཐོབ་སྟེ་གཏོང་ཡོང་དུས་ཞིམ་པོ་ར་བྱས་ནས་སྐྱིད་སྣང་འདུག་བ། གྲོད་ཁོག་སྦོས་མཆིན་པ་འདུར་ཡོང་དུས་ན་ཟུག་འདུག་བ། འདུག་བ། དེ་ནང་བཞིན་ཁྱོ་ག་སྐྱེ་དམན་ར་ཅིག་ཅིག་མ་ཆགས་གོང་ལ་ཞེ་པོ་བཙན་མདོག་ར་བྱས། ཆང་ས་རྒྱབ་དུས་རྟེན་འབྲེལ་ཞེ་པོ་ཅིག་བྱས་ནས་ཤི་ཁ་བྱས་ཡོད་རེད་བ། དགའ་མདོག་ཁ་པོ་བྱས་རེད་བ། དེའི་གཞུག་གུ་དེ་ལ་མཉམ་དུ་བསྡད་པའི་ཁ་ཐུག་དེ་ལ་སྐད་ཆ་ཚིག་གཉིས་ཅིག་གིས་ཨམ་ཅོག་ཚ། དེ་ནས་རྣམ་འགྱུར་གཅིག་གཉིས་ཅིག་གིས་དེ་ནས་བས་མིག་ཚ། ཨ་ནི་དེ་འདྲས་གང་འཚམ་གཞུག་གུ་དེ་ལ་ཨམ་ཅོག་དང་འདི་ཚ་ཡོང་དུས་ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས། ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་སྐྱེས་ནས་ཨ་ནི་གཅིག་གིས་གཅིག་ལ་ད་གིན་དཔེ་ཡག་པོ་མཐོང་བསྡད་ཡ་དེ་སྡུག་རུ་མཐོང་ཡ་འགོ་བཙུགས། ཨ་ནི་གང་འཚམ་གཞུག་གུ་ལ་དེ་ནས་ཞལ་ནས་མར་ཨ་ནི་དཔེ་འདྲ་མི་འདྲ་ལབ་ཡ་འགོ་བཙུགས། དེས་མ་ཚད་པས་དེ་ནས་གང་འཚམ་གཞུག་གུ་ཕྱག་རིང་བརྐྱང་དགོས་ཡ་འགོ་བཙུགས། འབོག་སྲིན་རྩེ་ཡ་དང་དེ་ནས་མར་བང་བསྒྲིགས་ནས་ཡོང་གི་འདུག་བ། རེད་བ། དེ་ནས་གང་འཚམ་གཞུག་གུ་དེ་ལ་དེ་ནས་ནང་གི་རྙོག་དྲ་དང་དེ་འདྲས་ཀྱི་ཟིང་རེ་ཞིག་རྒྱག་དུས་ཨ་ནི་གནས་སྐབས་གུང་སེང་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ་དེ་འདྲ། ད་དེ་འདྲས་དེ་འདྲས་བྱས་ནས་འོ་ད་འདུག་འདུག་བྱས་ནས་མི་ཚེ་ནང་ལ་གང་ལྟར་བཅོམ་ལྡན་འདས་ཀྱིས་གསུངས་ཚར་ཡོད་རེད། དཔེ་ཆ་ནང་ལ། ད་ག་བ་ག་ནི་གསུངས་ཡོད་མ་རེད། དེ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་པ་དང་སོ་སོའི་མི་ཚེ་གཉིས་སྦྲགས་ནས་ཉམས་མྱོང་བྱས་ནས་བསམ་བློ་ཡག་པོ་བཏང་དང་། མི་ཚེ་འདིའི་ནང་ལོགས་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་སྐོར་ར་རྒྱག་གི་རྒྱག་གི་མྱང་གི་མྱང་གི་འདུག་ཟེར་ནས་མི་ཚེ་ཕུད་འགྲོ་གི་ཡོད་རེད་ད། ཨ་ནི་རྒས་ཤིང་འཁོགས་པ་ཆགས་དུས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་མང་ང་། དེ་ནས་ཐ་མ་ཤི་ཁ་ལ་མོ་དེ་དེ་ནས་སྡུག་བསྔལ། འོ་ད་དེ་ནས་ཤི་ཚར་བའི་གཞུག་གུ་བར་དོར་སླེབས་ཡོང་དུས་བར་དོའི་འཁྲུལ་སྣང་ཞེད་སྣང་ཚ་པོ་དེ་གའི་སྡུག་བསྔལ། ད་ད་དུང་སྡུག་ས་ནས་ངན་སོང་ལ་སྐྱེ་ཡ་ཡིན་ན་ཨ་ནི་ཚར་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བསམ་བློ་གཟབ་གཟབ་ཅིག་མ་བཏང་ཡིན་ན། ཅིག་གིས་བསམ་བློ་མ་བཏང་ན་ག་ཡེ་མེད་པའི་བཟོ་འདྲ་ཅིག་ཡོད་རེད། བསམ་བློ་ཅིག་བཏང་ཡ་ཡིན་ན་དངོས་གནས་དྲང་གནས་པའི་ཅིག་གི་ཡག་རྟགས་ཅིག་གང་ཡང་མི་འདུག་བ། ཅིག་སྡུག་བསྔལ་བའི་རང་བཞིན་ཟེར། འཁོར་བ་སྡུག་བསྔལ་གྱི་རང་བཞིན་ཟེར་དེ་ཡིན་པ་དེ་ད་གསལ་པོ་རེད། འོ་ད་དེ་རེད། འོ་ད་འདི་མཚོན་རེད་ད། ད་འདི་ཟེར་ཡ། ཡང་སྡུག་བསྔལ་གསུམ་ལས་སྡུག་བསྔལ་གྱི་སྡུག་བསྔལ་ནི་ངན་སོང་གསུམ་གྱི་གནས་ཀྱིས་མཚོན། འགྱུར་བའི་སྡུག་བསྔལ་ནི་བདེ་འགྲོའི་གནས་ཀྱིས་མཚོན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ནི་ཡན་ལག་12ཀྱི་འཁོར་ཚུལ་དང་། སྲིན་པོའི་རི་མོ་དེ་ཡིས་མཚོན་པར་ཤེས་དགོས་པ་ཡིན་ནོ། དེ་ཡན་ཆད། རྟེན་འབྲེལ་ཡན་ལག་12གཞི་བཞག་བྱས་ནས་འཁོར་བའི་ག་རེ་ཟ། འཁོར་བའི་གི་འགྲེལ་བཤད་དེ་ཚར་རེད། ད་དེ་ནས་ཐར་པའི་འགྲེལ་བཤད་ཅིག་མདོར་བསྡུས་ཅིག་ཞུས། རྒྱས་པ་དེ་བདེན་བཞིའི་སྐབས་ལ་ཡོང་གི་རེད། ད་ད་རིང་ངེད་ཀྱི་རྩིས་དེ་རྟེན་འབྲེལ་ཡན་ལག་12ཚར་ཡ་ཡིན། ད་རིང་ཉི་མ་བཞི་པ་རེད། སང་ཉིན་ནས་ཡང་ཉི་མ་བཞི་ཡོད་རེད། ད་དུང་ཉི་མ་བརྒྱད་རེད་བ། སང་ཉིན་ནས་ཉི་མ་བཞི་གི་ནང་ནས་སང་ཉིན་ཉི་མ་དང་པོ་དེ་བདེན་བཞི་གི་སྒོ་ནས་འགོ་བཙུགས་ཡོད་རེད། བྱས་འདི་ཡིན་དུས་ངས་འདི་ཚར་བ་བྱེད་ཀྱི་ཡིན་ད། ད་དཔེ་ཆ་གཟིགས་ཨ། ཤོག་གུ་62སླེབས་པ་རེད། ཞི་བ་མྱང་འདས་ཀྱི་རྣམ་གཞག་གཉིས་པ། ཞི་བ་མྱང་འདས་སམ་ཐར་པའི་རྣམ་གཞག་མཚོན་ཚུལ་བཤད་པ་ལ་གསུམ། གང་ཐར་དགོས་པ་དེ་རེད་ད། སུ་ཐར་དགོས་ཀྱི་ཡོད་རེད། ཐར་དགོས་མཁན་གྱི་མི་དེ་སུ་རེད་ཟེར་ད། གང་ཐར་དགོས་པ་དང་གཅིག་གང་དུ་ཐར་པ། ག་པར་ཐར་དགོས་རེད་ཟེར་གཉིས། གང་གིས་ཐར་པ་དང་ཚུལ་ཇི་ལྟར་དུ་ཐར་པ་ཟེར་ཡ་དེ་མཉམ་དུ་བཞག་ནས་གསུམ། འོ་ས་བཅད་གསུམ་དེ་ཡག་པོ་ཤེས་ན་ཐར་པ་ཡག་པོ་ཤེས་རེད་ད། རེད་སོང་ཨ། གཞུག་མ་ཐར་པ་ཟེར་ན་ག་རེ་རེད་ཟེར་དུས་འདི་གསུམ་འགྲེལ་བཤད་རྒྱབ་ཐུབ་པ་དགོས་རེད། འདི་གསུམ་དེ་འགྲེལ་བཤད་རྒྱབ་ཐུབ་ན་ཐར་པ་ཟེར་མཁན་དེ་ཧ་གོ་རེད། འདི་གསུམ་དེ་འགྲེལ་བཤད་རྒྱབ་མ་ཐུབ་ན་ཐར་པ་ཟེར་ན་ག་རེ་ཟེར་དུས་ཨ་ནི་ས་ཆ་འདྲ་པོ་ཅིག་ཡོད་པའི་བཟོ་འདྲ་པོ་ཅིག་བསམ་བློ་འཁོར་ཡའི་ཉེན་ཁ་ཡོད་རེད། རེད་བ། འོ་བྱས་ཙང་འདི་ཡིན་དུས་ཐར་པ་ཐར་པ་ཟེར་ཡ་དེ་ས་ཆ་འདྲ་པོ་དང་དེ་འདྲའི་ལོགས་ཀ་ག་ཡེ་ཡོད་མ་རེད། ང་རང་ཚོའི་སེམས་ཁོ་རང་གི་སྒང་ནས་ཨ་ནི་གོང་གི་གང་ཐར་དགོས་པ་དང་གང་དུ་ཐར་པ་དང་གང་གིས་ཐར་པའི་ཚུལ་ཤེས་པའི་ཐོག་ནས་སྡུག་བསྔལ་ཅིག་སྤང་ཐུབ་སོང་ན་ཐར་རེད་ད། རེད་སོང་བ། དེ་ཡིན་པ་ཡིན་དུས་ད་དེ་རེད། ད་དེ་མར་ཞུ་གི་ཡིན་ད། དང་པོ་ནི། ད་གང་ཐར་དགོས་རེད། སུ་ཐར་དགོས་རེད་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཀྱང་སྡུག་བསྔལ་གསུམ་ལ་སོགས་པས་མནར་བའི་ཉམ་ཐག་པའི་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སོ། ཡག་པོ་འདུག་བ། ཐར་དགོས་མཁན་དེ་འགྲོ་བ་སེམས་ཅན་དེ་ཚོ་ཐར་དགོས་རེད་ལབ་རེད། སངས་རྒྱས་དེ་ཚོ་ཐར་དགོས་ཡོད་མ་རེད། ཐར་ཚར་རེད་ད། དགྲ་བཅོམ་པ་དེ་ཚོ་ཐར་ཚར་རེད། ད་མ་ཐར་ནས་བསྡད་དགོས་མཁན་ཐར་དགོས་མཁན་དེ་ད་ང་རང་ཚོ་ཆགས་བསྡད་ཡོད་རེད་བ། བསམ་བློ་ཅིག་བཏང་ན་ད་ང་ཚོ་དཔེ་བློ་ཁོག་ད་ཅིག་ཆེ་མདོག་རེ་བྱས་རེད་ད། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་བདུད་ཀྱི་སྙིགས་དུས་འགྲོ་བ་ལ། ད་ལྟ་བར་དུ་སངས་རྒྱས་གྲངས་མེད་པ་བྱོན་ཚར་རེད་བ། དེ་མ་ཟད་པའི་དགྲ་བཅོམ་པ་མཐའ་ཡས་པ། རྒྱ་གར་གྱི་ནང་ལ་དཔེ་པཎ་གྲུབ་གྲུབ་ཆེན་བསམ་གྱིས་མི་ཁྱབ་པ། བོད་ནང་ལ་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་བླ་མ་དཔེ་ཞེ་པོ་གྲུབ་པ་ཐོབ་པ་ཡོན་ཏན་ལྡན་པ་མཁས་བཙུན་འདི་ཚོ་བྱོན། འདི་ཚོ་གིས་དཔེ་ང་ཚོ་འདུལ་ཐུབ་ཡོད་མ་རེད། ཁྲག་ཐག་ཆོད་བྱས། ང་ཚོ་ལས་སླ་པོ་མེད་དོ་ཟེར་གྱི་འདྲ་བོ་བྱས། ད་འཕགས་པ་སྤྱན་རས་གཟིགས་འུ་ཐུག་ནས་སྤྲུལ་པ་འདྲ་མི་འདྲ་མང་པོ་ཅིག་བསྟན་ཡོད་རེད་ད། ག་རེ་ཟ། དེ། རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། རྒྱལ་དབང་སྐུ་ཕྲེང་14པ་བར་དུ། ད་རྒྱལ་དབང་སྤྱན་རས་གཟིགས་ཀྱི་སྤྲུལ་པ་སྐུ་ཕྲེང་14པས་ང་ཚོ་བརླག་ཁྱེར་གི་ཡོད་མ་རེད། མཚམས་མཚམས་དངོས་གནས་ཅིག་བསམ་གི་འདུག་ད། དངོས་གནས་དྲང་གནས། ཞེ་པོ་རེད་ཤག་བསམ་གི་འདུག་ང་ཚོ་དཔེ་མཁྲེགས་པོ། ཨོ། བསམ་བློ་མ་བཏང་ན་ད་ང་ཚོ་ཨོ་སི་འདུག་ཡག་པོ་འདུག་དྲན་གྱི་འདུག་བ། བསམ་བློ་ཡག་པོ་བཏང་ན་ང་ཚོ་སྡུག་ཅག་ཞེ་པོ་ཡིན་པ་རེད། རེད་བ། དཔེ་མ་སྲིད་ཀྱི་བློ་རྒོད་པོ་མ་ཤེས་ནས་ད། སྙིགས་མའི་ཡང་སྙིགས་མར་གྱུར་པའི་འགྲོ་བ་ལབ་དུས་སངས་རྒྱས་མང་པོ་བས་ད། ཅིག་གིས་གང་ལྟར་ཐུགས་གང་ལྟར་བྱེད་དགོས་ཆགས་པ་རེད་བ། གདུལ་དཀའ་བ་གཟིགས་ནས་རེད་བ། ཨ་ནི་ད་དུང་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་སངས་རྒྱས་བསྐལ་བཟང་སངས་རྒྱས་1000་གི་ནང་ནས། སྟོན་པ་ཤཱཀྱ་ཐུབ་པས་ད་ང་ཚོ་བདག་གིར་བཟུང་ནས་ཅིག་བྱེད་ཀྱི་ཡིན་ཟེར་ནས་ཐུགས་སྨོན་གནང་ནས་ཡོང་བ་རེད། སངས་རྒྱས་གཞན་དག་འདི་ཚོ་གིས་ད་འདུལ་ཐུབ་མི་འདུག་ཟེར་ནས་ཨ་ནི་གང་ལྟར་རྣམ་པ་འདྲ་བ་འདུག་མཛད་པ་རེད་ཟེར། སྙིང་རྗེ་ཆེན་པོ་མེད་པ་ད་ག་ནས་ཡིན་རེད་བ། སྨོན་ལམ་སྐྱོན་སྟངས་འདྲ་པོ་དེ། བྱས་ཙང་ང་ཚོ་བདག་ཅག་གི་སྟོན་པའི་གི་བསྟན་པ་འདི་དང་འཕྲད་ནས་ད་རེ་བ་ཅིག་རྒྱབ་དགོས་དགོས་ཡ་དེ་གལ་ཆེན་པོ་རེད། ཡང་བདག་ཅག་གི་སྟོན་པ་ཕེབས་ནས་ཀྱང་ད་ལྟ་བར་དུ་གོང་དུ་ཞུས་པ་ནང་བཞིན། བླ་མ་ཡི་དམ་དཔག་ཏུ་མེད་པ་བྱོན་ཡོད་རེད་དེ། དེ་དག་གིས་ང་ཚོ་འདུལ་མ་ཐུབ་རེད་བ། ད་ད་ལྟ་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོ་དེ་ནང་བཞིན་རང་རང་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། དངོས་གནས་ང་རང་ཚོ་བླ་མ་འགའ་ཤས་ལ་ཞེ་པོ་དེ་བྱེད་དགོས་ལ། དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ཡིན་དང་ཡིན། ང་ཚོ་ཚང་མ་གི་དད་པ་གུས་པ་ཡོད་རེད་ལ་བྱེད་ཀྱི་ཡོད་རེད། གཅིག་གིས་བརྩི་བཀུར་རེ་ཞུ་གི་ཡོད་རེད་བ། དཔེར་ན་ང་རང་འདྲ་བོ་ཆ་བཞག་ན་རྒན་དམ་པ་དང་རྒན་བློ་བཟང་རྒྱ་མཚོ་ཟེར་ཞུས་པ་ཡིན་ན། ད་གྲྭ་པ་གྲྭ་རྐྱང་གི་བླ་མ་རེད་བ། བཀའ་དྲིན་གྱི་ངོས་ནས་བལྟས་ན་སངས་རྒྱས་ཐམས་ཅད་ལས་ལྷག་པ་རེད། རེད་བ། ཡིན་ནའི་ཁོ་རང་ཚོ་གི་རྣམ་པ་མཛད་སྟངས་དེ་གྲྭ་པ་གྲྭ་རྐྱང་ཐོག་ནས་མཛད་ནས། ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། བཀའ་སློབ་བླང་དོར་ལམ་སྟོན་བཀའ་སློབ་གནང་། དེ་ནས་ཆོས་ཡིན་ན་ཡང་དཔེ་དང་པོ་ཁོ་རང་ནས་དཔེ་དབུ་མ་དང་ཅིག་བདེ་བ་ཅིག་གི་ཕྱི་རེ་ཚེ་ཚད་དེ་འདྲའི་ཁྲིད་ནས་ང་ཚོ་མགོ་ཡང་ཚོས་གི་མ་རེད་བ། ད་ང་ཚོ་མགོ་ཚོས་པའི་ཆེད་དུ་དཔེ་བསྡུས་གྲྭ་ནས་དཔེ་རིགས་ལམ་དེ་ཚོ་བསླབ། གཞི་ནས་གཞི་གྲུབ་ཁ་དོག་གི་རྣམ་གཞག་དེ་འདྲའི་བསླབ། ཨ་ནི་ཅིག་དབྱིབས་དང་ཁ་དོག་གི་རྣམ་གཞག་ལྟ་བུ་དེ་འདྲའི་བྱས། དེ་ནས་གང་འཚམ་ཅིག་གཞི་གྲུབ་ཀྱི་ནང་སླེབས་ཡོང་དུས་རྟག་པ་དང་མི་རྟག་པ་ཟེར། ཨ་ནི་གཟུགས་དང་དེ་དུས་ང་ཚོ་དཔེ་གཟུགས་སྒྲ་གཟུགས་ཤེས་པ་ལྡན་མིན་འདུ་བྱེད་དེ་འདྲའི་ཕར་སྦྱངས་ནས། ཨ་ནི་ག་ལེ་ག་ལེ་ག་ལེ་ཡར་ཁྲིད་ནས། ཨ་ནི་གང་འཚམ་གཞུག་གུ་དེ་ལ་ད་དཔེ་ཟབ་པོ་ཞེ་པོ་དེ་འདྲའི་ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དང་ཅིག་བདེན་པ་གཉིས་དང་བདེན་བཞི་གི་ཚུལ་ལ་སོགས་པ་བདེན་བཞི་ཕྲ་རགས། ད་ད་ལྟ་ང་ཚོ་རགས་པ་རྐྱང་རྐྱང་ཕྲ་མོ་ཁྲིད་རྒྱུ་རེད། འོ་ད་དེ་འདྲའི་གི་སྐོར་ད་མང་པོ་ཡོད་རེད་བ། དེ་འདྲའི་གི་དཔེ་ཆོས་ཟབ་དེ་གི་དེ་ཕར་གནང་། དེ་ནས་ལམ་གྱི་རིམ་པ་དེ་ཚོ་ཁྲིད། བློ་སྦྱོང་གི་ཉམས་ལེན་དེ་ཚོ་ཁྲིད། ད་འདི་ནས་ད་དུང་དཔེ་ཨ་ནི་གསང་སྔགས་ཀྱི་ཆོས་ཚུལ་དེ་འདྲའི་ཁྲིད་མཁན་གྱི་བླ་མ་མཇལ། ཨ་ནི་གསང་སྔགས་ཀྱི་ཆོས་དེ་ཚོ་མར་ཅིག་ཁྲིད། འདུག་སེ་བྱས་ཡོང་དུས། དཔེ་དེ་ང་རང་ཚོ་མ་སོང་ན་དཔེར་ན་ཁྱེད་རང་ཚོ་ལ་ཉམས་མྱོང་ཡོད་རེད་བ། ཕ་མ་གཅིག་གིས་སྤུ་གུ་ཆུང་ཆུང་སྐྱེས་མ་ཐག་པ་དེ། ཨ་ནི་སྤུ་གུ་འདི་ཡར་འཚར་ལོངས་བྱས་ནས་ཆང་ས་མ་བརྒྱབ་བར་དུ་འགན་འཁུར་ནས་ཅིག་བྱས་ཡོད་རེད་བ། འདི་དང་གཅིག་པ་གཅིག་རྐྱང་དཔེ་ཁྲིད་དགེ་རྒན་རང་ལ་དཔེ་ཁ་མཉམ་ལག་མཉམ་གྱི་བླ་མ་དེ་གིས་དེ་འདྲས་གནང་ཡོད་རེད། དེ་འདྲས་ངས་ནམ་རྒྱུན་ནས་ཟེར་གྱི་ཡོད། སྤྱིར་སྐྱབས་མགོན་རིན་པོ་ཆེ་གིས་མཚོན་པའི་གསང་སྔགས་ཀྱི་དབང་ལུང་ཁྲིད་གསུམ་དང་དེ་འདྲའི་སྟེང་དུ་ཆོས་གསང་སྔགས་ཀྱི་ཆོས་ཟབ་ལ་རྒྱ་ཆེ་བ་གནང་བའི་ཐོག་ནས་ཧ་ཅང་གི་བཀའ་དྲིན་ཆེན་པོ་རེད་དེ། ཡིན་ན་ཡང་དངོས་གནས་དྲང་གནས་དཔེ་ཐོག་ཁོ་རང་ཆུང་དུས་སོ་སོ་དཔེ་ཅིག་ཟ་སྟངས་བཏུང་སྟངས་སྡོད་སྟངས་མ་ཤེས་པའི་གནས་སྐབས་ནས། ཨ་ནི་དཔེ་བརྩེ་བས་རྗེས་སུ་བཟུང་ནས་སྤུ་གུ་དཔེ་དམར་འབྱར་ནས་ལག་པས་བཟུང་ནས་ཁྲིད་པ་ནང་བཞིན་གྱི་ཕར་ཁྲིད་པར་བྱེད་མཁན་དེ། བཀའ་དྲིན་སྐྱོང་མཁན་དེ་དཔེ་ཁྲིད་དགེ་རྒན་དེ་གི་དེ་རེད་འདུག་བ། བྱས་ཙང་ང་དཔེ་རྒན་དམ་པ་དང་རྒན་དམ་ཆོས་ལགས་དང་ཨ་ནི་ཅིག་དེ་གི་དེ་ཕར་ཅིག་དྲན་ཡོང་དུས། སེམས་གཏིང་ནས་དད་པ་དང་གུས་པ་ཞེ་པོ་ཅིག་སླེབས་ཀྱི་འདུག་ད་དུང་འདི་གི་དེ་སངས་རྒྱས་ཡིན་ན་ད་ཅིག་ཧ་ལས་ཡ་རེད། སངས་རྒྱས་མ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་སངས་རྒྱས་ལས་ལྷག་པའི་བཀའ་དྲིན་མཛད་རེད་བ། འདི་ཧང་སང་ཡ་རེད་བ། ཁོ་རང་ཚོ་སེམས་ཅན་གལ་ཏེ་ཡིན་པའི་དབང་དུ་བཏང་ན་ཡང་སྔོན་ཆད་ནས་སེམས་ཅན་ཡིན་ཙང་ཁོ་རང་ཚོ་དོན་དག་སྒྲུབ་བསྡད་ན་འགྲིག་རེད་བ། སྒོམ་སྐྱོན་ཞུགས་ན་འགྲིག་རེད་བ། སེམས་ཅན་ཡིན་གྱི་ཡིན་གྱི་ལ་ང་ཚོ་ལ་ཡ་བརྩེ་བས་ཀུན་ནས་བསླངས་ཏེ་སྒོམ་རྒྱག་ཡ་གི་དུས་ཚོད་དེ་ཚོ་གཡུག་བཞག་ང་ཚོ་ལ་ཡ་བརྩེ་བས་འཇུག་སོང་ན་ད་དཔེ་ཆ་ཚིག་རེ་གཉིས་རེ་བསླབ་རོགས། དེ་ཁོ་རང་ཞུ་རོགས། སངས་རྒྱས་ཡིན་མཁན་གྱི་བླ་མ་ལས་ཀྱང་སངས་རྒྱས་མ་ཡིན་མཁན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་བླ་མ་དེ་ཞེ་པོ་རྩ་ཆེན་པོ་རེད་བསམ་འདུག་བསམ་བློ་ཡག་པོ་ཅིག་བཏང་ན། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་ང་རང་ངོས་ནས་ད་གང་ལྟར་བཤེས་གཉེན་བསྟེན་ཚུལ་སྒོམ་ཡོང་དུས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་མཚོན་པའི་ཨ་ནི་བླ་མ། དེ་ནང་བཞིན་གྱི་དཔེ་ཁྲིད་དགེ་རྒན་གྱིས་མཚོན་པའི་བླ་མ་ཚང་མ་ལ་དཔེ་ཚོགས་ཞིང་ནང་ལ་བསྒྲིགས་ནས་དད་པ་དང་གུས་པ་གཅིག་གྱུར་བཞག་ནས་རྒྱུན་དུ་བསམ་བློ་བཏང་གི་ཡོད་ལ། དེ་གིས་ང་རང་ཞེ་པོ་ཅིག་ཕན་སོང་། ང་ད་ལྟ་ཁྱེད་རང་ཚོ་ལ་དེ་འདྲའི་ཁྲིད་ཐུབ་ཡ། ག་བ་ག་ས་ལ་ཆོས་བཤད་ག་འགྲོ་ནས་ད་ཁྱེད་ཚོ་ཕེ་སི་བུག་ནང་ལ་མཐོང་གི་འདུག་བ། ང་རང་འཇོན་དྲགས་ནས་མ་རེད། བླ་མ་འདི་གིས་འདི་གི་བཀའ་དྲིན་གྱིས་བརྩེ་བས་རྗེས་སུ་བཟུང་ནས་ཉི་མ་ཉི་མ་དཔེ་ཆ་ཁྲིད་ནས་ཨ་ནི་གཅིག་ཤན་བྱས་གཅིག་ལབ་བསྡད་ཀྱི་ཡོད་རེད་མ་གཏོགས། བླ་མ་འདི་གིས་འདི་ངས་མཇལ་མེད་ན་མི་ཚེ་ནང་ལ་ ཁྱེད་རང་ཚོ་ལ་ཆོས་བཤད་ཡ་ཕར་བཞག་ང་རང་ལྟ་བུ་འདི་ཀུན་ཡོད་ཀྱི་མ་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། སྐྱབས་སུ་མཆི། དགེ་བའི་བཤེས་གཉེན་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་འོ་ད་འདི་རེད། བྱས་ཙང་ད་ཨ་ད་འདི་ཞུ་ཡ་ད་ངས་ཨ་ད་ཞུ་ཡ་དེ་རེད་ད། ཉམ་ཐག་པའི་འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་ཡིན། ད་ང་རང་ཚོ་འདི་གས་དེ་དྲང་པོ་བཤད་ན་བསམ་བློ་ཡག་པོ་བཏང་ཨ། ཅེས་ཨ་བོ་ང་ཡིན་དྲན་གྱི་ཡོད་མ་རེད་ད། སྐྱེ་བ་འབུམ་ཕྲག་མང་པོ་ནས་ལས་ཉོན་གྱི་གཞན་དབང་ཅན་དུ་འགྲོ་བའི་འཁོར་བ་པ་རེད་ཤག་ང་ཐར་པ་ཐོབ་མཁན་ཅིག་རེད་མི་འདུག་འཁོར་བ་ལ་འཁོར་མཁན་གྱི་འཁོར་བ་པ་ཞིག་རེད་ཤག་འདི་ཡིན་གཅིག་མིན་བསམ་བཏང་བ། དེའི་སྒང་ལ་འདི་སྤྱོད་འཇུག་ནང་ལ་ཡོད་རེད། དེའི་སྒང་ལ་ཨ་ནི་ད་ལྟ་བར་དུ་སངས་རྒྱས་གྲངས་མེད་པ་བྱོན་ཤག་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་གྲངས་མེད་པ་བྱོན་ཤག་སྟེ། དེ་དག་གིས་ང་འདུལ་ཐུབ་མི་འདུག་ང་དངོས་གནས་མགོ་མཁྲེགས་པོ་ཅིག་རེད་ཤག་བསམ་པ་ཅིག་སོ་སོ་གིས་དྲན་དགོས་རེད། ད་དེ་དྲན་ནས་ད་ང་དལ་འབྱོར་ཚང་བའི་མི་ལུས་ཐོབ་ཤག་སངས་རྒྱས་ཀྱི་བསྟན་པ་དང་མཇལ་ཤག་ད་བླ་མ་ཡང་མཇལ་ཤག་ཆོས་རྩ་ཆེན་པོ་ནས་མཇལ་ཤག་ལུས་དང་སེམས་ཀྱི་ཐོག་ནས་ནུས་པ་ཡང་ཏོག་ཙམ་འདུག་ད་ད་ལན་འདི་ལ། སྐྱེ་བ་འབུམ་ཕྲག་མང་པོ་ནང་ལ་བསམ་བློ་མ་འཁོར་བ་ཅིག་བསམ་བློ་གསར་པ་ཅིག་བཏང་པའི་ཐོག་ནས་ད་ཡིན་ན་ཐར་པའི་ལམ་ལ་ཞུགས་ཐག་ཆོད་ཡིན་ད། བླ་མ་མཇལ་བའི་མཇལ་གོ་ཆོད་པ། ཆོས་ཉན་པའི་ཉན་གོ་ཆོད་པ། སོ་སོ་ཡིན་ན་ཡང་མི་ལུས་ཐོབ་པའི་ཐོབ་གོ་ཆོད་པ། སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་མཇལ་གོ་ཆོད་པ། འོ་དེ་འདྲའི་ཅིག་གི་ཐོག་ནས་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་པ་འདི་བེད་སྤྱོད། ག་ས་ཆོས་སྒྲུབ་པའི་མཐུན་རྐྱེན་འཛོམས་པ་དེ་རང་གི་ངོས་ནས་ཨ་ནི་ཅིག་གི་མཐུན་རྐྱེན་ལ་མཐུན་རྐྱེན་ཡིན་པ་ཤེས་ནས་དེ་བས་གོ་སྐབས་བཟང་པོ་ཅིག་ཡིན་པ་ཤེས་ནས་ད་ང་བས་ཐར་པའི་ལམ་ལ་ཞུགས་ནས་ཏོག་ཙམ་མི་ཚེ་གཅིག་གི་ནང་ལ་སངས་རྒྱས་མ་ཐུབ་ན་ཡང་ད་སངས་རྒྱས་ཟེར་དེ་ཁག་པོ་རེད། ད་ཡིན་ནའི་ངེད་ཀྱིས་ཁྱེད་རང་ཚོ་སངས་རྒྱས་ཀྱི་མ་རེད་ད་ལབ་ཐུབ་ཀྱི་མ་རེད་བ། གང་ཟག་གང་ཟག་ཚོད་མི་ཟིན་གསུངས་ཡིན་ཙང་། ད་ང་འདྲ་པོ་ཅིག་ཡིན་ན་ད་ལྟ་ཚེ་འདི་ལ་སངས་རྒྱས་ཟེར་དེ་ཁག་པོ་ཞེ་དྲག་རེད། རེད་དེ་རེ་བ་ག་བ་འདུག་ལབ་ན། སྤྱན་རས་གཟིགས་སྐུ་ཤ་རློན་པ་ཅིག་ཕེབས་ཡོད་ཙང་ཁོང་གིས་ང་ཚོ་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡང་ཡང་གསུང་བ་ཡིན་ཙང་བྱང་ཆུབ་སེམས་དཔའ་ཅིག་ཆགས་ཡ་གི་རེ་བ་ཏན་ཏན་འདུག་བ། བྱང་ཆུབ་སེམས་དཔའ་ཡ་ཙ་ཅིག་སྦྱོར་ལམ་མཐོང་ལམ་སྒོམ་ལམ་ཏོག་ཙམ་ཁག་པོ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ཅིག་ཏན་ཏན་ཆགས་ཡ་གི་རེ་བ་འདུག་བ། ཏ་ཡ་ཐ་ག་ཏེ་ག་ཏེ་ཟེར་ག་ཏེ་དང་པོ་དེ་ལ་ཏན་ཏན་སླེབས་ཐུབ་ཡ་རེ་བ་འདུག་བ། ང་འདི་ཡང་རེ་བ་ཞེ་པོ་རྒྱག་གི་ཡོད། དེ་ཡིན་ཙང་ད་སྐྱེ་བ་འབུམ་ཕྲག་མང་པོ་ནས་ད་ངས་འཐུས་ཤོར་ཕྱིན་སོང་། ད་ལན་མི་ལུས་འདི་ལ་སངས་རྒྱས་མ་ཐུབ་ན་ཡང་ག་ཏེ་དང་པོ་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ལ་ཚུད་ནས་བྱང་ཆུབ་སེམས་དཔའི་མི་ཚེ་རྣམ་དག་ཅིག་ངས་སྐྱེལ་གྱི་ཡིན་ཟེར་ད་དེ་ཅིག་ང་ཡོད་སེམས་ཤུགས་དེ། བྱས་ཙང་རྣམ་པ་ཚོ་འདི་དགོངས་པ་བཞེས་བར། སངས་རྒྱས་ཀྱི་རེ་བ་ཡོད་ན་དེའི་རེ་བ་རྒྱབ། སངས་རྒྱས་ཀྱི་རེ་བ་མེད་ན་སྨོན་ལམ་འདི་རྒྱག་གི་རྒྱག་གི་བྱས། ཁ་ཡོད་ལག་ཡོད་ཀྱི་ཨ་ནི་ལག་ལེན་དེ་བྱང་ཆུབ་སེམས་དཔའ་གཅིག་ནང་ལ་ཚུད་ཐུབ་པ་ཅིག་བྱས་ན་ཡག་པོ་ཡོད་རེད། རེད་སོང་ཨ། འོ་ད་དེ་རེད་ད། འོ་དེ་རེད་ད། བྱས་ཙང་འདིའི་མཚམས་གནང་། ད་གཉིས་པ་གང་དུ་ཐར་པ་ནི། ད་གང་དུ་ཐར་པ་དེ་ག་རེ། འགྲོ་བ་རྣམས་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་པར་བྱེད་པའི་ཐབས་ལམ་ཐབས་ལམ་བདེན་ལ་བརྟེན་ནས་འཁོར་བར་འཆིང་བྱེད་ལས་ཉོན་གྱི་བཅིངས་པ་ལས་ཐར་པའི་ཐར་པའམ་འགོག་བདེན་ནམ་མྱང་འདས་དེ་ཡིན་ལ། དེ་ནི་སྲིད་པ་འཁོར་ལོའི་སྟེང་ཕྱོགས་སུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཕྱག་གིས་ཟླ་བའི་དཀྱིལ་འཁོར་ཉ་གང་བ་ཉེ་བར་སྟོན་པ་ཞེས་བྲིས་པའི་རི་མོ་དེ་ཡིས་མཚོན། ངས་ད་གིན་ལབ་ཡིན་པ་དེ། ད་ལྟ་ཡ་གི་རི་མོ་འདི་ནང་ལ་ཟླ་བ་ཞིག་འདུག་བ། འོ་ཟླ་བ་འདི་གིས་གང་དུ་ཐར་པ་ཟེར་གྱི་ཐར་ས་གི་ཐར་པ་དེ་སྟོན་པ་རེད་ལ་ད། འོ་དེ་རེད། ཐར་པ་མཚོན་པ་ཡིན། ཐར་པ་མཚོན་པ་ཡིན། དེ་བར་དུ་འགྲིག་པ་བྱས། ད་དེ་ནས་དེ་ཡིས་མཚོན་པ་ཡིན་ལ་ཟེར། དེ་མ་ཟད་གཞན་ཡང་། གོང་དུ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་12་མཚོན་བྱེད་རི་མོ་དེ་དག་གི་ཤུགས་ལ་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལྡོག་མཚོན་ཞིང་། དེ་ཡིས་འཁོར་བ་ལྡོག་ཚུལ་འགོག་བདེན་དང་ཐར་པ་མཚོན་པ་ཡིན་བྱས། ད་ཁྱེད་རང་ཚོ་དཔེ་ཆ་གི་ནང་ལ་བལྟས་དང་། ཟླ་བ་ཡིན་པ་ལ་རི་མོ་ནག་པོ་འདི་འདྲ་ཡོད་བསྡད་པ་གཅིག་འདུག་བ། འཛམ་བུ་གླིང་གི་བཟོ་འདྲ་བོ་ཅིག་མིན་ཏེ། ཡིན་རྒྱུ་ཟླ་བ་ཡིན་པ་ལ་ནག་ནོག་གི་དྲི་མ་ཡོད་པ་གཅིག་བྱས། ད་ཡང་ཕར་ཕྱོགས་ངོས་དེ་ཟླ་བ་དཀར་པོ་དཀར་རྐྱང་བྱེད་རྒྱུ་གཅིག་འདུག་བ། འོ་ད་འདི་འདྲས་ཀྱི་གནད་འགག་ཅིག་ཡོད་རེད། འདི་ངས་གཞུག་མ་འགྲེལ་བཤད་རྒྱག་གི་ཡིན། རེད་སོང་བ། ད་གང་ལྟར་ད་ལྟ་ཨ་ལས་སྐབས་སུ་བབ་པ་དེ་ཟླ་བ་གི་ཐར་པ་མཚོན་ཟེར་དེ་བྱས། ཟླ་བའི་ཐར་པ་མཚོན་ཚུལ་ཡང་། དཔེར་ན་དཀར་ཕྱོགས་ཀྱི་ཟླ་བ། ཁྱེད་ཚོ་རྙེད་སོང་བས། ཟླ་བ་གཉིས་ཀྱི་འོག་དེ་ལ་སླེབས་བསྡད་ཡོད། ཟླ་བའི་ཐར་པ་མཚོན་ཚུལ་ཡང་། དཔེར་ན་དཀར་ཕྱོགས་ཀྱི་ཟླ་བ་དེ་ནག་ཆ་རིམ་གྱིས་ཟད་ཅིང་མཐར་ཐུག་པ་དང་། དཀར་ཆ་རྫོགས་ནས་ཚ་གདུང་སེལ་བའི་ཞི་བསིལ་གྱི་འོད་དང་ལྡན་པ་ལྟར། ཐར་པ་མྱང་འདས་ཀྱང་ཉེས་སྐྱོན་རྣམས་རིམ་གྱིས་གཏན་ཟད་དུ་གྱུར་ཅིང་། ལེགས་ཚོགས་ཡོངས་སུ་རྫོགས་ཏེ་ཉོན་མོངས་ཞི་བར་མཚོན་པ་ཡིན་ནོ། འདི་འགྲིག་སོང་། གསུམ་པ། གང་གིས་ཐར་པ་དང་ཚུལ་ཇི་ལྟར་ཐར་པ་བཤད་པ་ལ། འགྲོ་བ་སེམས་ཅན་རྣམས་ཐར་པ་ཐོབ་ནུས་ཡིན་པ་ནི་ གཤམ་དུ་བདེན་བཞིའི་སྐབས་ཤེས་པར་འགྱུར་ལ། འདིར་ཐར་པ་ཐོབ་ཚུལ་ནི་ལུང་རྣམ་འབྱེད་ལས། སྲིད་པ་འཁོར་ལོ་དང་མཉམ་དུ་ཚིགས་བཅད་འདི་ལྟར་བྲི་དགོས་པར་གསུངས་པ་དེ་ཡིས་བསྟན་ལ། ཚིགས་བཅད་ནི། ད་ཁྱེད་རང་ཚོ་ཨ་ལས་རི་མོ་ཅིག་གཟིགས་ད་དེ། འདི་ཐར་པ་བྱས། ཟླ་བ་འདི་ཐར་པ་བྱས། ཐར་པ་ཐོབ་ཡག་གི་ཐབས་ལམ་འདི་ཤོ་ལོ་ཀ་གཉིས་འདི་གིས་བསྟན་ཡོད་ཟེར། འདི་རེད་འདི། དེ་ཡི་གེ་ཅིག་བྲིས་ཤག་ལ་འདི་རེད། ད་ཡིན་ནའི་ང་ཚོ་དེབ་ནང་ལ་གསལ་བོ་ག་ས་ཕ་གི་རི་མོ་ལ་གསལ་བོ་མེད་ཙང་། འདི་གསལ་པོ་ཧ་གོ་ཡ་དོན་དག་ལ་དཔེ་ཆ་ནང་ལ་ངས་རྐང་བཙུགས་བྲིས་ཤག་ད་འདི་གཟིགས་ཨ། འདི་ནང་ནས་ཐོན་ཡོང་གི་རེད་དེ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ། མ་རེད། ཚིགས་བཅད་འདི་ལྟར་བྲི་དགོས་གསུངས་པ་དེ་བསྟན་ལ། ཚིགས་བཅད་ནི། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་སྡེ་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་ན། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ཞེས་པ་དེ་ཡིན། 64སླེབས་སོང་ཨ། ཤོག་གུ་64གི། ད་འདི་གི་ཚིག་གི་འགྲེལ་བཤད་དེ་གཟིགས་ཨ། ཁྱེད་རང་ཚོ་པེན་སིལ་ཡོད་ན་པེན་སིལ་གྱི་རྟགས་ཅིག་བརྒྱབ། དེ་ཡིས་ནི་ས། དེ་ཡིས་ནི་ཟེར་དུས་ཚིགས་བཅད་དེ་ཡིས་ནི། རྒྱུའམ་ཐབས་གང་གིས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཚུལ་བསྟན་པ་ཡིན། ད་རྒྱུའམ་ཐབས་གང་གིས་ཟེར་དེ་རྡོག་རྡོག་ལམ་བདེན་འདི་རེད་བ། རེད་བ། བདེན་པ་བཞི་གི་ནང་གི། ག་རེ་ཟ། ཟླ་བའི་རི་མོ་འདི་གིས་འགོག་བདེན་བསྟན། འགོག་བདེན་ཐོབ་པར་བྱེད་པའི་ཐབས་ལམ་བདེན་དེ་ཚིགས་བཅད་དེ་དག་གིས་བསྟན། དེ་ཡིན་དུས། དེ་ཡང་། དེ་ནི་རྒྱུའམ་ཐབས་གང་གིས་འཁོར་བའི་སྡུག་བསྔལ་ལས་ཐར་པའི་ཚུལ་བསྟན་པ་ཡིན། དེ་ཡང་ཟེར་དུས་བསྟན་སྟངས་ག་འདྲ་རེད་ཟེར་ན། དེ་ཡང་དེ་ཡི་དོན་ལས་ཤེས་ནུས་ཟེར་དུས་ཚིགས་བཅད་ཀྱི་དོན་དག་ལས་ཤེས་ནུས་པས་དེ་ཡི་ཚུལ་ནི། སྡུག་བསྔལ་ལས་ཐར་འདོད་རྣམས་ཀྱིས། ད་པེན་སིལ་རྟགས་བརྒྱབ། ད་ང་རང་ཚོ་རེད། ད་གཞན་དག་ལ་མཛུབ་བཙུགས་ཡ་ཡོད་མ་རེད། ང་རང་ཚོ་སོ་སོ་སྡུག་བསྔལ་ལས་ཐར་འདོད་འདུག་བ། ག་དུས་ཡིན་ན་ཡང་། དེ་ཡིན་ཙང་སྡུག་བསྔལ་ལས་ཐར་འདོད་རྣམས་ཀྱིས་ད་ག་རེ་བྱེད་དགོས་རེད། ཐར་པའི་ཆེད་དུ་ཟེར་དུས་སྡུག་བསྔལ་ལས་ཐར་པའི་ཆེད་དུ་ལབ། ད་སྡུག་བསྔལ་ལས་ཐར་པའི་ཆེད་དུ་ག་རེ་བྱེད་དགོས་རེད་ལབ་ན། གལ་ཆེན་པོ་གཅིག་དེ་བརྩོན་འགྲུས་བརྩམ་པར་བྱ། ཨང་ཀི་གཅིག་བྲིས། བྱས་ཙང་བརྩམ་པར་བྱ་ཞིང་ཞེས་པའི་ཚིག་དེ་གིས་བརྩོན་འགྲུས་བརྩམ་དགོས་རེད་ལབ་རེད། ང་ཚོ་བརྩོན་འགྲུས་ཁྱོན་ནས་ཡོད་མ་རེད་ད། ཟ་དགོས་པ་དང་བཏུང་དགོས་པ་དང་འཁྱམ་དགོས་པ་དང་རྩེད་མོ་རྩེ་དགོས་པ་དང་། ཚེ་འདི་སྣང་གི་བྱ་བ་ལ་སླེབས་ཡོང་དུས་དཔེ་ཁོ་རང་དཔེ་དགའ་བཞིན་སྤྲོ་བཞིན་དུ་དུས་ཚོད་ག་འདྲ་འགྲོ་ཧ་གོ་གི་མ་རེད། འགྲོ་སོང་བཏང་ཐུབ་ཀྱི་རེད། ལུས་ངག་གི་ནུས་པ་ཚང་མ་དེ་བེད་སྤྱོད་བཏང་ཐུབ་ཀྱི་རེད་བ། ད་ཆོས་བྱེད་ས་སྒང་ལ་སླེབས་ཤོག་ཟེར་ལབ་ཡོང་དུས་ཙམ་པ་དེ་ནས་དཔེ་ཀར་ཨ་ར་དང་ཨུ་རི་གཅིག་བྱས་ཤག་གཉིས་བྱས་ཤག་ཡར་འགྲོ་དགོས་འདུག་མར་འགྲོ་དགོས་འདུག་ཟེར་ཡ་འདྲ་བོ་དང་། དུས་ཚོད་མི་འདུག་ཟེར་ཡ་འདྲ་བོ་དང་། ནོར་མི་འདུག་ཟེར་ཡ་འདྲ་བོ་དང་། ད་ལུས་སེམས་ལ་ནུས་པ་མི་འདུག་ད་དཀའ་ལས་ཁག་འདུག་ཟེར་ཡ་འདྲ་བོ། ད་དེ་འདྲས་དེ་འདྲས་ཉག་ར་ཉོ་རེ་བོང་བུ་ཆེ་ཐང་ཨ་ནི་བས་གྱེན་ལ་ཡར་འགྲོ་བཏང་ཡོང་དུས། ཅ་ལག་མང་པོ་བསྐུར་ནས་ད་ཡར་འགྲོ་ཞིག་ཟེར་དུས་འགྲོ་མ་ཐུབ་པ་ཅིག་རྐུབ་ལ་གཏད་ལྕག་ཤུགས་ཀྱིས་ཤུགས་འགྲོ་དགོས་འདུག་བ། ཨོ་དེ་འདྲ་བཟོ་འདྲ་ཅིག་རེད། ཆོས་བྱེད་དུས་ཙམ་པ་དེ་འདྲ་དཀའ་ལས་ཡོད་རེད་ད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཨེ་འདྲ་གནང་རྒྱུ་མེད་རེད་ལབ་པ་རེད། དགའ་བཞིན་སྤྲོ་བཞིན་དུ་བྱས་ནས་བརྩོན་འགྲུས་དེ། བརྩོན་འགྲུས་བརྩམས། བརྩོན་འགྲུས་ཟེར་དུས་བརྩོན་གང་དགེ་ལ་སྤྲོ་བའོ། དགེ་བ་བྱེད་པ་ལ་སྤྲོ་བ་དེ་བརྩོན་འགྲུས་ཟེར། དེ་འདྲ་དགོས་རེད། བརྩོན་འགྲུས་ཟེར་རེད་སོང་ཨ། བརྩོན་འགྲུས་བརྩམ་པར་བྱ་ཞིང་། འཁོར་བའི་སྐྱོན་བསམས་ཏེ་ཟེར་ལབ་ཡོང་དུས། ཨོ་ད། བརྩོན་འགྲུས་བརྩམས་པའི་སྐབས་ལ་ཡ། ཨ་ནི་བདེན་བཞི་གི་གནད་འགག་དེ་ཚོ་བསམ་བློ་བཏང་། འཁོར་བའི་སྐྱོན་ག་རེ་འདུག་ཐར་པ་ལ་ཕན་ཡོན་ག་རེ་འདུག་དེ་ཚོ་བསམ་བློ་བཏང་། འཁོར་བའི་སྐྱོན་བསམས་ཏེ་རང་གི་ཡིད་འཁོར་བ་ལས་དབྱུང་བར་བྱ། ཨང་ཀི་གཉིས་བྲིས། བརྩམ་པར་བྱ་ཞིང་དབྱུང་བར་བྱ། ཏག་ཏག་སླེབས་སོང་ཨ། བརྩམ་པར་བྱ། བརྩོན་འགྲུས་བརྩམ་པ། དབྱུང་བར་བྱ། འཁོར་བ་དབྱུང་བ། དབྱུང་བར་བྱ་གཉིས་བྱས། བརྩམ་པར་བྱ་ཞིང་དབྱུང་བར་བྱ། དེ་ནས་སྐྱབས་གནས་དཀོན་མཆོག་གསུམ་ལ་དད་དེ་སངས་རྒྱས་ཀྱི་བསྟན་པ་བསླབ་པ་གསུམ་ལ་འཇུག་པར་བྱ། ད་འདི་རེད། ཚིགས་བཅད་ནང་ལ་སངས་རྒྱས་བསྟན་ལ་འཇུག་པར་བྱ་ལབ་འདུག་བ། སངས་རྒྱས་བསྟན་ལ་འཇུག་པར་བྱ་ཞེས་པའི་དོན་དེ་ག་རེ་རེད་ལབ་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལམ་བསླབ་པ་གསུམ་ལ་འཇུག་ལབ་རེད། ཨང་ཀི་གསུམ་པ་བྲིས། ཨང་ཀི་གསུམ་པ། སངས་རྒྱས་བསྟན་ལ་འཇུག་པར་བྱ། འོ་དེ། བྲིས་ཟེར་རྒྱུ་དེ་བྲིས་བཞག་ན་གཞུག་གུ་སོ་སོ་ནང་སླེབས་ནས་ཡང་བསྐྱར་ཀློག་དུས་ཞེ་དྲག་ཧ་གོ་གི་རེད། ཕན་ཐོགས་ཡོད་རེད། ཡ། གསུམ་ཕྱིན་སོང་། ད་འདི་ལ་དཔེ་བཞག་ནས། དེ་ཡང་དཔེར་ན། རྩྭ་འདམ་བུའི་ཁྱིམ་རྣམས་ཟེར་དུས་རྩྭ་དང་འདམ་བག་གིས་བཟོས་བཞག་པའི་ཁྱིམ། ད་དེ་མོན་པ་གཞིས་ཆགས་ལ་མང་པོ་འདུག་བ། མོན་པ་གཞིས་ཆགས་ལ་ཁང་པ་བཟོ་ཡ་ལས་སླ་པོ་ཞེ་པོ་འདུག་ལབ་ཀྱི་འདུག་བ། འདམ་བག་དང་རྩྭ་ཅིག་བཟོ་གི་འདུག་བ། འོ་ད་དེ། འོ་དེ་ཟེར་བ་རེད། རྩྭ་འདམ་བུའི་ཁྱིམ་རྣམས་ཟེར་དེ་བྱས། རྩྭ་འདམ་བུའི་ཁྱིམ་དེ་ཁོ་འདམ་བག་གིས་བཟོས་རྒྱུ་ཡིན་ཙང་རྡོ་ནང་བཞིན་ལྕགས་ནང་བཞིན་མཁྲེགས་པོ་ཡོད་མ་རེད་བ། གླང་ཆེན་རེ་རེ་སླེབས་ཡོང་དུས་རྡིབ་བཞག་འོ་ད། རྩྭ་འདམ་བུའི་ཁྱིམ་རྣམས་ལ་གླང་ཆེན་སླེབས་ཏེ། དེས་ཇི་ལྟར་འཇོམས་པ་བཞིན་དུ། ལམ་བྱང་ཕྱོགས་སོ་བདུན་སོགས་དང་སྙིང་པོར་གྱུར་པ་ནི་ལམ་བསླབ་པ་གསུམ་དང་ཁྱད་པར་བདག་མེད་པ་མངོན་སུམ་དུ་ཤེས་པའི་ཤེས་རབ་ཀྱི་བསླབ་པ་ལམ་བདེན་དེ་རེད་ད། རེད་སོང་ཨ། ལམ་བདེན་ལ་བརྟེན་ནས་འདི་གླང་ཆེན་བཟོ་འདྲ་བོ་དེ་བྱས། ཧ་སོང་ཨ། གླང་ཆེན་ལྟ་བུ་དེ་སུ་རེད་འདུག་ལམ་བདེན། ལམ་བསླབ་པ་གསུམ་དང་ལམ་བདེན་དེ་གླང་ཆེན་གྱི་ནང་བཞིན་བྱས། ད་གླང་ཆེན་གྱིས་རྩྭ་འདམ་བུའི་ཁྱིམ་དེ་འདམ་བག་གིས་བཟོས་བཞག་པའི་ཁང་པ་དེ་ལས་སླ་པོ་འཇོམས་ཀྱི་འདུག་ཨ། དེ་ནང་བཞིན་ལམ་བསླབ་པ་གསུམ་དང་ལམ་བདེན་གྱིས། འོ། བདག་འཛིན་མ་རིག་པ་ཟེར་གྱི་ཉོན་མོངས་དེ་ཚོ་ད་བཅོམ་དགོས་རེད་ཟེར་ད་དེ་འདུག་དེ། ཉོན་མོངས་པའི་བདུད་དང་ཕུང་པོའི་བདུད་དང་ཨ་དགོངས་དག་ག་རེ་ཟེར་འདི། མངོན་སུམ་དུ་ཤེས་པའི་ཤེས་རབ་ཀྱི་བསླབ་པ་ལམ་བདེན་ལ་བརྟེན་ནས་བྱས། དེའི་གླང་ཆེན་ནང་བཞིན་དུ་བྱས། ད་གླང་ཆེན་འདི་གིས་འཇོམས་ཡ་དེ་ཁང་པ་ཡིན་པ་ནང་བཞིན་ཁང་པའི་དཔེ་དེ་བདུད་བཞི། བདུད་བཞི་སྟེ། ཉོན་མོངས་པའི་བདུད། ཕུང་པོའི་བདུད། ལྷའི་བུའི་བདུད། འཆི་བདག་གི་བདུད་ཅེས་ལབ་པ་ད། ཉོན་མོངས་པའི་བདུད་ཟེར་དུས་ཉོན་མོངས། ཉོན་མོངས་དངོས་དང་ཉོན་མོངས་གང་ལས་བྱུང་བའི་བག་ཆགས་ད་གང་ལྟར་རྡོག་རྡོག་ལབ་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཉོན་མོངས་པའི་བདུད་ནང་ལ་འདུས། ཕུང་པོའི་བདུད་ལབ་ཡ་དེ་ལས་ཉོན་གྱི་དབང་གིས་ཐོབ་བཞག་པའི་གཟུགས་པོ་འདི་བྱས། ཕུང་པོའི་བདུད་ཁ་ས་གཟུགས་པོ་གཅིག་པོ་མ་རེད། ཕུང་པོ་ལྔ་འདི་བྱས། ད་གིན་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་ལབ་ཡ་དེ་བྱས། ཕུང་པོའི་བདུད་བྱས། ལྷའི་བུའི་བདུད་ཟེར་ཡ་དེ། ཨ་ལེ་ལྟོས་སོ། ལྷའི་བུའི་བདུད་ཞུ་གི་འགྲེལ་བཤད་རྒྱབ། དེའི་འོག་ལ་འཆི་བདག་གི་བདུད་ལབ་ཡ་དེ་འཆི་སྲིད་དེ་བྱས། ཐ་མ་ལས་དང་ཉོན་མོངས་དབང་གིས་འཆི་བ་དེ་བྱས། ད་འདི་བཞི་གསུམ་ཧ་གོ་སོང་ཨ། ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད་གསུམ་ཧ་གོ་སོང་ཨ། ད་ལྷའི་བུའི་བདུད་ལབ་ཡ་དེ་ལ་རགས་པ་དང་ཕྲ་བ་གཉིས་བྱས། རགས་པ་དེ། ག་རེ་ཟ། ཆོས་བྱེད་པ་ལ་བར་དུ་གཅོད་མཁན་གྱི་ཀ་རམ་དེབ་ཟེར་དེ་རེད། ད་ལྔ་པ་ཀ་རམ་དེབ། ད་འདི་གི་ད་ཞེ་དྲག་གནོད་ཡོད་མ་རེད། ད་གནོད་ངོ་མ་དེ་ག་རེ་རེད་ལབ་ན། ཉོན་མོངས་པའི་བདུད་དང་ཕུང་པོའི་བདུད་དང་འཆི་བདག་གི་བདུད་གསུམ་ལས་རྒྱལ་བ་ལ་བར་དུ་གཅོད་བྱེད་ཀྱི་བགེགས་ཅིག་ཡོད་རེད་བ། འོ་དེ་ལ་ལྷའི་བུའི་བདུད་ལབ་རེད། བྱས་ཙང་ལྷའི་བུའི་བདུད་རགས་པ་དེ་ལྷ་རང་བྱས། ཀ་རམ་དེབ་བྱས། རེད་བ། ལུས་མེད་བདག་པོ་ཁོ་རང་བྱས། ལྷའི་བུའི་ཕྲ་མོ་དེ་ག་རེ་རེད། ཉོན་མོངས་པའི་བདུད་དང་ཕུང་པོའི་བདུད་དང་འཆི་བདག་གི་བདུད་གསུམ་ལས་རྒྱལ་བར་བྱེད་པ་ལ་བར་དུ་གཅོད་མཁན་དེ། འོ་དེ་ལ་ལྷའི་བུའི་བདུད་ཕྲ་མོ་ཟེར། འོ་དེ་བྱས་ནས་ལྷའི་བུའི་བདུད་དང་འཆི་བདག་གི་བདུད་བྱས། བདུད་བཞི་སྡེ་དང་བཅས་པ་ལེགས་པར་གཞོམ་པར་བྱ། ད་མ་མེད་པ་བཟོས་ལབ་ད། བྱ་ལ། དེ་འདྲས་ལ་དེ་འདྲས་བྱས་སོང་ན་ག་རེ། དེ་ལས་ཐར་པ་མྱང་འདས་ཐོབ་པར་བྱ། དེ་ཡང་འོ་ན་མྱང་འདས་ཐོབ་ཡ་དེ་ག་འདྲས་བྱེད་འོ་ཟེར་ན། དེ་ཡང་སྐྱེས་བུ་གང་ཞིག་གིས་སྒོ་གསུམ་རབ་ཏུ་ཟབ་པའི་བག་ཡོད་དང་ལྡན་པར་བྱས་ནས། ད་ཚིགས་བཅད་ནང་ལ་འདུག་བ། གང་ཞིག་རབ་ཏུ་བག་ཡོད་པས་ཟེར་དེ་རེད་ད། ད་འདི་གལ་ཆེན་པོ་རེད་ད། ངས་ད་གིན་ཞུས་ཚར་ཡིན་པ། བསམ་བློ་གསར་པ་བཏང་ནས་ཟེར་སོང་བ་ད་དེ་རེད་ད། སྐྱེས་བུ་གང་ཞིག་གིས་སྒོ་གསུམ་ཟེར་དུས་ལུས་ངག་ཡིད་གསུམ་དེ་སྡིག་པའི་ཆོས་སུ་མ་བཏང་། དགེ་བའི་ཕྱོགས་ལ་ཡང་བཏང་། ལྷག་པར་དུ་སེམས་རྒྱུད་དུལ་ཡག་ཉོན་མོངས་བཀག་ཡག་བདག་འཛིན་དང་གཅེས་འཛིན་སྤང་ཡག་འདི་འདྲས་ཀྱི་ཕྱོགས་ལ་ཡང་ཨ་ནི་དྲན་ཤེས་བསྟེན་ནས་ཕར་ཅིག་གིས་ད་གཟབ་གཟབ་བྱས་དེ་རེད། སྐྱེས་བུ་གང་ཞིག་གིས་སྒོ་གསུམ་རབ་ཏུ་ཟབ་པའི་བག་ཡོད་དང་ལྡན་པར་བྱས་ཟེར། བག་ཡོད་ཟེར་ཡ་དེ། རེད་བ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པ་བློ་བཟང་རྒྱ་མཚོ་མཆོག་གིས་བག་ཡོད་ཟེར་མཁན་དེ་ཡོང་བ་ལ་ཨ་ནི་ཁྱད་ཆོས་བཞི་ཚང་དགོས་རེད། ཁྱད་ཆོས་དང་པོ་ངོ་ཚ། ཁྱད་ཆོས་གཉིས་པ་ཁྲེལ་ཡོད། ངོ་ཚ་དགོས་རེད། ཁྲེལ་ཡོད་དགོས་རེད། ཁྱད་ཆོས་གསུམ་པ་དྲན་ཤེས། ཁ་ཚ་དྲན་པ། ཁྱད་ཆོས་བཞི་པ་ཤེས་བཞིན། ངོ་ཚ་བ། ཁྲེལ་ཡོད་པ། དྲན་པ་དང་ལྡན་པ། ཤེས་བཞིན་དང་ལྡན་པ། དེ་བཞི་ང་ཚོ་ལ་ཡོད་ན་བག་ཡོད་ཟེར་མཁན་དེ་ཆགས་ཀྱི་རེད་ལབ་རེད། མི་བག་དང་ལྡན་པ། དངོས་གནས་གཟབ་གཟབ་བྱས་ནས་དཔེ་རྟག་པར་དཔེ་ཅིག་བྱེད་བསྡད་ཡོང་གི་རེད་ལབ་རེད། འོ་ད་འདི་དོ་སྣང་སྤྲད་དགོས་ད། བག་ཡོད་ཟེར། བག་ཡོད་དང་ལྡན་པར་བྱས་ནས། སྟོན་པའི་ཆོས་སེམས་རྒྱུད་འདུལ་བྱེད་གཙོ་བོ་ལམ་བདེན་དང་། དེའི་གཞི་རྟེན་ཆོས་འདུལ་བའི་བསླབ་བྱ་འདི་དག་ལ་སྤྱོད་པ་ཉམས་ལེན་ཚུལ་བཞིན་དུ་བྱེད་པར་འགྱུར་བ་རྣམས་ཀྱིས་ད། ལམ་བདེན་དང་ཨ་ནི་ཚུལ་ཁྲིམས་ད་གང་ལྟར་ཚུལ་ཁྲིམས། ཏིང་ངེ་འཛིན། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་དེ་དག་གིས། ལས་ཉོན་གྱིས་སྐྱེ་བའི་འཁོར་བ་རབ་ཏུ་སྤངས་ནས་སྡུག་བསྔལ་གཏན་ནས་མྱོང་མི་དགོས་པར་སྡུག་བསྔལ་གྱི་ཕུང་པོ་ཐ་མ་ངེས་པར་བྱེད་ནུས། དེ་འདྲས་བྱེད་མཁན་གྱི་མི་དེ་གིས་སྡུག་བསྔལ་རྩ་བ་ནས་སྤང་ཐུབ་ཀྱི་རེད། སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཐུབ་ཀྱི་རེད། ཅེས་བྱེད་ནུས་པ་སྟེ། ངེས་པར་ཐར་པ་ཐོབ་པར་འགྱུར་ཞེས་པ་ཡིན་ལ། འགྲིག་སོང་ཨ། ད་དེ་འདྲ་འདི་ལྟ། 66གི་ཐིག་ཕྲེང་དང་པོ་ལྟ། འགྱུར་ཞེས་པ་ཡིན་ལ། དེ་ཡིས་ནི་ཟེར་དུས་དེ་འདྲའི་གི་ཚིགས་བཅད་དེ་ཡིས་ནི། ཐར་པ་གང་གིས་ཐོབ་པ་དང་ཚུལ་ཇི་ལྟར་ཐོབ་ཚུལ་གསལ་བར་བསྟན། འདིར་བྱང་ཕྱོགས་སོ་བདུན་དང་ལྷག་པའི་བསླབ་པ་གསུམ་ལེགས་པར་ཤེས་དགོས་པས་དེའི་ཚུལ་གཤམ་དུ་བདེན་བཞིའི་སྐབས་བཤད་པར་འགྱུར། འདི་ཡན་ཆད་ཀྱིས་རྟེན་འབྲེལ་12བཤད་ཟིན་ཏོ། འོ་ད་པེན་སིལ་གྱིས་རྟགས་བརྒྱབ། འོ་ད་དེ་བར་དུ་ཉི་མ་བཞི་ཏག་ཏག་འགྲོ་སོང་། རྟེན་འབྲེལ་12མ་ཆ་ཚང་ཅིག་ཁྲིད་པ་རེད། རེད་སོང་བ། འོ་ད་ད་རིང་ངས་ཆུ་ཚོད་དེ་ཟིན་འགྲོ་གི་འདུག་བསྡད་བཞག་ཨ་ནི་ངས་གང་ཁྲིད་པ་དེ་དོན་བསྡུ་ཅིག་བཤད། ཡ་འདི་ཞུ་ཡ་ཡིན། ད་ད་རིང་ངས་མར་ཁྲིད་ཟིན་པ་དེ། ཁྲིད་ཟིན་པ་དེ་མདོར་བསྡུས་ནས་མར་ཞུས་པ་ཡིན་ན། ད་དང་པོ་དེ་ངས་ད་རིང་བསླབ་བྱ་ཅིག་ཞུས་པ་དྲན་གྱི་འདུག་ཁ་སང་ང་རྒན་གསོ་ཁང་ལ་འགྲོ་བ་དང་། རྒན་གསོ་ཁང་ལ་འགྲོ་ནས་ཚོར་བ་ག་རེ་བྱུང་བ་དེ་ཞུས་པ་ཡིན་པ། གང་ལྟར། ཆོས་ལ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ། མ་འོངས་པ་རྒན་འཁོགས་ཆགས་ནས་བྱེད་བསམ་ཡ་དེ་བསམ་བློ་རྗེས་ལུས་རེད་ཤག་ནོར་འཁྲུལ་རེད་ཤག་ད་ལྟ་ལོ་གཞོན་པའི་སྐབས་ནས་ཨ་ནི་ཆོས་ལ་ཐོས་བསམ་སྒོམ་པ་བྱས་ནས་སེམས་ཀྱི་ནང་ལ་ཡོན་ཏན་ཅིག་ཐོབ་ན། གཞུག་མ་རྒན་འཁོགས་ཆགས་དུས་བླ་མ་ཡོད་ན་འདྲ་བླ་མ་མེད་ན་འདྲ་སོ་སོའི་བསམ་བློ་བཏང་སྟངས་ཆ་ཚང་མུ་མཐུད་ནས་བཏང་ཐུབ་ཀྱི་རེད། ཨ་ནི་འཆི་དུས་མི་འདྲ་བ་ཡོད་རེད། ད་ལྟ་པའི་ཕར་གཡེང་ཚུར་གཡེང་ཚེ་འདི་རྐྱང་རྐྱང་སྤུ་གུ་ཆུང་ཆུང་ནང་བཞིན་བྱས་ནས་བསྡད་བསྡད་པ་ཡིན་ན། ཨ་ནི་མ་འོངས་དད་པ་ནི་ཡོད། ཤི་ཡས་ནི་གཏན་འཁེལ། མ་འོངས་པ་རྒན་འཁོགས་ཆགས་ནས་ཤི་ཁ་ལ་མོ་སླེབས་ཡོང་དུས་ཨ་ནི་དེ་བ་བླ་མ་ཅིག་གདན་འདྲེན་ཞུས་ནས་ཨ་དྲག་གདན་འདྲེན་ཞུས་ན་ཡང་ཁོང་གིས་ཅིག་གསུངས་ན་ཡང་ཨ་ནི་གོ་མ་ཐུབ། བླ་མ་འདི་གའི་བརྩེ་བ་ཞེ་པོ་ཅིག་ཡོད་ན་ཡང་ཨ་ནི་སྨོན་ལམ་རྒྱག་བསྡད་མ་གཏོགས་འགྲེལ་བཤད་ཞེ་པོ་ཅིག་རྒྱག་ཡ་མེད། རྒྱབ་པ་ཡིན་པ་ཡིན་ནའི་གོ་ནི་གོ་མ་ཐུབ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་རྒན་འཁོགས་ཆགས་པའི་རྗེས་སུ་གཞི་ནས་ཆོས་བྱེད་ཀྱི་ལབ་ཡ་དེ་ཕྱི་དྲགས་ཤག་རེད་སོང་ང་། དེ་ངས་བསླབ་བྱ་རྒྱག་ཡིན་པ། དེ་ཡིན་དུས་དེ་གཅིག་ཐུགས་ལ་བཞག་དང་པོ་བྱས། ད་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ད་རིང་འདི་རྟེན་འབྲེལ་ཡན་ལག་12པོ་དེ་ངོ་སྤྲོད་བྱས་པ་རེད། དང་པོ་ཉིད་ལ་ཡང་སྲིད་པ་འཁོར་ལོ་ཁོ་རང་ཐོག་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན། དེ་གཉིས་པ་བྱས། ད་གསུམ་པ་དེ་ག་རེ་རེད་ལབ་ན། ཨ་ནི་གཞི་ནས་འཁོར་བ་ཟེར་ཡ་དེ་ལ་ཨ་ནི། གང་འཁོར་བ། གང་དུ་འཁོར་བ། གང་གིས་འཁོར་བ། ཚུལ་ཇི་ལྟར་དུ་འཁོར་བ་ཟེར་ཡ། དེ་བཞི་པོ་དེ་ཤེས་སོང་ན་འཁོར་བ་ཟེར་མཁན་དེ་ཡག་པོ་ཤེས་ཀྱི་རེད། དེ་བཞི་དེ་ཡག་པོ་མ་ཤེས་ན་འཁོར་བ་ཟེར་སམ་ས་ར་ཟེར་དེ་ཤེས་ཀྱི་མ་རེད་ཟེར་ནས་དེ་བཞི་གི་འགྲེལ་བཤད་རེ་རེ་ནས་གསལ་པོ་བྱས་ནས་ཞུས་ཡོད། དེ་གསུམ་པ་བྱས། རེད་བ། དྲན་གྱི་འདུག་བ། མདོར་བསྡུས་ཞུས་དེ་སོང་བ་དེ་བྱས། ད་དེ་གཞུག་གུ་དེ་ལ་ཨ་ནི་བཞི་པ་དེ་ག་རེ་སླེབས་རེད་ལབ་པ་ཡིན་ན། ཨ་ནི་ཐར་པ་ཟེར་དེ། ཐར་པ་ཟེར་མཁན་དེ་ཤེས་པ་ལ་ཡང་། གང་ཐར་དགོས་པ། གང་གིས་ཐར་བ། མ་རེད། གང་དུ་ཐར་པ། གང་གིས་ཐར་པ་ཟེར་ནས་གསུམ། དེ་གསུམ་པོ་དེ་ཡག་པོ་ཤེས་ན་ཐར་པ་ཡག་པོ་ཤེས་ཀྱི་རེད། དེ་གསུམ་ཡག་པོ་མ་ཤེས་ན་ཐར་པ་ཡག་པོ་ཤེས་ཀྱི་མ་རེད་ཟེར་འགྲེལ་བཤད་རྒྱག་ཡོད་བ། བྱས་ཙང་ད་འདི་ནང་ལ་གང་ཐར་དགོས་པ། སུ་ཐར་དགོས་རེད་ལབ་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཉམ་ཐག་པའི་འགྲོ་བ་ང་རང་ཚོ་འདི་གས་དེ་ཐར་དགོས་ཀྱི་རེད། སངས་རྒྱས་དང་དགྲ་བཅོམ་པ་འདི་ཚོ་ཐར་ཚར་རེད། རེད་བ། ཐར་དགོས་མཁན་འདི་འཁོར་བ་ལས་ཐར་དགོས་མཁན་འདི་ང་ཚོ་རེད་ད། འདི་ར་འཕྲོད། ད་འདི་ཁ་ཐུག་དེ་ངས་བསླབ་བྱ་ཟེར་ན་ཡང་འདྲ། སེམས་ཀྱི་ཚོར་བ་ཅིག་ག་རེ་ལབ་ལབ་ན། ང་ཚོ་མཚམས་མཚམས་བསམ་བློ་གཏོང་སྟངས་དང་བྱེད་སྟངས་དེ། གཅིག་གིས་སྐྱིད་པོ་རྒྱག་པ་བྱས་ནས་བསྡད་དེ་དགའ་པོ་འདུག་བ། སྐྱིད་པོ་རྒྱག་པ་བྱས་ནས་བསྡད་ཀྱི་དགའ་པོ་ཡོད་ཙང་འདི་གིས་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་བད་ཁོ་ར་སྡུག་བསྔལ་མེད་མདོག་མདོག་ར་བྱས་ནས་བསྡད་ཀྱི་ཡོད་རེད། དཀའ་ངལ་གང་ཡང་མེད། ཧ་ལམ་མ་སོང་ན་ཅིག་ཐར་པ་ཐོབ་ཚར་བ་ཡིན་མདོག་མདོག་ར་བྱས་ནས་བསྡད་ཀྱི་ཡོད་རེད། བྱས་ཙང་སྤྱོད་འཇུག་ནང་ལ་འདི་འདྲས་བྱས་ནས་བསམ་བློ་མ་བཏང་གསུངས་རེད། བྱས་ཙང་ད་བསམ་བློ་དངོས་གནས་བསམ་བློ་ག་རེ་བཏང་དགོས་རེད། དངོས་ཡོད་གནས་ཚུལ་བསམ་བློ་བཏང་དགོས་རེད། དངོས་ཡོད་གནས་ཚུལ་བསམ་བློ་ག་རེ་བཏང་དགོས་རེད། ང་ཚོ་འཁོར་བ་རེད། ང་ཚོ་ད་ལྟ་འཁོར་བ་ལས་ཐར་ཡོད་མ་རེད། ད་ང་ཚོ་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད་ཟེར་ཡ་དེ་བསམ་བློ་བཏང་དགོས་རེད། རེད་བ། ཨ་ནི་དེ་དང་མཉམ་དུ་ངས་མང་པོ་ཞུས་ཡོད་པ། སངས་རྒྱས་གྲངས་མེད་པ་ཅིག་བྱོན་ཡོད་རེད། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔག་མེད་བྱོན་ཡོད་རེད། དེ་ཚོ་གིས་ཆོས་གསུངས་ཡོད་རེད། བྱམས་པོ་བྱེད་ཡོད་རེད། རོགས་བྱེད་ཡོད་རེད་དེ། ང་ཚོ་དེ་ལ་ཡ་ཞེ་དྲག་མ་བྱས་པ་ཡིན་ཙང་ཨ་ནི་རྦད་ཁོ་རང་འདུལ་མ་ཐུབ་པ་བྱས་ནས་ལྷག་རེད། བསམ་བློ་གཅིག་བཏང་ན་ང་ཚོ་འཁོར་བ་པ་ཡིན་པ་མ་ཟད་མགོ་མཁྲེགས་པོ་ཞེ་པོ་ཅིག་གི་འཁོར་བ་པ་ཆགས་བསྡད་ཡོད་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་བསམ་བློ་གསར་པ་བཏང་ནས་ད་མགོ་མཁྲེགས་པོ་བྱེད་རྒྱུ་ཡོད་མ་རེད་ད། དེ་ཚོ་ལ་དོ་སྣང་སྤྲད་ནས་ ཨ་ནི་འདི་བྱེད་དགོས་རེད། འདི་བྱེད། ད་དེ་ནས་འདིའི་གཞུག་གུ་དེ་ལ་གང་ག་ས་གང་ཐར་དགོས་པ་བྱས། གང་གིས་གང་དུ་ཐར་པ་ཟེར་ཡ་དེ་ཐར་པ་ཟེར་ཡ་དེ་ཨ་ནི་ད་ལྟ་དེ་ཐར་པ་མཚོན་བྱེད་ཀྱི་རི་མོ། ཟླ་བ་དེ་གིས་མཚོན་གྱི་ཡོད་རེད། གང་ལྟར་བདུད་བཞི་ལས་ཐར་པ་དེ་ཐར་པ་ཆེན་པོ་རེད། ད་བདུད་བཞི་གི་ནང་ནས་ཉོན་མོངས་ཙམ་ལས་ཐར་པ་ཅིག་བྱུང་ན་ཐར་པ་ཆུང་ངུ་རེད། འདུག་ཟེར་ནས་ཐར་པ་ཟེར་དེ་བྱས། ད་ཐར་པ་དེ་རང་ཉིད་ཐར་དགོས་ཀྱི་ཡོད་ན་ཐར་པར་བྱེད་མཁན་གང་གིས་ཐར་པ། ཚུལ་ཇི་ལྟར་དུ་ཐར་པ་ཟེར་གྱི་སྐད་ཆ་འདི་ནང་ལ་ཨ་ནི་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཚལ་ལ་གླང་ཆེན་བཞིན། འཆི་བདག་སྡེ་ནི་གཞོམ་པར་བྱ། ཞེས་སོགས་གསུངས་པ་ནང་བཞིན་བྱས་ནས་ད་ག་རེ་གནད་འགག་ཆགས་བསྡད་ཡོད་རེད་ལབ་པ་ཡིན་པ་ཡིན་ན། འོ། སོ་སོའི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་རྗེས་སུ་སངས་རྒྱས་ཀྱི་བསྟན་པ་ངོ་མ་ལམ་བསླབ་པ་གསུམ་ཡིན་ཙང་ལམ་བསླབ་པ་གསུམ་དེ་ཐོས་བསམ་སྒོམ་པ་བྱེད། ལམ་བསླབ་པ་གསུམ་གྱི་ནང་ནས་ཀྱང་གཞུག་མ་ཤུགས་རྒྱབ་ས་གཙོ་བོ་དེ་ག་རེ་རེད། བདག་མེད་པ་མངོན་སུམ་རྟོགས་པའི་ལམ་བདེན་དེ་རེད། འོ་ད་ལམ་བསླབ་པ་གསུམ་དང་ལམ་བདེན་དེ། གང་གིས་ཐར་པ་ཟེར་ཐར་པ་བྱེད་པའི་ཐབས་ལམ་དེ་འདི་རེད། དེ་འདྲའི་གི་ཐབས་ལམ་དེའི་སྟེང་ནས་ཨ་ནི་ང་རང་ཚོ་གི་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་དང་དེའི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་ཡང་ན་བདུད་བཞི་དེ་གྱད་དེ་ཚང་མ་ཕར་གཞོམ་པ་བྱེད་དགོས་རེད། དཔེར་ན་གླང་ཆེན་གྱིས་རྩྭ་ཡི་འདམ་བུའི་ཁྱིམ་འཇོམས་པ་ནང་བཞིན་འོ་ད་ལམ་བདེན་དང་ལམ་བསླབ་པ་གསུམ་ལ་བརྟེན་ནས་འོ་ད་ང་རང་ཚོ་གི་བདུད་བཞི་དེ་བཅོམ་དགོས་རེད། དེ་བཅོམ་པར་བྱེད་པའི་ཐབས་ལམ་དེ་ལམ་བསླབ་པ་གསུམ་ལ་བརྟེན་ནས་རེད། དེ་ཞུས་ཡིན་པ། འོ་ད་ད་རིང་ངས་ཁྲིད་ཡས་རྡོག་རྡོག་འདྲ་པོ་དེ་དེ་རེད། བྱས་ཙང་ད་གཞི་ནས་འཁོར་བ་ཟེར་དུས་ག་འདྲས་ཅིག་རེད་ཤག་ཐར་པ་ཟེར་དུས་ག་འདྲས་ཅིག་རེད་ཤག་རོབ་ཙམ་ཅིག་ཤེས་སོང་ངས། རོབ་ཙམ་རེད་སོང་ཨ། འོ་ད་དེ་ཤེས་དགོས་རེད་ད། འཁོར་བ་ཧ་མ་གོ་ཐར་པ་ཧ་མ་གོ་ནས་ང་འཁོར་བ་ལས་གྲོལ་དགོས་ཀྱི་འདུག་ཟེར་ལབ་ནས་ད་ག་ཟེ་རེད། ཐར་པ་ཐོབ་དགོས་འདུག་ལབ་ནས་ད་ག་ཟེ་རེད་བ། འཁོར་བ་དང་ཐར་པ་ངོ་འཕྲོད་ནས་ཧ་གོ་ནས་ད་ང་འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་ཐར་པ་ཐོབ་པ་བྱེད་ཀྱི་ཡིན་ཟེར་དུས་དངོས་གནས་ཤེས་ནས་ལབ་དགོས་རེད་བ། མ་ཤེས་ནས་ལབ་དགོས་མ་རེད་བ། ནག་ཁུང་དཀྱིལ་ལ་ཡ་ལབ་དགོས་མ་རེད་བ། བྱས་ཙང་དེ་ཡིན་དུས་དེ་ཤེས་དགོས་རེད། དེ་བར་དུ་ད་ལྟ་ང་ཚོ་འཁོར་བ་དང་ཐར་པ་རྟེན་འབྲེལ་ཡན་ལག་12་སྒང་ནས་བཤད་ཚར་རེད། ད་སང་ཉིན་ནས་བཟུང་སྟེ་ཉི་མ་བཞི། སང་ཉིན་ནས་བཟུང་སྟེ་ད་བདེན་བཞི་སྒང་ནས་ཨ་ནི་འགྲེལ་བཤད་རྒྱག་གི་རེད། ད་བདེན་བཞི་དེ་ཁྱེད་ཚོ་གོ་བདེ་པོ་ཆགས་ཀྱི་རེད། དེ་རྟེན་འབྲེལ་12་སྦྱངས་ཚར་བ་བདེན་བཞི་དེ་ཏོག་ཙམ་གསལ་པོ་ཆགས་འགྲོ་གི་རེད། འོ་ད་འདུག་བྱས། ད་བདེན་བཞི་གི་ནང་ནས་ངས་ད་ལན་ཤུགས་རྒྱབ་ས་དེ་ལམ་བདེན་དེ་ལ་རྒྱག་ཡ་རེད། ལམ་བདེན་དེ་གི་ནང་ལ་སླེབས་ཡོང་དུས་ཨ་ནི་ད་ནི་མ་སློབ་ཚན་དེ་ཁྲ་ཁྲ་འགྲོ་གི་རེད་ད། ཁྱེད་རང་ཚོ་ཏོག་ཙམ་རིག་པ་ད་ཚ་རུ་ཚ་རུ་བཏང་ཤོག་ཨ། ཞོགས་ཀས་ཕར་རྗེ་བཙུན་འཇམ་དཔལ་དབྱངས་སྒོམ་ནས་ཨ་ར་པ་ཙ་ས་མ་མ་མ་ཟེར་དུས་ཁྲ་རུ་ཁྲ་རུ་འགྲོ་གི་ཡོད་རེད་ད། རེད་སོང་ཨ། ད་མཁྲེགས་ཤོས་ག་རེ་རེད། ཐར་པ་ཟེར་མཁན་དེ་དངོས་གནས་ཡོད་རེད་པས། ད་སྐད་ཆ་སྙན་པོ་བཤད་བསྡད་ཡ་རེད། དངོས་གནས་ཡོད་རེད་ད་འདི། རེད་བ། ད་ཐར་པ་ཡོད་རེད་པས་ཟེར་གྱི་འགྲེལ་བཤད་དེ་རྒྱབ་ཡོང་དུས། ཐར་པ་ཡོད་པའི་རྒྱུ་མཚན་གཙོ་བོ་དེ་ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་འདི་ཤེས་དགོས་རེད་ད། བདག་མེད་ཟེར་མཁན་དེ་ཤེས་དགོས་རེད། བདག་མེད་དང་སྟོང་ཉིད་མ་ཤེས་ན་ཐར་པ་ཡོད་རེད་ཟེར་དེ་ཁག་པོ་རེད་ད། དེ་ཡིན་ཙང་སྟོང་ཉིད་ཀྱི་འགྲེལ་བཤད་དེ་དེའི་འོག་ལ་ད་དུང་དམིགས་བསལ་གྱི་འགྲེལ་བཤད་བརྒྱབ་ཡོད་རེད། ཁ་སང་འདི་གི་བག་ཆགས་ཅིག་བཞག་ད་འོག་ལ་སླེབས་ཡོང་དུས་གསལ་རུ་བཏང་འདུག་སེ་བྱེད་ཀྱི་རེད། དེ་ཡིན་དུས་ག་ཚོད་ཀྱི་སློབ་ཚན་མར་མཁྲེགས་རུ་མཁྲེགས་རུ་འགྲོ་བའི་ཚོད་ཀྱིས་ཁྱེད་རང་ཚོའི་ཕར་ངར་ཤོག་ཨ། རེད་སོང་ཨ། དེ་ཕྱུ་ར་མཁྲེགས་པོ་འདི་འདྲ་ངས་སྔོན་མ་ཞུས་ཡིན་པ། ཕྱུ་ར་མཁྲེགས་པོ་ཞེ་པོ་ཡོད་ན་ཡང་རྒན་གོག་ཚོ་གིས་ཨུ་ཚུགས་བརྒྱབ་མུར་ག་བྱེད་ཀྱི་འདུག་བ། རོ་སོ་མེད་ཀྱང་དངུལ་གྱིས་འབྲད་ས་ག་བྱས་ནས་མུར་གྱི་འདུག་བ། འོ་དེ་ནང་བཞིན། ཅིག་མཁྲེགས་རུ་མཁྲེགས་རུ་འགྲོ་དུས་ཙམ་པ་སེམས་ཞུམ་བསྡད་དང་ཧ་གོ་གི་མི་འདུག་ད་དེ་ཁག་པོ་རེད་ཤག་ཉབ་པ་ཉོབ་པ་བསྡད་ཡོད་མ། ཁག་པོ་ཡིན་ན་ཤེས་པ་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། ཤུགས་རྒྱག་དགོས་རེད། རོ་ཁག་པོ་རེད་ད་ཟེར་ནས་ནི་གཡུག་བཞག་ན་ཞག་གཅིག་རང་རེད། ག་དུས་ཡིན་ན་ཡང་བཞག་གི་རེད། ད་ཡིན་ན་ཡང་ཟ་ཡ་བཏུང་ཡ་སྒང་སླེབས་དུས་ག་ཚོད་ཁག་ན་ཡང་དཀའ་ལས་རྒྱག་གི་རེད་བ་ང་ཚོས། ཆོས་སྒང་སླེབས་དུས་ཙམ་པ་དེབ་ཡིན་ནའི་བཞག་ཆོག་ཆོག་རེད་ཅེས་ཡོད་རོ། ཕར་བཞག་བཅུག་ཟེར། ད་བྱས་ཙང་འདི་འདྲ་ཡིན་དུས། ད་ཅིག་གི་ཚང་མས་ཀྱི་ཤུགས་ཡག་པོ་སྐྱོན་རོགས་གནང་ཞུ་ཡ་ཡིན། འོ་ད་ད་རིང་དེ་འདྲ་ཅིག་བྱས། ཡ་ཡ་ད་ད་རིང་དེ་ཡིན། ད་ཚང་མས་ཀྱི་ང་རང་ཚོ་ཆོས་བཤད་མཁན་གྱི་ཡང་སྔོན་འགྲོ་ཀུན་སློང་ཡག་པོ་བཅོས་ནས་ཅིག་བཤད་པའི་ཁུལ་རེད། ཆོས་ཉན་མཁན་ཚོ་གི་ཡང་ཀུན་སློང་ཡག་པོ་ཅིག་བྱས་ནས་ཉན་པ་རེད། ཆོས་འཆད་པ་དང་ཉན་པའི་སྐབས་ལ་ངས་འདུག་ལྟ་དུས་གཉིད་ཁུག་མཁན་དེ་འདྲ་ཞེ་དྲག་མི་འདུག་གང་ཐུབ་ཐུབ་ཀྱིས་ཨུ་ཚུགས་རྒྱབ་དོ་སྣང་སྤྲད་བྱས་འབད་བརྩོན་གནང་གི་འདུག་དེ་འདྲ་ཡིན་པ་ཡིན་དུས། བསོད་ནམས་ཆེན་པོ་བསགས་ཡོད་རེད། ད་བསོད་ནམས་བསགས་པ་དེ་ ཨ་ནི་བསྔོ་བ་སྨོན་ལམ་ཡག་པོ་བྱུང་བ་ཡིན་ན་ཨ་ནི་འཕྲོ་བརླག་མ་འགྲོ་བ་དོན་དང་ལྡན་པ་ཡོང་གི་རེད། བྱས་ཙང་དེ་ཡིན་དུས་བསྔོ་བ་སྨོན་ལམ་སྐྱོན་རྒྱུ་དང་། ཨ་ནི་ད་ལྟ།